འོ་ལགས་སོ། ད་དེ་རིང་ང་ཚོ་གི་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་ངོས་ནས་ཡང་བསྐྱར་དེ་ནས་ད་རིན་པོ་ཆེ་དང་མཉམ་དུ། ད་དེ་རིང་ཡིན་ན་ཅིག་གླེང་མོལ་ཟེར་ན་འདྲ་འདྲ། ང་ཚོ་ལ་ཧ་ཅང་ཅིག་བེད་སྤྱོད་ཆེན་པོ་ཡོད་པ་དང་ནི་གལ་འགངས་ཆེན་པོ་ཡིན་པ། དེ་འདྲའི་གི་ཅིག་བརྗོད་བྱ་ཞིག་གི་ཐོག་ལ་དེ་ནི་རིན་པོ་ཆེ་ལ་སློབ་སྟོན་ཞུ་གི་ཡིན། དེ་ནི་ང་ཚོ་དེ་རིང་སློབ་སྟོན་ཞུ་ཡུལ་ལ་དམིགས་བསལ་གྱི་གདན་འདྲེན་ཞུས་པའི་ད་རོང་ཟོམ་བརྙན་འཕྲིན་གྱི་སྐུ་མགྲོན་ཡིན་ན། དེ་ནི་ད་དོལ་པོ་སྤྲུལ་སྐུ་ཆོས་དབྱིངས་ཡེ་ཤེས་རིན་པོ་ཆེ་རེད། དེ་ནི་ད་སྤྱིར་བཏང་གི་དབུ་མ་བཞི་བརྒྱ་པའི་ནང་ན་རིན་པོ་ཆེ་དེ་འདྲ་གསུང་གི་ཡོད་རེད་བ། ད་ལགས་སོ། ལུས་ནི་ཅིག་དགྲ་ལྟར་མཐོང་མོད་ཀྱི། དེ་ལྟ་ན་ཡང་དེ་རུང་བྱ་ཟེར་བ་འདྲ་བོ་དང་ཅིག་མདོར་ན་ང་ཚོ་གི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཟེར་བ་དེ་དཔེ་རྙེད་དཀའ་བ་ཞིག་རེད། བརྟག་པ་ད་དང་པོ་དེ་གསུང་གི་ཡོད་རེད་བ། རེད་ལ། དེ་རྙེད་དཀའ་བ་རེད་ཟེར་ན་དེང་སང་བཤད་སྟངས་ནི་ཁོ་རྩ་ཆེན་པོ་ཞིག་རེད་ཟེར་གི་ཡོད་རེད་བ། ད་ག་རེ་བྱས་ནས་རྩ་ཆེན་པོ་རེད་ཟེར་ན། ད་འཇིག་རྟེན་གྱི་མི་ཞིག་ཡིན་པའི་ཆ་ནས་ད་རྩ་ཆེན་པོ་ཡིན་པ་ཤོད་མ་དགོས་པ་རེད། འཁོར་བ་དང་འཚོ་བའི་ནང་ལ་དམ་པའི་ཆོས་སྒྲུབ་མཁན་གཅིག་གི་ངོས་ནས་ཡིན་ནའང་དཔེ་རྩ་ཆེན་པོ་རེད་དེ་རེད། ད་དེ་རྩ་ཆེན་པོ་ཡིན་པ་དེ་གཅེས་སྤྲས་བྱས་ནས་ཉར་དགོས་ཀྱི་ཡོད་ན་ཟེར་བ། ད་ལུས་ཟེར་བ་དེ་ཁོ་རང་སྤྱོད་པ་འཇིག་རྟེན་གསུམ་གྱི་གསུང་འགའ་ཞིག་གི་ནང་ན་ཁོ་རྡོ་རྗེའི་ལུས་ཀྱི་རྟེན་འབྲེལ་གྱི་གནད་ལ་ཁོ་རང་སྨན་དང་ཅིག་ལུས་ཁོ་རང་གི་ཅིག་བཞུགས་ཚུལ་དང་མཐུན་པའི་རྩ་ཐིག་རླུང་གསུམ་གྱི་ཁམས་དང་མཐུན་པའི་བཅོས་ཐབས་དང་འགྲོ་སྟངས་དེ་ཚོ་ཧ་ཅང་གནད་འགག་ཆེ་ཤོས་ཡིན་ནི་རེད་སོགས་དེ་འདྲ་གསུངས་འདུག་བ། ལགས་སོ། དེ་འདྲ་ཡིན་དུས་ཀྱི་སྤྱིར་བཏང་གི་ད་ལྟའི་ངས་གཙོ་བོ་ག་རེ་ཞུ་གི་ཡོད་ཟེར་ན། ང་ཚོ་གི་ལུས་ཁམས་དེ་ཡག་པོ་ཅིག་སྲུང་སྐྱོབ་བྱེད་ཡ་དེ། བདེ་ཐང་སྲུང་སྐྱོབ་བྱེད་པ་དེ་ཚོ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ད་བདེ་ཐང་སྲུང་སྐྱོབ་བྱེད་པ་ལ་སྤྱིར་བཏང་གི་འཕྲོད་བསྟེན་དང་དེང་སང་གི་དུས་སུ་ཧ་ཅང་ཅིག་དེ་སྐད་གྲགས་ཆེན་པོ་ཞིག་གི་ཅིག་དེ་ག་རེ་ཟེར་ན་ཡོ་ག་ཟེར་བ་ཅིག་ཡིན་རེད་བ། དེ་ཡོ་ག་དེའི་ཕྱོགས་ལ་ང་རང་སྔ་མོ་བསམ་བློ་འཁོར་མྱོང་། ད་ང་ཚོ་གི་རྩ་རླུང་ཟེར་བའི་སྦྱང་གི་ཡོད་རེད་བ་ལ། རྩ་རླུང་སྦྱངས་དུས་དེའི་ནང་ན་ད་ཡོ་ག་ཟེར་བ་དེ་ཡོད་རེད་མ་རེད་བསམ་ངས་དེ་བསམ་བློ་བཏང་མྱོང་། དེ་ང་སྔ་མོ་ཡིན་ན་དེ་སྨིན་གླིང་གི་དེ་གི་ཐུགས་རྗེ་ཆེན་པོ་བདེ་གཤེགས་ཀུན་འདུས་དམར་པོ་ཡོད་རེད་བ། ལགས་སོ། དེའི་གི་རྫོགས་རིམ་དང་འབྲེལ་བའི་ད་རྩ་རླུང་དང་གཏུམ་མོ་དེ་འདྲ་ངས་ད་ཐོབ་མྱོང་། ཁྲིད་སྦྱང་ཞུ་མྱོང་། ད་དམིགས་བསལ་གྱི་དཔེ་དེ་སྦྱང་བ་ཐོན་ཡོད་མ་རེད་གོ། དེའི་ནང་ན་ད་ཅིག་དཔེར་ན་ལུས་རྩ་རླུང་གསུམ་མཉེན་ཞིང་དུབ་པ་ལས། སྦྱང་བ་གསུམ་གྱི་སྔོན་འགྲོ་མཐར་ཕྱིན་ཤོག་ཟེར་སྔོན་འགྲོ་གི་དེ་ནི་འཕྲུལ་འཁོར་ཡོད་རེད་ད། དེ་སྔོན་འགྲོ་གི་འཕྲུལ་འཁོར་ཟེར་བ་དེ་དངོས་གནས་བལྟས་ན་ཅིག་ཞེ་པོ་ཅིག་གཏིང་ཟབ་པོ་ཅིག་དང་དེ་འདྲའི་གི་བསམ་གྱིས་མི་ཁྱབ་པ་དང་གསང་བ་ཞིག་སྐད་ཆ་རེད་མི་འདུག་འོ་ན་གང་རེད་ཟེར་ན། དེ་ལྟ་བུའི་གི་དམིགས་བསལ་གྱི་རྫོགས་རིམ་ལ་སོགས་པ་ཉམས་སུ་ལེན་པ་ལ་མཚན་བཅས་ཀྱི་རྫོགས་རིམ་གྱི་སྔོན་འགྲོ་གི་ཚུལ་དུ་དེ་ནི་གཟུགས་པོ་ཡག་པོ་སྦྱོང་བརྡར་བྱ། ད་ཏག་ཏག་དེ་ལུས་ལ་བསྐུ་མཉེ་བྱེད་པ་ནས་བཟུང་སྟེ་མ་དེ་ཚོ་དེ་ལ་བཙུགས་ཀྱི་འདུག་བ། དེ་རེད་རེད་ཟེར། དེ་འདྲ་ཡིན་དུས་ངས་བསམ་བློ་བཏང་ཡག་ད་དེ་ཚོ་ཡང་ང་ཚོ་ནམ་རྒྱུན་བེད་སྤྱོད་བཏང་བ་ཡིན་ན་གཟུགས་པོ་ལ་དཔེ་ཕན་ཐོགས་ས་རེད་བསམ་དེ་བསམ་མྱོང་ལ། དེ་ནས་མཚམས་མཚམས་སྔ་མོ་ད་བོད་བརྒྱུད་ནང་བསྟན་གྱི་ཅིག་དགེ་ལུགས་པའི་གྲྭ་ས་དེ་འདྲ་སློབ་སྦྱོང་བྱེད་མྱོང་མཁན་གྱི་ད་ལྟ་མའེ་ཁལ་ལོ་ཆུ་ཡིན་ན་ཅིག་ཟེར་དགེ་བཤེས་ཅིག་ཡོད། ཨ་རི་པ་ཞིག་ཁོ་འདྲ་བོ་ཅིག་ཡིན་ན་ཅིག་རྩ་རླུང་ཞེ་དྲག་དམིགས་བསལ་སྦྱངས་མྱོང་ཟེར་གྱི་ཡོད་མ། ཡིན་ན་ནུ་ཀུ་མ་ཡོ་ག་ཟེར་ཡ་འདྲ་བོ་ཟེར་ཅིག་དེ་འདྲ་ཡིན་ཟེར་ནས་ད་བོད་ཀྱི་རྩ་རླུང་དེ་ཚོ་ལ་དཔེ་བླངས་ནས་ཡང་ཁོ་རང་གི་ཡོ་ག་དེ་འདྲ་གསར་གཏོད་བྱེད་ཀྱི་འདུག་དེ་འདྲའི་མང་པོ་མཐོང་སོང་། ད་གང་ལྟར་ཡང་བོད་པ་རང་ཡིན་པ་ཞིག་ང་གཉིས་གུར་སྟོད་ནས་དེ་འདྲའི་གི་ཡང་ཅིག་སྤྲུལ་སྐུ་ཞིག་འདུག་བ། ཁོ་གི་ནུབ་ཕྱོགས་དེ་ཚོ་ལ་ང་ཚོ་བོད་ཀྱི་ནང་བསྟན་རང་གི་རྩ་རླུང་གི་འགྲོ་སྟངས་གཞིར་བཟུང་བྱས་ནས་དེ་ནས་ལུས་སྦྱོང་གི་འགྲོ་སྟངས་ཁ་ཤས་གཏན་འབེབས་བྱས་ནས་མར་ཁྲིད་སྦྱང་བྱས་དེ་ནས་མཐོང་སོང་། དེ་འདྲ་ཡིན་དུས་ཡིན་ད་ཡིན་ད་སྤྱིར་བཏང་གི་ཐུན་མོང་མ་ཡིན་པའི་ལམ་རིམ་གྱི་འགྲོ་སྟངས་ཤིག་གི་ཐོག་ནས་ཁོ་རང་ཐུན་མོང་མ་ཡིན་པའི་ཡང་ཅིག་གསང་སྔགས་ཀྱི་བསྐྱེད་རྫོགས་ཉམས་ལེན་དང་འབྲེལ་ཡོད་པའི་དེ་འདྲའི་གི་ཉམས་ལེན་འཕྲུལ་འཁོར་དེ་འདྲ་ཡོད་ཀྱི་རེད་བ། ཡིན་ན་ཡང་ཐུན་མོང་གི་ཆ་ནས་སྤྱིར་བཏང་གི་ཁོ་རང་རྩ་དང་རླུང་དང་ཐིག་ལེ་གསུམ་གྱི་ཁྱད་པར་དུ་རྩ་དང་རླུང་དེ་ཚོ་ལུས་ཀྱི་གནད་དོན་ཅིག་རེད་འདུག་བ། གཙོ་བོ་ཁོ་རང་ངོ་བོའི་ཆ་ནས་ཡིན་གཅིག་མིན་གཅིག་གི་ནང་པ་སངས་རྒྱས་པ་ཙམ་དང་འབྲེལ་བའི་ཁྱད་པར་མི་འདུག་བ། ཕྱི་རོལ་མུ་སྟེགས་པའི་ནང་ན་གཏུམ་མོ་ག་ཚོད་སྐོར་གི་ཡོད་རེད་བ། འཕྲུལ་འཁོར་ག་ཚོད་སྐོར་གི་ཡོད་རེད་བ། ཐུན་མོང་གི་དེ་འདྲའི་གི་གྲུབ་པ་ཡང་ཐོབ་གི་ཡོད་རེད་བ། དེ་འདྲ་ཡིན་དུས་གི་ངས་ནམ་རྒྱུན་གི་ང་རང་གི་བསམ་ཚུལ་དེ། ང་ཚོ་གི་སྲོལ་རྒྱུན་ལ་ཡོད་པའི་རྩ་རླུང་འདིའི་ནང་ལ་རྒྱ་གར་གི་ཡོ་ག་དེ་འཛམ་བུ་གླིང་ལ་སྐད་གྲགས་ཆགས་ནས་རྒྱ་གར་གི་ཅིག་མཚོན་རྟགས་འདྲ་བོ་ཆགས་འགྲོ་གི་ཡོད་རེད། དེའི་སྟེང་ནས་ཅིག་དངོས་གནས་གི་ལུས་སེམས་ཐ་ན་དཔལ་འབྱོར་དང་བཅས་པ་ལ་ཁེ་ཕན་མང་པོ་ཞིག་ཐོབ་གི་ཡོད་རེད་བ། དེ་ནས་ང་ཚོ་གི་རྩ་རླུང་དེ་དཔེ་ཆ་བཟོ་གཅིག་དགོས་གི་ཤེས་གི་མེད་དེ། ཡིན་ན་ཡང་ཁོ་རང་གི་ལུགས་མཐུན་གི་སྒོ་ནས་སོ་སོ་གི་ལུས་ཀྱི་སྦྱོང་བརྡར་དང་ནི་ཅིག་ནམ་རྒྱུན་བཀག་སར་དང་བོགས་འདོན་གི་མང་པོ་ཞིག་ཡོད་རེད། དེའི་ནང་གི་ཅིག་མང་པོ་ཞིག་དེ་སྤྱིར་བཏང་བེད་སྤྱོད་བཏང་ཆོག་ས་རེད་བསམ་གི་འདུག་དེའི་ཞོར་ལ་ད་ཉེ་ཆར་ང་འདི་ལ་དང་པོ་ཡོང་དུས་ཀྱི་དེ་རིན་པོ་ཆེ་དང་མཉམ་དུ་དེའི་སྐོར་ལ་རིན་པོ་ཆེ་གིས་དེའི་སྐོར་ལ་སློབ་ཁྲིད་གནང་གི་ཡོད་པ་ཤེས་ཀྱི་རེད་བ། དེ་སྦྱར་བ་ཙམ་དུ་མ་ཟད་དུ་རིན་པོ་ཆེ་གི་སྤྱིར་བཏང་གི་ཡོ་ག་དང་རྩ་རླུང་དང་དེ་གི་ཉམས་ལེན་དང་རླུང་སྦྱོར་དེ་ཚོའི་སྐོར་ལ་ཐུགས་སྣང་གནང་བ་ཙམ་དུ་མ་ཟད་ཕྱག་ལེན་ལ་བསྟར་གི་ཡོད་པ་དེ་དག་ངས་གཞི་ནས་ཧ་གོ་ཡོད་རེད། ཧ་གོ་དུས་དེའི་སྐོར་ལ་ཁྱེད་དང་བཀའ་འདྲི་ཞུས་རེད་ད། བཀའ་འདྲི་ཞུས་ནས་ད་དེ་རིང་དངོས་སུ་ང་ཚོ་གི་དེའི་སྐོར་དེ་མ་ཞིག་གསུང་རོགས་ཞུ་གི་ཡོད་རེད་ད། སྐད་ཆ་དེ་རང་སོང་ད་ཡིན་ན་ད་གླེང་སློང་འདྲ་བོ་ཅིག་མ་བྱས་ན་ཡང་ར་འཕྲོད་གི་མི་འདུག་བ། དེ་འདྲ་ཡིན་དུས་ད་ད་ལྟ་ངེད་ལ་རིན་པོ་ཆེ་ཞུ་ཡ་དེ་ད་དེ་རིང་ང་ཚོ་གི་འགོ་འཛུགས་ཞུ་ཡ་གི་དེ་ནི་ད་ལྟ་རིན་པོ་ཆེ་གི་གནང་བཞིན་པའི་ད་རླུང་སྦྱོར་གསུང་གི་ཡོད་ན་འདྲ་འདྲ་ག་རེ་གསུང་གི་ཡོད་ན་ད་དེ་རིན་པོ་ཆེ་དངོས་སུ་ཚིག་དེ་བེད་སྤྱོད་གང་གནང་ན་དེ་རེད་བ་ལ། དེ་ད་ཐོག་མར་དེ་འདྲའི་བྱུང་རིམ་གི་སྐོར་དེ་ཁྱེད་ཀྱི་དེ་ལ་ཐུགས་སྣང་གནང་ཡ་སོ་སོ་གི་སྦྱོང་ཡ་ཁྱེད་ལ་ཕན་ཐོགས་སྟངས་དེ་རིམ་པ་དང་པོ་དེ་དེའི་སྐོར་དེ་ཅིག་གསུང་རོགས། ཨ་ནི་རིམ་པ་གཉིས་པ་དེ་དེ་ག་འདྲ་བྱས་ནས་སྦྱང་དགོས་ཀྱི་རེད་ག་འདྲ་བྱེད་དགོས་རེད་ཟེར་ཡ་དེ་ང་ཚོ་ལ་བལྟས་ཚེ་དངོས་སུ་ཅིག་དེ་འདྲའི་གནང་ན་ཡང་ཡག་པོ་འདུག་ལགས་སོ། ད་ངའི་དྲི་བ་དང་པོ་དེ་ཡིན། ལགས་སོ། དེ་ནས་ད་སྤྱིར་བཏང་དེ་ངའི་དུས་རྒྱུན་གཙོ་བོ་བྱེད་ཡས་འདི་རླུང་སྦྱོང་དང་འབྲེལ་བའི་ཐོག་ནས་ཨ་ནི་ལུས་རྩལ་ཅིག་རེད། ད་དེ་གཙོ་བོ་དེ་ག་རེ་རེད་ཟེར་ན་ད་ང་དང་ཆོས་གྲོགས་གཅིག་པ་དཔེར་ན་ད་རྣམ་གྲོལ་གླིང་ལ་ང་དང་ཡི་གེ་མཉམ་པོ་སྦྱངས་བསྡད་མཁན་དེ་ག་ནང་བཞིན་བཤད་གྲྭ་ལ་སློབ་སྦྱོང་མཉམ་པོ་བྱེད་པའི་ཆོས་གྲོགས་དེ་ཚོ་གིས་མཁྱེན་གྱི་རེད། ང་སང་གནའ་སྔ་མོ་ནས་དེ་ནས་ལུས་སྦྱོང་སྦྱངས་དེ་འདྲས་བྱས་བསྡད་ཡ་ཅིག་རེད་ལ། གཙོ་བོ་ཞུ་ཡ་དེ་ག་རེ་རེད་ཟེར་ན་ད་དེ་རིང་ཁ་སང་ང་རང་ཚོ་ཕྱི་རྒྱལ་བ་མང་པོ་ཅིག་གིས་དེ་ནས་རྩ་རླུང་དང་ཡོ་ག་དང་དེ་ལ་དོ་སྣང་འདུག་དེའི་ཆེད་དུ་ད་ང་རང་ཚོ་ཡང་ཅིག་ལུས་སྦྱོང་ཅིག་བྱེད་དགོས་ས་རེད་བསམ་ནས་དེ་འདྲའི་བསམ་བློ་བཏང་ནས་ངའི་རྩ་རླུང་དང་ལུས་སྦྱོང་གི་སྐོར་ལ་དོ་སྣང་བྱུང་བ་ཅིག་མ་རེད། སྔོན་མ་ང་རྒྱ་གར་ལ་ད་དང་པོ་སླེབས་པའི་སྐབས་ལ་ཨ་ནི་བཤད་གྲྭ་འཛུལ་བའི་ལོ་གཅིག་གཉིས་ང་ལོ་17ལ་བཤད་གྲྭ་འཛུལ་བ་ཡིན། དེའི་རྗེས་ལ་ཨ་ནི་ང་ལ་དབུགས་འཚག་ན་ཚ་བྱུང་སོང་། དབུགས་ན་ཚ་བྱུང་ནས་ཨ་ནི་སྐྱབས་རྗེ་རིན་པོ་ཆེ་སྐྱབས་རྗེ་གྲུབ་དབང་རིན་པོ་ཆེ་ཁོང་རང་གིས་ད་འགྲོ་སོང་གནང་ནས་ཨ་ནི་རྒྱ་གར་སྦེང་ལོར་ལ་བདུན་ཕྲག་གཅིག་ཙམ་ཨ་ནི་སྨན་ཁང་ལ་བསྡད་ཡིན། ཕྱིས་སུ་ཨ་ནི་དེ་ནས་ད་ཏོག་ཙམ་ཡར་དྲག་རེད་དེ་ཡིན་ན་ཡང་ནམ་ཞག་རྒྱུན་དུ་ཨ་ནི་དེ་ན་ཚ་དེ་ཡང་ནས་ཡང་དུ་ཡོང་བསྡད་ཀྱི་འདུག་དེ་ནས་ད་དེ་རིང་ཁ་སང་ཞོར་ལ་ཞུ་བཞག་ན་དེ་དུས་ང་ཀོ་ཧྥི་མང་པོ་འཐུང་གི་ཡོད། ཀོ་ཧྥི་ད་ལྟ་ནང་བཞིན་ཀོ་ཧྥི་ད་ཡོད་མ་རེད་དེ་ཡིན་ན་མི་དེ་ཚོ་ཅིག་ཀོ་ཧྥི་ཟེར་ཡ་ཅིག་འཐུང་ཡས་རག་ན་ཡིན་གཅིག་མིན་གཅིག་འཐུང་དགོས་ཡ་ཅིག་བསམ་བློ་ཡོད་རེད་བ། དེ་ནང་བཞིན་བྱས་ནས་མང་པོ་བཏུང་བ་ཡིན། ཨ་ནི་ཡིག་རྒྱུགས་སྐབས་དེ་བ་ལ་ཡང་ཀོ་ཧྥི་མང་པོ་འཐུང་བ་ཡིན། གཙོ་བོ་ཨ་ནི་ང་ཚོ་ཀོ་ཧྥི་གི་རྐྱེན་གྱིས་ང་ལ་དེ་ནས་ན་ཚ་དེ་ན་སོང་། ད་ལྟ་ཡིན་ན་ང་ཀོ་ཧྥི་མ་འཐུང་ནས་དཔེ་རྒྱུན་རིང་པོ་ཡིན། དེ་ཞོར་འཕྲོས་གཅིག་རེད། ཨ་ནི་ད་དེའི་རྗེས་ལ་ཨ་ནི་ང་ལོ་20དེའི་བར་ལ་ཨ་ནི་གནམ་ཆོས་རྩ་རླུང་གི་ཁྲིད་རྐང་སྐྱབས་རྗེ་རིན་པོ་ཆེ་གིས་ལོ་ལྟར་རི་ཆོས་རྣམ་གསུམ་གསུངས་པའི་སྐབས་ལ་ཨ་ནི་སྦྱོང་བརྡར་བྱས། ད་དེའི་སྦྱོང་བརྡར་བྱས་པའི་སྐབས་ལ་ཨ་ནི་ང་ལ་གུང་གསེང་ནས་ད་གུང་གསེང་སྐབས་ལ་དེ་ཟླ་མཆོད་དེ་མཚམས་ང་ཚོ་སྦྱོང་བརྡར་བྱེད་ཀྱི་རེད། ཉམས་ལེན་བྱེད་ཀྱི་རེད། ཟླ་མཆོད་ཚར་བའི་རྗེས་ལ་ང་རང་ཚོ་ཆོས་གྲོགས་དེ་ཚོ་ཕྱོགས་མཐའ་ཁག་ནས་གུང་གསེང་ཕེབས་ཡོང་དུས་ཁྱོད་སྔ་མ་རྒྱབ་གུག་གུག་དེ་ད་དྲང་པོ་ཆགས་འདུག་བ་ཟེར་ཡ་འདྲ་བོ། ད་ཁྱོད་དེ་གཟུགས་པོ་ཡག་རུ་ཆགས་ཤག་དྲང་རུ་ཆགས་ཤག་ཟེར། གཞན་སྔ་མ་ང་རྒྱབ་དེ་འདྲ་རྡོག་རྡོག་ཡོད་རེད། རྒྱབ་རྡོག་རྡོག་ང་རང་ཚོ་ཆུང་ཆུང་སྐབས་ལ་ཡི་གེ་མཉམ་པོ་སྦྱང་མཁན་ཕྲུ་གུ་རྣམ་པ་ཚོ་རེད། སུ་ཡིན་ན་ང་ལ་བླ་རྒན་ལབ་གི་རེད། རྗེས་ལ་དེ་ཕྲག་པ་དེ་ཕར་ཤན་པོ་ཆགས། དེ་དབུགས་ན་ཚ་དེ་ཡང་མི་འདུག་ཡིན་ན་སྐབས་དེ་དུས་ཁོ་ཚོ་ང་ལ་དེ་ལབ་ཡོང་དུས་གཞི་ནས་ཨོ་ཧོ། ད་ང་འདི་དབུགས་འཚག་འདི་ན་ཚ་དེ་མ་ན་ནས་རྒྱུན་རིང་པོ་འདྲ་ཅིག་རེད་སོང་། གཟུགས་པོ་ཡང་བདེ་རུ་ཕྱིན་ཤག་ད་ག་རེ་ཡིན་ན་བསམ་ནས་གཞི་ནས་དོ་སྣང་ཅིག་སླེབས་ཡོང་དུས། ད་དངོས་གནས་ཅིག་ཞག་མ་15་20སྔོན་ལ་སྦྱངས་བསྡད་རྒྱུ་རྩ་རླུང་གི་ཕན་ཡོན་རེད་འདུག་ཨ། ད་འདི་སེམས་ལ་རྟོགས་པ་མ་འཆར་ན་ཡང་ལུས་འདི་དཔེ་ཤང་པོ་ཅིག་བྱུང་འདུག་ཨ་བསམ་པ་དོ་སྣང་དེ་འདྲ་ཞིག་བྱུང་སོང་། དོ་སྣང་དེའི་བརྒྱུད་ནས་གཞི་ནས་དེ་ནས་ད་ཨོ་ད་ལུས་སྦྱོང་འདི་སྦྱང་དགོས་རེད་འདུག་བསམ་ནས། དེ་དུས་ད་ཡར་མར་ལ་ལུས་སྦྱོང་ལ་དོ་སྣང་བྱས། དེ་ནས་ཀེ་ར་ལ་ཟེར་ས་ས་ཆ་འདི་ནས་ཨ་ནི་ང་ལ་དགེ་རྒན་ཅིག་རག་སོང་། དེ་དུས་ངས་མེ་སོར་ཡོ་ག་ཟེར་ངས་ཡོ་ག་འདི་སྦྱངས་པ་ཡིན། ཨོ་དེ་འདྲ་རེད། དེ་བྱེད་དུས་ད་སྐབས་དེ་དུས་དེ་རིང་ཁ་སང་ཡིན་ན་སོ་མི་རམ་དེབ་ཟེར་དཔེ་སྐད་གྲགས་ཆེན་པོ་རེད། ཁོང་དེ་དུས་ང་ཚོ་འོད་སྡེར་ རེ་རེ་གཉིས་རེ་ཙམ་མཐོང་ཡས་འདུག་མ་གཏོགས། ཊི་ཝི་ནང་ལ་ཡང་ཁོང་ཡོད་མ་རེད། མཚམས་མཚམས་འོད་སྡེར་རེ་རེ་གཉིས་རེ་ནང་ཁོང་གིས་དེ་སླེབས་ཀྱི་འདུག་སྐབས་དེ་དུས་ནས་བཟུང་སྟེ་ཨ་ནི་ངས་རྩ་རླུང་འདི་སྦྱངས་པ་ཡིན། མདོར་ན་ང་རང་འདྲ་བོ་ཡིན་ན་མི་ཚེ་འདི་ལ་ལས་ཀ་བྲེལ་ཟིང་རེད། དེ་ནས་བྱེད་སྒོ་མང་པོ་ཡོད་རེད། བྲེལ་བ་རེད། དེ་འདྲའི་སྐབས་ལ་ད་དངོས་གནས་གཟུགས་པོ་འཚོ་ཡ་འདི་བརྒྱ་ཆ་ནས་ཟ་མ་དང་འདྲ་མི་འདྲ་ཡོད་རེད་དེ། ཡིན་ན་ཡང་བརྒྱ་ཆ་60་ད་རླུང་སྦྱོང་འདི་གིས་གཟུགས་པོ་བདེ་ཐང་ལ་ད་བར་དུ་ཕན་པའི་ཉམས་མྱོང་དེ་འདྲ་བྱུང་ཟེར་འོ་དེ་ཞུ་ཡ་ཡིན་ལ། ལགས་སོ། ད་སྤྱིར་བཏང་གི་ང་ཚོ་གི་འཆམ་འཆམ་ཡ་དང་ད་རེད་ལ། གར་འཆམ་ཡོད་རེད་བ། དཔེར་ན་ང་ཚོ་ཕ་ཡུལ་ན་དེ་འདྲའི་གསུང་སྲོལ་ཡོད་རེད། རྩ་རླུང་ད་ཡིན་ད་ཡིན། འདི་གི་དཔེར་ན་ཁྲག་འཐུང་རྩ་འཆམ་ཡོད་རེད་བ། རེད་ལ། ཀརྨ་གི་རྩ་འཆམ། རེད་རེད། ད་རྩ་འཆམ་འདི་ཚོ་སྦྱངས་ནས་ཅིག་ཚང་མ་ཅིག་དེ་རེད་དེ། གཟུགས་པོ་བད་ཀན་ལ་སོགས་པ་ནད་མང་པོ་ཞེ་པོ་ཅིག་འགྲོ་བཞག་རེད་ཟེར། དེ་འདྲའི་དེ། དེ་བཞིན་ད་ཕྱག་ལ་སོགས་པ་ཡང་ཕན་ཐོགས་ཡོད་རེད་བ། རེད་ལ། དེ་ཆོས་ཕྱོགས་ཀྱི་ངོས་ནས་བསམ་བློ་བཏང་ན་ཕན་ཡོན་དང་འགྲེལ་བཤད་དང་དགོས་པ་རྒྱུ་མཚན་ཅིག་ཡོད་རེད། ཡིན་ན་ཡང་ང་ཚོ་སྤྱིར་བཏང་གི་ལུས་ཁམས་ཀྱི་ངོས་ནས་བསམ་བློ་བཏང་ན་དཔེ་ཕན་ཐོགས་ཆེན་པོ་རེད་འདུག་བ། དེ་འདྲ་ཡིན་དུས་ད་ལྟ་ཁྱེད་རང་དང་པོ་རིན་པོ་ཆེ་ད་གི་ཆུང་ཆུང་གི་སྐབས་སུ་ཅིག་དེ་འདྲ་ཅིག་རྒྱབ་ལོགས་ན་དེ་འདྲ་ད་སྐད་སྒུར་སྒུར་ཆགས་ནས་ཅིག་གཟུགས་པོ་ཁ་ཉེ་ཡ་དེ་འདྲ་སོང་སོང་བ། ཡིན་ན་ལྟ་དགོས་ན་ཡིན་པ་དེ་གཟུགས་པོ་ཚང་མ་སྐྱོག་པ་ཙོག་པ་རེད་ལ། མ་གཏོགས་དེ་འདྲ་ཆགས་སོང་སོང་བ། དེ་ནི་རྗེས་མ་རྩ་རླུང་སྦྱངས་ནས་དེའི་སྟོབས་ཀྱིས་ཧོབ་སྟེ་དེ་འདྲའི་གི་ཕན་ཐོགས་ཆེན་པོ་བྱུང་སོང་། ད་དེ་སོ་སོ་ལ་ལྐུགས་པའི་བུ་རམ་མུས་པ་ཟེར་བ་ལྟར་དུ་ཅིག་འགྲེལ་བཤད་རྒྱབ་མ་ཤེས་པ་ཡིན་ན་འདྲ། མི་དགོས་པའི་ཐོག་ནས་སོ་སོ་ལ་ཉམས་མྱོང་ཞིག་བྱུང་ཡག་རོ། རེད་ལ། དེ་ནི་ཁྱེད་ལ་དེ་ལ་དབྱིངས་ཤིག་ཟེར་ན་འདྲ་དོ་སྣང་ལྷག་པ་ཅིག་སླེབས་རོ། ད་དོ་སྣང་ལྷག་པ་སླེབས་དུས་རྣམ་ཅོ་རྩ་རླུང་རང་གི་ནང་ན་ཡོད་པ་ད་འཕྲུལ་འཁོར་དེ་ཕན་ཐོགས་ཡོད་རེད། དེའི་སྒང་ལ་རྒྱ་གར་གྱི་ཡོ་ག་དེའང་ཁྱེད་ཀྱིས་སྣོན་པ་བརྒྱབ་ནས་སྦྱངས་ཡོད་ས་རེད། དེ་འདྲ་སྦྱངས་དུས་དེ་གཉིས་ཀྱི་བར་ལ་འབྲེལ་བ་འདྲ་བོ་ག་འདྲ་འདུག་དེ་ཁྱེད་ཀྱིས་དེ་གཉིས་ཀ་ཟེར་བ་ཟུང་འཇུག་བྱེད་སྟངས་འདྲ་བོ་ག་འདྲ་བྱེད། ད་བྱས་ལ་ངས་མཱི་སུར་ཡོ་ག་དེ་ནས་ཧ་ཐ་ཡོ་ག་སྦྱངས་རེད། ད་ང་རང་ཚོ་ནང་ཆོས་ནང་ནས་ཨ་ནི་རྣམ་ཅོ་རྩ་རླུང་དང་བདུད་འཇོམས་གཏེར་གསར་མཁའ་འགྲོ་ཐུགས་ཐིག་དེ་ཚོ་འཕྲུལ་འཁོར་སྦྱངས་མྱོང་། ཨ་ནི་དེ་འདྲ་རེད། ད་དེའི་བར་རོལ་དེ་ལ་དེ་འདྲ་ཅིག་ཡོད་རེད། ཁོང་གཉིས་བར་རོལ་དེ་ལ་སྤྱིར་བཏང་གི་གཟུགས་པོ་ལུས་སྦྱོང་བྱེད་སྟངས་ཀྱི་ཐད་ནས་ང་རང་ཚོ་མགོ་གཅིག་རེད། ལག་པ་གཉིས་རེད། རྐང་པ་གཉིས་རེད་བ། རེད་རེད། སྒྲོམ་གཞི་དེ་གཅིག་པ་ཡིན་དུས་ཞེ་པོ་ཅིག་འདི་གཉིས་མཐའ་གཅིག་ཏུ་ཁ་ཁ་ནས་དགོས་རེད་བསམ་དེ་འདི་ཁོ་རང་གྲུབ་གཞི་ལུས་ཁོ་རང་མགོ་གཅིག་རྐང་ལག་ད་གཉིས་རེ་གཉིས་རེ་ཡོད་ཡིན་དུས་ག་རེ་མུ་བཀོད་བྱས་ན་ཡང་ཨ་ནི་ཁོ་གཞི་རྐང་དེ་གཅིག་པ་སླེབས་ཀྱི་འདུག་ལགས་སོ། ཡིན་ན་ད་དེ་ནང་ལོགས་ལ་ཁྱད་པར་ཆེ་ཤོས་དེ་ག་རེ་རེད་ཟེར་ན། ཕྱི་རོལ་པ་གི་རླུང་སྦྱོང་དེ་ལ་ཨ་ནི་ད་བྱང་ཆུབ་སེམས་ཀྱི་རྩིས་ཟིན་ཡས་དང་གཅིག་དེ་ག་ནང་བཞིན་གྱི་ད་བསྐྱེད་རྫོགས་ཀྱི་ལམ་གཉིས་དང་འབྲེལ་བའི་གི་རྣམ་གཞག་འདི་ད་ཁྱོན་ནས་མི་འདུག་དེ་རྣམ་གཞག་འདི་རྩ་བ་ནས་མི་འདུག་དེ་གཅིག་རེད། ད་ང་རང་ཚོ་ནང་པའི་གི་གསང་སྔགས་རྡོ་རྗེ་ཐེག་པའི་བོད་བརྒྱུད་ནང་བསྟན་ལ་ཡོད་བསྡད་པ་དེ་གས་འདི། དེ་ནས་གཙོ་བོ་ཨ་ནི་སྔོན་འགྲོ་གི་ལུས་སྦྱོང་ཡོད་རེད་དེ། བོགས་འདོན་གྱི་ལུས་སྦྱོང་ཡོད་རེད། ཡིན་ན་ཡང་གཙོ་བོ་དེ་དངོས་གཞི་བསྐྱེད་རྫོགས་དང་འབྲེལ་བའི་ལམ་དེ་གལ་ཆེ་ཤོས་དེ་རེད་ཤག་ད་དེ་ལ་དེ་ནས་དེའི་བར་ལ་བར་སྟོང་ག་རེ་ཡོད་རེད་ཟེར་ན། ང་རང་ཚོ་གི་རྩ་རླུང་དེ་ལ་ཐུན་མོང་གི་ལུས་སྦྱོང་ལ་ཆེད་དུ་དམིགས་ནས། དེ་ནས་ད་ལུས་སྦྱོང་གི་རྣམ་གྲངས་མང་པོ་དེ་ཁྱོན་ནས་མི་འདུག་ད་དེ་ང་རང་ཚོ་ཡང་དེ་མི་འདུག་ཟེར་ན་ད་ཆ་ཚང་ཡོད་རེད་ཟེར་ནས་ང་ཚོ་ལ་མེད་པ་གཅིག་ཀྱང་མེད་ཟེར་ཡ་ཅིག་ཡོད་རེད་བ། དེ་ད་དྲང་པོ་བྱས་ཞུས་པ་ཡིན་ན་དེ་ང་རང་ཚོ་གི་དེའི་ནང་ལོགས་ལ་རྩ་རླུང་འཕྲུལ་འཁོར་བསམ་གྱིས་མི་ཁྱབ་པ་ཡོད་རེད་དེ། ཡིན་ན་ཡང་ད་ཐུན་མོང་གི་དཔེར་ན་གློ་བ་མཆིན་པ་མཁལ་མ་ཨ་ནི་གྲོད་ཁོག་གི་ག་རེ་ཟེར་དགོས་རེད། ཕོ་བ་གི་མེ་དྲོད་འཕེལ་ཡས་དེ་འདྲ་ཡོད་རེད། དེ་འདྲ་ཡོད་རེད་དེ། དེ་གའི་རིགས་དེ་དམིགས་རིམ་མཐོན་པོ་དང་འབྲེལ་བའི་གི་ཉམས་ལེན་དེ་འདྲ་ཡོད་རེད་མ་གཏོགས། ཅིག་རླུང་སྦྱོང་དང་ཐུན་མོང་རང་གི་ལུས་སྦྱོང་དང་འབྲེལ་བའི་སྒོ་ནས་དེ་འདྲའི་རིགས་དེ་ཞེ་དྲག་ཡོད་མ་རེད། ལག་ལེན་གྱི་ཐོག་ནས་མེད་པ་འདྲ་བོ་ཞིག་རིག་པའི་གཞུང་ལུགས་ཡོད་བསྡད་པ་ཡིན་ན་ཡང་ལག་ལེན་གྱི་ཐོག་ནས་མེད་པ་འདྲ་བོ་དེ་འདྲའི་སོང་ད་ད་ལྟ་ང་གི་དཔེ་ཆ་ཆ་ཚང་མཇལ་མྱོང་ཡོད་མ་རེད། རེད་བ། ད་ངས་ག་རེ་ཟེར་དགོས་རེད། སྣང་རུང་མ་དམིགས་པ་མང་པོ་ཡོད་རྒྱུ་རེད། ཡིན་ན་ཡང་ང་རང་གིས་མཐོང་པའི་དཔེ་ཆ་དེ་ཚོ་དཔེར་ན་གནམ་ཆོས་ནང་ལོགས་ལ་གེགས་སེལ་གྱི་མང་པོ་ཡོད་རེད། ད་གེགས་སེལ་དེ་ཚོ་ཡང་ཁོ་རང་དམིགས་རིམ་དང་འབྲེལ་བའི་ཐོག་ནས་གེགས་སེལ་དེ་འདྲ་ཡོད་རེད། ད་དེའི་རིགས་དེ་དམིགས་རིམ་དེ་ཕར་གཡུག་རླུང་གི་འཁྲུལ་འཁོར་ཁོ་རང་གཅིག་པོ་གནང་པ་ཡིན་ན་དཔེ་ཕན་ཐོགས་རེད། ཡིན་ན་དུས་རྒྱུན་གྱི་ང་རང་ཚོ་ད་རྒྱ་གར་གྱི་ཡོ་ག་དང་བསྡུར་བ་ཡིན་ན་ཡང་ཐུན་མོང་གི་དེའི་རིགས་དེ་ལུས་སྦྱོང་དང་དེ་ཚོ་ཏོག་ཙམ་ཉུང་བ་རེད། གཅིག་དེ་རེད། ད་ད་ལྟ་ཡོད་བཞིན་པའི་སྐབས་འདི་དེ་འདྲ་རེད་ད་ལ། ཡིན་ན་ཡང་ད་རྒྱ་གར་གྱི་ཡོད་བསྡད་པ་དེ་གས་འདི་རྒྱ་གར་གྱི་རིག་གཞུང་བསྟན་བཅོས་ནང་ལོགས་ལ་སྔར་ནས་ད་བར་དུ་ཡོད་པ་ཅིག་དེ་འདྲ་རེད་པས། དེ་མ་རེད་ལ། ཨོ་ལགས་སོ། དུས་རབས་19་དང་18་ཀྱི་མཇུག་ལ་རིག་པའི་གཞུང་ལུགས་ཡོད་པ་ལ་དེ་ནས་ཡར་རྒྱས་བཏང་ནས། གཅིག་གིས་ད་ཧ་ཐ་ཡོ་ག་མའི་སོར་ཡོ་ག་དང་དེ་འདྲའི་གི་རིགས་མང་པོ་ཅིག་གཅིག་གཅིག་ལ་ཡར་རྒྱས་བཏང་ནས་འདི་དེ་ལ་ཕན་གི་འདུག་འདི་འདི་ཕན་གི་འདུག་ཟེར་ནས་ཁ་གསབ་བརྒྱབ་ནས་ཁ་གསབ་བརྒྱབ་རྒྱུ་ཁྲུས་སྦྱོང་ལུས་སྦྱོང་མང་པོ་རེད། ལགས་སོ། ད་ད་ལྟ་རྒྱ་གར་གྱི་ལུས་སྦྱོང་དེ་ཚོ་ཕུ་དེད་འགྲོ་ན་ཨ་ནི་རྩ་བའི་གི་ལུས་སྦྱོང་ཕུགས་ཐག་རིང་བ་ལོ་རྒྱུས་ཀྱི་ཆ་ནས་ཉམས་ཞིབ་པ་མང་པོ་གིས་ང་རང་ཚོ་བོད་ཀྱི་འདི་ཕུགས་ཐག་རིང་བ་རེད། དུས་རབས་11་དང་དེ་ཚོའི་ནང་ལོགས་ལ་ཨ་ནི་ང་རང་ཚོ་རྩ་རླུང་འཁྲུལ་འཁོར་དང་འབྲེལ་བའི་ལུས་སྦྱོང་དེ་མང་ང་རེད། ད་ལྟའི་སྐབས་ལ་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སློབ་སྟོན་བྱེད་ཡ་ལ་བསམ་བློ་བཏང་ན་ཨ་ནི་ང་ཚོ་དེའི་ནང་ལ་ཡར་རྒྱས་བཏང་ཆོག་ཆོག་གི་ག་རེ་ཟེར་ཁུངས་འདྲ་མང་པོ་ཡོད་རེད། ཡིན་ན་ཡང་ད་འདི་དང་འདི་འདྲ་བྱས་ནས་ཡར་རྒྱས་བཏང་བའི་ག་རེ་ཟེར་རེད་ཚན་པ་ཡོད་རེད་བ། འདི་འདི་འདྲ་འདི་འདྲ་རེད་ཟེར་དེ་ཧ་ཅང་ཉུང་ཉུང་རེད། དཔེ་ཆ་བཞག་ན་ང་རང་འདྲ་བོ་བསམ་བློ་བཏང་ན་སྐར་མ་45་ལ་དུས་རྒྱུན་དུ་རྩེ་ཡག་གི་ལུས་སྦྱོང་ཅིག་དཔེ་ད་ལེགས་ཆ་བཏུས་ནས་ང་རང་དུས་རྒྱུན་དུ་བྱེད་ཀྱི་ཡོད། ད་དེ་འདྲ་བོ་ཡིན་ན་ང་རང་ཚོ་ནང་ལོགས་སྦྱང་མཁན་ཡོད་མ་རེད་དེ། ཡིན་ནའང་མགོ་སེར་དང་ཕྱི་རྒྱལ་བ་མང་པོ་སྦྱང་གི་ཡོད་རེད། ཁོང་ཚོ་ལ་ཕར་ལ་བསྟན་བཞག་དུས་ད་དཔེ་མི་སྲིད་ཡག་པོ་ཚོར་གི་འདུག་དེ་ག་ནང་བཞིན་གྱི་དེའི་ཐོག་ནས་ཁོང་ཚོ་མི་ལ་སློབ་སྟོན་བྱེད་མཁན་དགེ་རྒན་ཡང་གནང་གི་ཡོད་རེད། ད་མདོར་དོན་དེའི་རིགས་དེ་ད་ང་རང་གི་མི་ཚེ་དང་ང་རང་གི་དུས་ཚོད་དང་ང་རང་གི་ན་ཚ་དང་བསྟུན་པའི་ཡར་དུ་གསར་དུ་བཟོས་པ་ཅིག་རེད། དེ་འདྲ་པོ་གསར་དུ་བཟོས་པ་དེ་རྒྱ་གར་ལ་དཔེ་མང་པོ་རེད། བོད་ཀྱི་ཆོས་བརྒྱུད་ཀྱི་ཡོ་ག་གནང་མཁན་ནང་ལོགས་དེ་ནི་ཉུང་ཉུང་རེད། དེ་འདྲ་རེད། དེ་འདྲ་འདི་ད་སྤྱིར་བཏང་གི་རིག་གཞུང་ག་འདྲ་ཅིག་ཡིན་ན་ཅིག་རྨང་གཞི་དང་རིག་པའི་གཞུང་ལུགས་ཀྱི་རྒྱབ་རྟེན་ཅིག་ཡོད་པའི་ཐོག་ནས་དེ་ནས་ད་ཚང་མ་ཡར་ཅིག་ཁ་གསབ་བརྒྱབ་ནས་ཡར་འཐུས་སྒོ་ཚང་བར་བཏང་དེ་ཁོ་རང་རང་བཞིན་གྱི་འཕེལ་རིམ་ཅིག་རེད་འདུག་བ། རེད་ལ། དེ་འདྲ་ཡིན་ནི་ང་གི་ཡང་དེ་འདྲའི་ད་ཁྱེད་ཀྱི་གསུང་དེ་མར་ཉན་ཡོང་དུས་ཡང་ཅིག་འོ་ད་དེ་འདྲ་ཡིན་གྱི་རེད། དེ་འདྲ་ཡིན་ཆོག་ཆོག་རེད་ཨ་བསམ་འགྲོ། རེད་རེད། མ་གཏོགས་ད་དེ་ག་རེ་ཡིན་ན་ཙང་དེ་འདྲ་ཡོང་གི་མི་འདུག་ལ། རེད་ལ། དེ་ཡིན་ན་ཡང་ད་ངས་འདི་ནས་དྲི་བ་དེ་ག་རེ་ཡིན་ན་ད་ཁྱེད་ཀྱིས་དངོས་སུ་དེ་འདྲའི་ཡོ་ག་དེ་གནང་ཡོང་དུས། ད་ཅིག་གི་གནང་སྟངས་འདྲ་བོ་དེ་དཔེར་ན་ང་ཚོ་ལ་དེ་རང་ཁྱེད་ཀྱི་ད་ཅིག་ཅུང་ཙེ་སྟབས་བདེ་བོ་ཡིན་པ་རེད་བ། ལགས་སོ། ཚང་མ་གི་ཅིག་ལག་ལེན་བྱེད་ཐུབ་ཟེར་ན་འདྲ། ད་རྩོལ་བ་བྱས་ན་ལག་ལེན་བྱེད་ཐུབ་པ། ཁྱད་པར་དུ་ལག་ལེན་བྱས་ན་ཕན་ཐོགས་ཡོད་པའི་དེ་འདྲའི་རིགས་ཀྱི་ད་རླུང་སྦྱོང་ཡིན་ན་འདྲ། འཁྲུལ་འཁོར་ཡིན་ན་འདྲ་རོ། འདྲ་སོ། དེ་གཅིག་གཉིས་ཤིག་ང་ཚོ་ལ་ཅིག་ལགས་སོ། ངོ་སྤྲོད་ཅིག་གནང་རོགས་ཞུ་གི་ཡོད། དེ་པར་དེ་གཅིག་ཞུ་ཡ་བྱས་སོང་། ད་ལྟ་ང་ཚོ་གི་ད་ལྟ་རྒྱ་གར་གི་ཡོ་ག་ད་ཁོ་རང་ཚོ་ཚན་པ་མང་པོ་ཡོད་རེད། དེ་ཚོ་ནང་ལོགས་ལ་ང་ཚོ་ལ་ལེགས་ཆ་ལེན་དགོས་དཔེ་མང་པོ་རེད། ལགས་སོ། དཔེ་ཆ་བཞག་ན་ཁྱེད་ཐུགས་རྒྱུས་ཡོད་རེད། ང་ཚོ་རྩ་རླུང་འཁྲུལ་འཁོར་སྦྱང་ཡོང་དུས། ཡ་ད་དེ་རིང་ནས་རླུང་ཟིན་འབེབས་རྒྱབ་འཁྲུལ་འཁོར་བྱེད་ཟེར་དུས་དེ་རེད་མ་གཏོགས། ད་རླུང་འདི་དེ་འདྲ་བྱས་ནས་བཟུང་ཨ། རླུང་བཟུང་ས། ད་ཕོ་ཁ་ནང་ཟུག་དགོས་རེད་ཟེར་མ་གཏོགས་ཅིག་གི་དེ་ཞིབ་ཕྲ་གི་ལམ་སྟོན་ཡོད་མ་རེད་བ། ད་ང་ཚོ་དེ་དྲན་པ་ཉེར་བཞག་གི་སྒོམ་གྱི་འགྲོ་སྟངས་ཡང་བོད་ལ་གཏོང་ས་དེ་རེད་འདུག་རེད་རེད་རེད། ད་དྲན་པ་ཉེར་བཞག་གི་མདོ་ཡོད་རེད། དྲན་པ་ཉེར་བཞག་རྣམ་གཞག་ཡོད་རེད། དཔེར་ན་སྤྱོད་འཇུག་ལུགས་ལྟར་དུ་བཤད་ན་བསླབ་བཏུས་ལྟར་ན་དྲན་པ་ཉེར་བཞག་བཞི་ལ་སོགས་པ་གཞུང་ལུགས་མང་པོ་བཤད་ཡོད་རེད། རེད་རེད་རེད། ད་ཡིན་ན་དྲན་པ་ཉེར་བཞག་སྒོམ་ཟེར་འོང་དུས་དེང་སང་ཚང་མ་ཕར་ཅིག་འོ་ད་སྦར་མ་ལ་སོགས་པའི་གསུང་སྟངས་དེ་ལ་དམིགས་བསལ་གྱི་མན་ངག་ཞིག་འདུག་ཟེར་གྱི་འདུག་ད། རེད་རེད། ངས་ན་ནིང་ཡང་དེ་གི་ད་དེའི་སྐོར་དཔེར་ན་བོད་ཀྱི་བླ་ཆེན་ད་ལྟ་ང་ཚོ་འགྲོ་མགོན་སྐྱབས་མགོན་རེད་ལ། ཆེ་ཚང་ཚང་དང་ན་དེ་བཞིན་ད་མི་འགྱུར་རིན་པོ་ཆེ་ཡིན་ན་ད་སྒོམ་མང་པོ་ཁྲིད་འདུག་རེད་ལ། ཁོང་རྣམ་པས་དེ་འདྲའི་གསུང་གི་འདུག་ད་ཁོང་རྣམ་པ་གཅིག་པུ་མ་རེད། མང་པོ་ལ་ང་ཚོ་ཕར་ཚུར་བཤད་ཡིན། ཁྱད་པར་དུ་དེ་འདྲའི་གི་ན་ནིང་འབུམ་རམས་པ་བསོད་ནམས་ཐག་ཆོད་ཟེར་ཡ་ཞིག་ཡོད་རེད། ད་ཁོང་དགེ་རྒན་ཆེན་མོ་རེད། ཨོ་སི་ཁྲུ་ལི་ཡའི་ཤར་ཕྱོགས་རིག་པའི་དེ་འདྲའི་གི་སློབ་དཔོན་ཆེན་མོ་མཚན་གནས་བཞེས་ནས་ཕྱག་ལས་གནང་གི་ཡོད་རེད། ཁོ་རང་ཆེད་དུ་དེའི་སྐོར་ལ་དཔེ་ཉམས་མྱོང་དེ་ཉི་མ་རྟག་པར་སྒོམ་རྒྱབ་མཁན་རེད། ད་དངོས་གནས་ཀྱི་ལག་ལེན་གྱི་གནད་གཅུན་སྟངས་ཀྱི་ཐོག་ནས་ང་ཚོ་བཤད་པ་དང་ལག་ལེན་གཉིས་བར་ན་སྟོང་ཆ་ཅིག་འདུག་ཟེར། རེད། ད་དེ་འདྲ་ད་ང་རང་ལ་དེ་དཀའ་ངལ་ཡོད། རླུང་བུམ་ཅན་བཟུང་དགོས་རེད། འཇམ་རླུང་རང་བབས་སུ་ཟིན་དགོས་རེད། ཁ་སྦྱོར་ཟིན་དགོས་རེད་ཟེར། ག་བ་ཟིན་དགོས་རེད། ཅི་འདྲ་ཟིན་དགོས་རེད་ཟེར་ཏེ་རྗེས་མ་ག་ལེ་ག་ལེ་དཀའ་ལས་འདྲ་བརྒྱབ་ནས་གོ་བ་ར་སོ་སོ་ཨུ་གཉིས་ལྟ་ཡ་མ་གཏོགས། དངོས་གནས་དང་པོ་བྱས་འོང་དུས་ཨོ་འདི་འདྲ་རེད་བསམ་འདྲ་བོ་ལག་ཁྲིད་འདྲ་བོ་ཞིག་ད་ང་རང་མ་ཐུག་ཡིན་གྱི་རེད་བ། རེད་ལ། དེ་ང་ལ་དེ་ང་ཚོ་ཡོངས་ཁྱབ་ཀྱི་ཐོག་ལ་དེ་གོ་དཀའ་མོ་ཞིག་གོ་སླ་མོ་གི་ཐོག་ནས་ར་སྤྲོད་བྱེད་མཁན་དེ་དཔེ་ཉུང་ཉུང་ཡིན་ས་རེད། ད། དེ་དེའི་སྟེང་ལ་ཁྱེད་ཀྱིས་གསུང་བཞིན་པ་དེ་མུ་མཐུད་ནས་ཞིག་གསུངས་དང་། ལགས་སོ། ད་ད་ལྟ་འདྲ་བོ་ཡིན་ན། ད་ལྟ་ངས་བྱས་ལ་རླུང་ཟིན་ཡས་ཀྱི་ཐབས་ལམ་ཁ་ཤས་ཞུ་གི་ཡིན། ལགས་སོ། དེ་གའི་རིགས་དེ་ད་དཔེ་གལ་ཆེན་པོ་རེད་ཤག་ལགས་སོ། རྩ་རླུང་ཁྲིད་སྦྱང་བྱེད་མཁན་ལ། ད་ང་ཚོ་འདྲ་བོ་ཡིན་ན། དཔེར་ན་གཟུགས་པོ་རྡོ་རྗེ་སྐྱིལ་ཀྲུང་བཅའ་བའི་སྐབས་ལ་ག་འདྲ་བྱས་ནས་བཅའ་དགོས་ཀྱི་ཡོད་མེད། དཔེ་ཆ་བཞག་ན་རྡོ་རྗེ་སྐྱིལ་ཀྲུང་དེ་འདྲ་བྱས་བསྡད་པའི་སྐབས་ལ་ང་རང་ཚོ་འཕོངས་ཡོད་རེད་བ། རེད། འདི་དེ་འདྲ་བྱས་ནས་ཕྱི་ལ་དེ་འདྲ་བསྟན་པ་ཡིན་ན། ལགས་སོ། རང་བཞིན་གྱིས་མ་གི་རྒྱབ་ཚིགས་མ་འོག་དེ་རང་བཞིན་གྱིས་ལྷོད་པོ་ཆགས་འགྲོ་གི་རེད། ལགས་སོ། དེ་ཐིག་ངེས་ལ་དེ་ང་རང་ཚོ་སྔས་འདྲ་པོ་ཅིག་རེད་བ། སྔས་ཆུང་ཆུང་ཅིག་རྒྱབ་བསྟན་པ་འདྲ་པོ་ཅིག་རེད། དཔེར་ན་དེ་འདྲ་པོ་ཆ་ཤས་ཕྲ་མོ། ལགས་སོ། ཆུང་ཆུང་དེ་འདྲའི་སྟབས་བདེ་པོ་ལ་ཡོ་བསྲང་ཡས་ཡོད་བསྡད་པ་དེ་འདྲའི་ཁོ་རང་ཚོ་ང་རང་ཚོ་གི་དེའི་ནང་ད་ང་གི་འབྲེལ་ཡོད་ཀྱི་དགེ་བའི་བཤེས་གཉེན་དེ་ཚོ་གི་ཞལ་རྒྱུན་ལ་ཡང་གསུང་ཡས་མི་འདུག་དེའི་རིགས་དེ་མང་པོ་ཅིག་ལྷག་པར་དུ་ད་ལྟ་རླུང་སྦྱོང་དང་ཡོ་ག་གི་དགེ་རྒན་གྱི་ཟབ་སྦྱོང་ཡོད་རེད་བ། དེ་གཅིག་སློབ་ཚན་ཅིག་ལེན་པ་ཡིན་ན་དེ་ནི་གཟུགས་པོ་གི་མཁྲེགས་པ་དང་ཨ་ནི་དཔེར་ན་ལུས་སྦྱོང་རྩེད་པའི་སྐབས་ལ་ཕར་བལྟས་ན་ཐུབ་ས་མ་རེད་བསམ་བསམ་འདྲ་བོ་ཡོད་རེད་དེ། ཡིན་ན་ཡང་རྐང་པ་གི་བཞག་སྟངས། རླུང་ཕར་ལ་བཏང་སྟངས་འབྱུང་རྔུབ་བྱེད་སྟངས་དེའི་ལམ་སྟོན་གྱི་ཐོག་ནས་འགྲོ་བ་ཡིན་ན་ང་ཚོས་བྱེད་ཐུབ་ས་མ་རེད་བསམ་བསམ་དེ་ཚོ་ང་ཚོས་བྱེད་ཐུབ་ཡས་ལ་སྟབས་བདེ་པོ་ཞེ་པོ་ཡོད་རེད། དེ་ནི་གཅིག་དེ་རེད། དེ་ང་ཚོ་སྟོང་ཆ་གཅིག་རེད། གཉིས་ནས་ད་ཁྱེད་ད་ལྟ་གསུངས་འདུག་ལུས་ཚོར་དྲན་པ་ཉེར་བཞག་གི་སྐོར་ལ་དཔེ་དངོས་གནས་ཀྱི་ཞན་ཆ་ཆེན་པོ་རེད། གཞུང་ལུགས་དཔེ་མང་པོ་རེད། ཡིན་ནའང་ང་རང་རླུང་སྦྱོང་གི་སྐབས་ལ་ད་བཤད་གྲྭ་འཛིན་གྲྭ་དང་པོ་ནས་ང་ཚོ་མ་གི་ཤེས་རབ་ལས་ཁུངས་ཀྱི་སྐབས་ནས་བསྟན་པའི་དྲན་པ་ཉེར་བཞག་དེ་ཚོ་བྱས་པ་རེད། སྦྱངས་པ་རེད། རྗེས་མ་རླུང་སྦྱོང་བྱེད་པའི་སྐབས་ལ་དེ་ནི་རླུང་འབྱུང་རྔུབ་དང་འབྲེལ་བའི་ཐོག་ནས་ཨ་ནི་ལུས་ཤིན་སྦྱངས། དེའི་སྟེང་དུ་རླུང་འབྱུང་རྔུབ་ལ་བརྟེན་པའི་ཚོར་བ་དང་གཟུགས་པོ་གི་རྩ་རྒྱུད་རེད། དེ་ཚོ་མར་ལྷོད་པོ། དང་། དེ་སིང་ངེ་འཇམ་ཐིང་ངེ་ལྷོད་ཤིག་གེ་ཆགས་པའི་སྐབས་ཀྱི་དེ་ནི་ལུས་ཀྱི་ཚོར་བ་ཅིག་ད་ལྷོད་པོ་དང་དལ་འཇམ་མྱོང་ངེས་ཅིག་ཡོད་ར། དེའི་དལ་འཇམ་འདི་ཚོ་མྱོང་ཡོང་དུས་ད་སྔོན་ཆད་ལག་ང་རང་ཚོ་བཤད་གྲྭ་ལས་སྦྱངས་བསྡད་ཡས་ཀྱི་ད་ལུས་ཚོར་བ་ཉེར་བཞག་ཟེར་གྱི་མྱོང་བ་འདི་འདྲས་ཅིག་རེད་འདུག་བ། ཨ་ནི་མྱོང་བ་ཕྲ་མོ་དེའི་ཐོག་ནས་ཨ་ནི་ཆོས་དྲན་པ་ཉེར་བཞག་གི་ངོ་བོ་ད་རྣམ་ཐར་གསུམ་ལྡན་གྱི་རྒྱས་བཏབ་ནས་ལྟ་བ་ལ་ཕར་འགྲོ་ན་ཨ་ནི་སེམས་ཕྲ་མོའི་ངང་ནས་ཅིག་གནས་ལུགས་ལ་ཡར་ལ་གོམ་པ་རྒྱབ་ཡས་ཅིག་འདུག་ཨ་བསམ་ཡས་འདྲ་བོ། ད་སོ་སོ་གི་སྔན་མ་གི་དཔེ་ཆ་སྦྱངས་པའི་གོ་བ་ད་ལྟ་དཔེ་མྱོང་སྟོབས་དང་མ་རེད་དེ། ཡིན་ན་ཡང་རླུང་སྦྱོང་གི་ལག་ཁྲིད་ཀྱི་ཐོག་ནས་ད་དེ་འདྲ་ཅིག་ཡིན་ས་རེད་བསམ། སྔར་གྱི་དཔེ་ཆ་སྦྱང་ཕྱོགས་དེ་ལས་གནས་ལུགས་རྟོགས་པའི་གོ་བ་མ་ཡིན་ན་ཡང་ཏོག་ཙམ་མྱོང་ཚོར་གྱི་དེ་འདྲ་ཅིག་ཡོང་ས་རེད་བསམ་བསམ་འདྲ། དེ་ལ་དཔེ་མི་སྲིད་ཕན་ཐོགས་འདུག་དེ་འདྲ་རེད་ལ། ཨ་ནི་ད་ངས་དེ་ནས་རླུང་སྦྱོང་སྟངས་ཅིག་རྣམ་པ་ཚོ་ལ་དེ་མ་ཞུ་གི། ད་གློག་བརྙན་འདིའི་ཐོག་ནས་གཟིགས་མཁན་རྣམ་པ་ཚང་མ་ལ་ཨ་ནི་རླུང་སྦྱོང་འདི་ངེས་པར་གནང་དགོས་ཡ་རེད་འདུག་ཟེར་ཞུ་ཡ་གཅིག་དེ་ཡིན། ད་ང་རང་འདྲ་བོ་ཡིན་ན་དཔེ་གཟུགས་ཁམས་བདེ་པོ་དེ་འདྲ་མ་རེད། དུས་རྒྱུན་དུ་ནད་གཞི་ཡོད་བསྡད་མཁན་དེ་འདྲ་ཡིན། ཡིན་ན་ཡང་ད་དེ་ལ་གཙོ་བོ་ཕན་ཐོགས་ཆེ་ཤོས་འདི་ད་གིན་གོང་དུ་ཞུས་པ་ནང་བཞིན་60%ཨ་ནི་རླུང་སྦྱོང་དེའི་ཐོག་ནས་ཕན་གྱི་འདུག་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་རླུང་གི་ཉམས་ལེན་འདི་ལ་ཚན་པ་གཉིས་བགོ་བཤའ་རྒྱབ་ཆོག་རེད། གཅིག་འདི་རླུང་འབྱུང་རྔུབ། ཐད་ཀར་རླུང་འབྱུང་རྔུབ་བྱེད་ཡས་གཅིག་རེད། གཅིག་རླུང་ཟིན་ཡས་གཅིག་རེད། དེ་ནང་ནས་དང་པོ་ང་ཚོ་རླུང་འབྱུང་རྔུབ་བྱེད་པའི་སྐབས་ཀྱི་ཐབས་ལམ་འདི་རྣམ་པ་ཚོ་ལ་ཐབས་ལམ་བཞི་ཞུ་གི་ཡིན། དེ་ཐབས་ལམ་བཞི་དེ་རྣམ་པ་ཚོ་ངེས་པར་དུ་ཞག་མ་གསུམ་གསུམ་རང་གསུམ་རྣམ་པ་ཚོ་ཚོད་ལྟ་བྱས་གནང་དང་རེད་བ། སྐར་མ་ལྔ་དྲུག་ཅིག་ཐབས་ལམ་དེའི་བརྒྱུད་ནས་སྐར་མ་ལྔ་དྲུག་ཅིག་ཉི་མ་གསུམ་རིང་ག་ལ་རྣམ་པ་ཚོ་གི་ཅིག་ལྟ་དང་། ཨ་ནི་གཟུགས་པོ་ལ་ག་འདྲ་ཕན་གྱི་འདུག་སེམས་ཀྱི་ཞི་བདེའི་གནས་ཆ་ལ་ག་འདྲ་ཕན་གྱི་འདུག་རྣམ་པ་ཚོ་གཟིགས་རོགས་གནང་ཞུ་ཡ་ཡིན། དུས་རྒྱུན་ཡིན་ན། ངས་ཕྱི་ཡར་མར་དུས་རྒྱུན་སློབ་ཁྲིད་བྱེད་ས་དེ་ཚོ་ལ། ཆུ་ཚོད་ཕྱེད་ཀ་གི་རིང་ག་ལ་རླུང་སྦྱོང་སྦྱང་། ཨ་ནི་ཞག་མ་གསུམ་གྱི་ནང་ཚུད་ལ་ཁྱེད་རང་ཚོ་ལ་ལུས་ལྷོད་ཆ། སེམས་ལ་ལྷོད་ཆ། ཞི་བདེ་བག་ཕེབས་ཀྱི་ཚོར་སྣང་མ་བྱུང་བ་ཡིན་ན། ངས་རྩ་བ་ནས་མི་ཚེ་འདི་ལ་འདི་རླུང་སྦྱོང་འདི་ཁྲིད་ཀྱི་མེད། ངས་དུས་རྒྱུན་ནས་བཤད་ཀྱི་ཡོད། ད་སློབ་ཕྲུག་དུས་རྒྱུན་སྦྱང་མྱོང་མཁན་ཚོ་ལ་མཁྱེན་གྱི་རེད། ཨོ་དེ་འདྲ་བོ་རེད། ལགས་སོ། དེ་ད་དང་པོ་དེ་ད་བསྡད་སྟངས་འདྲ་བོ་ཡིན་ན། ཨ་ནི་རྟིང་པ། རྐང་པ་གཡོན་པའི་རྟིང་པ་འདི་ཨ་ནི་ང་ཚོ་བརླ་རྩ། བརླ་མགོ་བཙུགས་ས་དེ་ལ་བྱས། ཨ་ནི་དེ་ག་ནང་བཞིན་རྐང་པ་གཡས་དེ་གཟུགས་པོ་ཞེ་དྲག་ཤན་པོ་མེད་ན་དེ་ག་ཚོད་བཞག་ན་འགྲིག་གི་རེད། ཡིན་ན་ཡང་རྟིང་པ་འདི་ང་ཚོ་བརླ་རྩ་གི་མཚམས་ནས་ཡར་ལ་འགོ་ཚུགས་ཡས་ཅིག་ད་དེ་ལས་ཀྱང་གཟུགས་པོ་སྟབས་བདེ་ཚོད་ཡོད་ན་ཨ་ནི། རྐང་པ་གཡས་པ་འདི་གཡོན་པའི་སྒང་ལ་བཞག་འདི་འདྲའི་བྱས་ནས་བཞག་བཞག་ན། དེ་འདྲའི་བྱས། དེ་འདྲའི་བྱས་ནས་བཞུགས། ད་དེ་ལས་ཀྱང་གཟུགས་པོ་སྟབས་བདེ་པོ་ཡོད་ན་ཨ་ནི་རྡོ་རྗེ་སྐྱིལ་ཀྲུང་བྱས། འདི་བརླ་རྩ་སྒང་ལ་བཞག་དེ་འདྲ་བྱས། དེ་འདྲ་བྱས། ད་དེའི་ནང་ལ་ང་རང་ཚོ་གལ་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ཡོང་དུས། འདི་མར་ལ་ཤམ་ཐབས་དོར་མ་ག་རེ་གོན་གྱི་ཡོད་ན། ལྷབ་པ་ལྷོབ་པ་ཅིག་དགོས་རེད། དཔེ་བསྡམས་བཞག་ཡོད་ན། དཔེ་མཁྲེགས་པོ་འདི་འདྲའི་གོན་བཞག་ཡོད་ན་དེ་ཡང་རྒྱུན་རིང་པོ་དེ་ལ་གནོད་སྐྱོན་ཡོང་གི་རེད། དེ་གཅིག་རེད། ད་དེ་ནང་ནས་ཐབས་ཤེས་སྟབས་བདེ་པོ་གཅིག་ག་རེ་ཟེར་ན། ང་རང་ཚོ་རྐུབ་ཀྱི་ཤ་འཕོངས་དེ་འཐེན་དགོས་རེད། ཕྱི་ལ་ནས་དེ་འདྲའི་ཅིག་འཐེན་བཞག་ན། དེ་གི་སྐེད་པ་ལ་རྒྱབ་ཚིགས་དྲང་པོ་ཡོང་ཡས་ཀྱི་ཆེད་དུ། རྐུབ་འདི་འཕོངས་འདི་ནང་ལ་ཐིམ་པ་ཡིན་ན། དེ་ནས་འདི་འདྲའི་ཅིག་ཤུགས་རྒྱབ་དགོས་ཡ་ཅིག་ཡོད་རེད། མར་འོག་འདི་ལ། དེ་སྐར་མ་ལྔ་དྲུག་བྱས་ནས་ལམ་སང་རྒྱབ་ན་གི་རེད། དེ་མི་ན་ཡའི་ཆེད་དུ་དེ་ནས་འཕོངས་འདི་ཕྱི་ལ་བཏོན། དེ་འདྲ་བྱས། ཨ་ནི་རྒྱབ་ཚིགས་དྲང་པོ་བྱས་བསྲངས་པ་ཡིན་ན། དེ་ནི་ཁོ་རང་བཞིན་གྱིས་ཁོ་ལྷོད་དེ་ནས་ཡར་ཡོང་ཡས། འོ་དེ་འདྲ་བྱས་བཞུགས། དེ་ནས་གལ་སྲིད་ད་དུང་ཡང་རྒྱབ་རྟེན་དགོས་ཀྱི་ཡོད་ན། ད་ང་ཚོ་གོམ་རྟེན་ཟེར། རང་སོར་བཞི་གི་ཚད་ཚོད་ཅིག་འདི་རྐུབ་ཀྱི་འོག་ལ་བཞག་བཞག་ན། དེ་ནས་དཔེ་མི་སྲིད་ཀྱི་ཆུ་ཚོད་1་ཆུ་ཚོད་2་ད་ག་རེ་བསྡད་ན་ཡང་དེ་སྣང་དག་ཡོད་མ་རེད། ལྷོད་དེ་ནས་བསྡད་ཐུབ་ཀྱི་རེད། རྣམ་པ་ལྷན་རྒྱས་ཚང་མ་ཞུ་ཡ་གཅིག་དེ་ཡིན། ག་དུས་ཡིན་ན་ཡང་མ་ག་རེ་ཟེར་དགོས་རེད། རྡོ་རྗེ་སྐྱིལ་ཀྲུང་བཅའ་ནས་བསྡད་པའི་སྐབས་ལ་འོག་ནས་ཏོག་ཙམ་ཅིག་ཡར་བཀྱག་ཡས་དེ་གལ་ཆེན་པོ་རེད། མ་གཏོགས་མར་ལ་འདི་འདྲ་བྱས་ལྷུང་བསྡད་ཡོད་ན་དེ་རང་བཞིན་གྱིས་རྒྱབ་ཚིགས་ལ་ཤུགས་བསྟན་དགོས་ཡ་ཅིག་ཆགས་ཀྱི་རེད། དེ་རྒྱུན་རིང་པོ་བསྡད་ཐུབ་ཀྱི་མ་རེད། ད་ཐོག་མར་ལུས་ཀྱི་བསྡད་སྟངས་དེ་འདྲ་བྱས། དེ་ནས་ཕྱག་མཉམ་བཞག་གནང་ན་འགྲིག་དེ་མེད་ན་སེམས་ཉིད་ངལ་གསོའི་ཕྱག་རྒྱ་སྒང་ལ་བཞུགས། ལྷོད་པོ་བྱས། ད་དང་པོ་དེ་ཨ་ནི་ཡིན་གཅིག་མིན་གཅིག་ཐབས་ལམ་དང་པོ་འདི་རླུང་འབྱུང་རྔུབ་དེ་སྣ་ནས་གཅིག་པོ། ཁ་ནས་མ་ཡིན་པ་བྱས། སྣ་ནས་བྱས། ཐབས་ལམ་གཉིས་པ་འདི་ཨ་ནི་དུས་རྒྱུན་ཡིན་ན་ང་ཚོ་རླུང་འབྱུང་རྔུབ་ཁ་དང་སྣ་གི་རྩེ་ནས་ཐོན་གྱི་རེད། འོ་དེ་འདྲ་རེད། ད་ད་ལྟ་ག་རེ་གོ་གི་ཡོད་རེད་ཟེར་ན། དེ་ནི་མིད་པའི་གྲེ་བ་ནས་ང་རང་ཚོ་གློ་བ་དང་ཨ་ནི་འདི་དེ་བར་གྱི་མིད་པ་དེ་བརྒྱུད་ནས་རླུང་འབྱུང་རྔུབ་བེད་སྤྱོད་བཏང་ས་དེ་དེ་བྱེད་དགོས་ཀྱི་ཡོད་རེད། ཐབས་ལམ་གཉིས་པ་དེ་རེད། ཐབས་ལམ་གསུམ་པ་དེ་ག་འདྲ་བྱས་ནས་ད་གྲེ་བ་ནང་ནས་མིད་པ་ནང་ནས་རླུང་འབྱུང་རྔུབ་བྱེད་དགོས་རེད་ཟེར་ན། ད་ཐབས་ལམ་གསུམ་པ་འདི་དཔེ་ཕན་ཐོགས་ཆེན་པོ་རེད། འདི་ག་རེ་རེད་ཟེར་ན། ང་རང་ཚོ་སྔུར་པ་འདོན་དགོས་རེད། སྔུར་པ་འདི་ལ་དཔེ་དཀའ་ལས་ཁག་ནས་སྔུར་པ་སྐད་སྔུར་སྒྲ་ཆེན་པོ་རྒྱབ་ཡས་ཅིག་ཡོད་རེད། དེ་མ་ཡིན་པ། མི་དེ་ལྷོད་ལྷོད་སྐྱིད་པོ་དཔེ་གཉིད་སྐྱིད་པོ་ཁུག་པའི་སྐབས་ཀྱི་དེ་ནི་སྔུར་པ་ཅིག་ཡོད་རེད། དེ་སྔུར་པ་དེ་ག་འདྲ་རེད་ཟེར་ན། ཆེ། དཔེ་དུས་རྒྱུན་གྱི་དབུགས་འབྱུང་རྔུབ་ལས་ཀྱང་རིང་བ་ལ་ཨ་ནི་སྒྲ་ཡོད་པ་ཅིག་ཡོད་རེད། དེ་ཡང་ཁྱེད་རང་ཚོ་རྗེས་མ་མི་དེ་དཔེ་ལྷོད་པོ་ཉལ་བའི་སྐབས་ལ་ལྟ་བ་ཡིན་ན། དབུགས་འབྱུང་རྔུབ་དེ་མིད་པ་ནས་ཡོང་གི་རེད་མ་གཏོགས་ཁ་དེ་ཁོ་བཙུམ་བཞག་ཡོད་རེད། དེ་ནས་ཡོང་ཐབས་ཡོད་མ་རེད། འོ་དེ་རང་ལ་ལྟ་ནས་རེད་བ། ཨ་ནི་སོ་སོས་དེ་འདྲའི་གི་དབུགས་འབྱུང་རྔུབ་གནང་དགོས་རེད། རྔུལ་སྐྲ་ཡོད་པ་བྱེད། དེ་ནས་ཐབས་ལམ་བཞི་པ་འདི། དབུགས་འབྱུང་རྔུབ་ཀྱི་སྐབས་ལ་ཨ་ནི་ང་ཚོ་དེ་བྲང་ཁ་རླུང་གིས་བརྒྱང་དགོས་ཀྱི་ཡོད་རེད། བྲང་དེ། ཨ་ནི་རྩིབ་ལྐོག་སྟོད་དེ་རླུང་གིས་བརྒྱང་དགོས་ཀྱི་ཡོད་རེད། ད་དེའི་རྣམ་པ་ཚོ་གི་མྱོང་བའི་ཐོག་ནས་ཧ་གོ་བའི་ཆེད་དུ་ག་རེ་གནང་དགོས་རེད་ཟེར་ན། ཕྱག་ལག་དེ་དེ་འདྲས་བྱས། དེ་འདྲས་བྱས་ནས་དེའི་སྒང་ལ་བཞག་དེ་ལག་མཐིལ་གྱི་དེ་ཉམས་སུ་མྱོང་དགོས་རེད། ཁྱེད་རང་ཚོ་ང་རང་ཚོ་གི་དེ་བྲང་དང་གློ་བ་གི་མཚམས་ལ་དེ་འདྲས་བཞག་གཟུགས་པོ་ལྷོད་པོ་བྱས། དེ་ལྷོད་པོ་བྱས་བཞག་ནས། རྣམ་པ་ཚོ་གཟིགས་ཨ། ད་འདི་པར་ནང་མཐོང་གི་ཡོད་མེད་གང་ཞིག་ཡིན་ན་ཡང་། བྲང་བརྒྱང་དགོས་ཀྱི་ཡོད་རེད། དེ་གཙོ་བོ་རེད། དེ་ལ་ཁྱེད་རྣམ་པ་པར་ལ་མཐོང་གི་ཡོད་ན་མེད་རུང་གང་ལྟར་རུང་ལག་པ་དེ་འདྲའི་ཅིག་བཞག་ཡོང་དུས་ཨ་ནི་དེ་གི་སོ་སོའི་ལམ་སང་མྱོང་ཐུབ་ཀྱི་རེད། དེ་བྱས་དུས་སོ་སོའི་ལྷོད་ལྷོད་བྱས། དེ་ནས་དབུགས་ཡར་རྔུབ། ལྷོད་པོ་མར་ཆག་འགྲོ་གི་འདུག་བ། མར་ལྷོད་ལ་ཕབ། ཡང་རླུང་ཡར་བཟུང་། དེ་འདྲ་བྱས་བརྡབ་དགོས་མ་རེད། ལག་པ་དེ་ལ་འདི་འདྲ་གི་གནང་ཡ་དེ་ནང་གི་རླུང་དེ་ཡར་ཡོང་གི་ཡོད་རེད་བ། འདི་རེད་ལ། དེ་ཡར་ཚོར་ཡ་དང་དེ་རླུང་ཚོར་ཡ་ཆེ་ཡ་རེད་རེད། དུས་རྒྱུན་ཡིན་ན་འདི་ལ་ཡག་པོ་སྦྱོང་བ་ཡིན་ན་དེ་གནང་དགོས་མ་རེད། ཡིན་ནའང་རླུང་སྦྱོང་གསར་པ་གནང་མཁན་ཚོ་ལ་དེ་འདི་འདྲ་བྱས་ཐུག་པ་ཡིན་ན་འདི་ནས་ཡར་ལ་རླུང་ཚུར་བཟུང་ཡོང་ནས་ཡར་ཕར་ལ་སྤུལ་ཡོང་བ་གི་ཚོར་བ་འདི་ཡོང་གི་རེད། འདི་དགོས་རེད། ཚོར་བ་འདི་ཡོང་དགོས་རེད། ཡར་ལ་ཚོར་བ་དེ་ཚུར་ད་ལྟ་གང་སོང་ཨ། ཨ་ནི་རླུང་མར་བཏང་ཡོང་དུས་མར་ལྷོད་དེ་ནས་མར་ལ་ཐིམ་བཅུག་དགོས་རེད། དེ་འདྲ་བྱས། ཡ་ད་ངས་འགྲེལ་བཤད་མེད་པའི་ཐོག་ནས་ཚར་གསུམ་བྱེད་ཀྱི་ཡིན། ད་རྣམ་པ་ཚོ་གཟིགས་རོགས་གནང་། ཚར་གསུམ་གྱི་རྗེས་ལ་ལག་པ་མར་ལྷོད་ལ་ཕབ། ཨ་ནི་ད་དེའི་སྐབས་ལ་ད་དངོས་གནས་ལུས་ཚོར་དྲན་པ་ཉེ་བར་བཞག་པ་ལ་སྒོམ་རྒྱབ་ཡས་རེད། དེ་འདྲའི་བསྡད་ཡོང་དུས་རླུང་འབྱུང་རྔུབ་བྱས་པའི་རྐྱེན་གྱིས་གཟུགས་པོ་གི་ནང་གི་ཁྲག་གི་འཁོར་སྐྱོད། རླུང་གི་འཁོར་སྐྱོད་དེ་ཚོ་ཟ་ལ་ཟི་ལ་ཟིལ་ཟིལ་བྱས་ནས་ག་ས་ག་ལ་མྱོང་ཐུབ་ཀྱི་རེད། དཔེར་ན་ལག་པ་གི་པར་མཐིལ། ང་རང་ཚོ་དཔུང་པ་གི་ངོས། འགྲམ་པ། ལྕེ། ཆ་ཚང་ནས་ཕར་ཚོར་བ་ཕྲ་མོ་མྱོང་ཐུབ་ཀྱི་རེད། ད་ཚོར་བ་ཕྲ་མོ་མྱོང་བ་དེ་ལ་ཚོར་བ་ལ་ལྟད་མོ་བཏང་མ་གཏོགས་རྫི་བོ་འཚོང་མཁན་བཟོ་འདྲ་བོ་བྱས་ནས་ཐག་གཅོད་གང་ཡང་མེད་པའི་ཐོག་ནས་དེའི་ངང་ལ་ལྟད་མོ་བལྟས་ནས་བསྡད་ན་དེ་ནི་དེ་ང་རང་ཚོ་གི་ཚོར་བ་འདི་ཆུ་ཁོལ་བ་ནང་བཞིན་འབུར་འབུར་འབུར་ཁོལ་བསྡད་པ་འདི་ག་ལེ་ག་ལེ་ག་ལེ་ཁོ་མར་རང་འཇམ་སུ་ཞི་ཡོང་དུས་སེམས་ཡང་ཕྲ་རུ་ཕྲ་རུ་འགྲོ་ནས་ལྷོད་ཐིང་ངེ་ངང་ལ་དེ་ནས་འགྲོ་བཞག་རེད། ད་དེའི་ལྷོད་ཐིང་ངེ་གི་རྩ་བ་བར་དུ་འགྲོ་ཐུབ་ཡས་འདི་དངོས་གནས་དྲང་གནས་ཞི་གནས་ཀྱི་ཐུན་མོང་ཞི་གནས་ཀྱི་ལམ་སྦྱོང་ལ་ད་ཧ་ཅང་གི་ཕན་ཐོགས་ཡོད་པ་འདི་རྣམ་པ་ཚོ་ཞག་མ་གཉིས་གསུམ་ཅིག་ཉམས་ལེན་གནང་ན་མཁྱེན་གྱི་རེད། དེ་གི་དེ་ནས་སེམས་ཕྲ་མོ་གི་མྱོང་བ་དེའི་ཐོག་ནས་དེ་རང་རང་སོ་སོའི་ཕྱག་རྫོགས་དབུ་གསུམ་གྱི་ཉམས་ལེན་དང་མཐུན་པའི་སྒོ་ནས་ལྟ་བ་ཅིག་བསྐྱངས་པ་ཡིན་ན་ཨ་ནི་དཔེ་མི་སྲིད་ག་རེ་ཟེར་དགོས་རེད། ཅིག་གཟུགས་པོ་མཁྲེགས་པོ། ཚོར་བ་རྣོན་པོ་ངལ་རྩོལ་དྲག་པོའི་ཐོག་ནས་ཉམས་ལེན་དེ་མེད་པ་བྱས་ནས་ལྷོད་ཐིང་ངེ་བདེ་སང་ངེ་ཡང་ཆོ་ལེ་ངང་ནས་ཉམས་ལེན་བསྐྱང་ཐུབ་པ་དེ་ཡོང་ཡས་རེད། དེ་འདྲ་ཡིན་དུས་དེ་རེད། ད་དེའི་ཆེད་ལ་རེད་བ། ད་འདི་དེ་ནི་བྲང་དང་དེ་ནི་གློ་བ་ག་འདྲའི་བེད་སྤྱོད་བཏང་གི་ཡོད་མེད་དེའི་མྱོང་ཚོར་ཐེབས་ཡས་ཀྱི་ཆེད་དུ་ལག་པ་དེ་ལ་བཞག་ནས་ཚར་གསུམ་གནང་། ད་དེའི་ཆེད་ལ་རླུང་ཟིན་ཡོང་དུས་ཡིན་གཅིག་མིན་གཅིག་རྩིབ་ཀོག་དེ་རང་བཞིན་གྱིས་ཁོ་ཡར་རྒྱ་སྐྱེད་དགོས་རེད། དེའི་ཆེད་དུ་དེ་ནི་ཕྱག་ལག་འདི་འདྲའི་བྱས་སོང་། འདི་རྩིབ་ཀོག་སྒང་ལ་འདི་འདྲའི་བཞག་ད་རླུང་ཡར་རྔུབ། ཐབས་ཤེས་བཞི་གི་ཐོག་ནས། ད་དེ་རྩིབ་ཀོག་དེ་ཡག་པོ་ཡར་བརྐྱངས། མཉམ་པོ་ལ་བྲང་དེ་ཡར་བརྐྱངས། རླུང་ཕྱིར་འབུད། ལྷོད་སིང་ངེ་མར་ལ་བཏང་། རྩིབ་ཀོག་ལྷོད། དེ་ཡང་ལྷོད། དེ་འདྲ་བྱས་ནས་ལྷོད། ད་སི་ག་ནས་ངས་ཚར་གཉིས་ཡང་བསྐྱར་བྱེད་ཀྱི། འོ་དེ་འདྲ་བྱས་ནས་དེའི་ཐབས་ལམ་གཉིས་དེ་གི་ག་རེ་རེད། དབུགས་འབྱུང་རྔུབ་ཀྱི་སྐབས་ལ་ཁ་ནས་སྣ་ནས་འབྱུང་རྔུབ་བྱེད་རྒྱུ། ཨ་ནི་མིད་པ་བེད་སྤྱོད་གཏང་རྒྱུ། གསུམ་པ་དེ་ལ་ཨ་ནི་རྔུར་བ་རྔུར་སྒྲ་ཡོད་པ་བྱེད་རྒྱུ། བཞི་པ་དེ་ལ་ཨ་ནི་བྲང་དང་རྩིབ་ཀོག་བརྐྱང་དགོས་ཀྱི་རེད། ད་དེ་གི་རླུང་སྦྱོང་ཡག་པོ་ཡོང་བའི་ཆེད་དུ་ཚར་གསུམ་དེ་ལ་ལག་པ་ཐུག་ནས་ཚར་གསུམ་གནང་། རྩིབ་ཀོག་ལ་ལག་པ་སྦྱར་ནས་ཚར་གསུམ་གནང་། དེ་ནས་དེའི་རྗེས་ལ་དེ་ནས་ཚར་གསུམ་ལག་པ་མ་ཐུག་ནས་ཚར་གསུམ་གནང་དགོས་རེད། ཨོ་དེ་འདྲ་བྱས་ནས་བཞུགས། ཨ་ནི་མར་མཚམས་བཞག་པའི་སྐབས་ལ་དེ་ནས་ལུས་ཚོར་བ་དྲན་པ་ཉེ་བར་བཞག་དེའི་སྐབས་ལ་རང་གི་ངག་ནས་མ་ཡིན་པ་སེམས་ཀྱི་ཐོག་ནས་འདི་འདྲ་བྱས་ནས་བཞུགས་རེད་བ། ཨ་ནི་རླུང་མར་ཕྱིར་འབུད་པ་དང་ཨ་ནི་སྤྱི་བོ་ནས་རེད་ད། སྤྱི་བོ་ལྷོད་ལ་ཕབ། སོ་སོའི་ངག་གི་ཐོག་ནས་མ་ཡིན་པ་སེམས་ཀྱི་ཐོག་ནས་དྲན་ནས་སྤྱི་བོ་ལྷོད་ལ་ཕབ། དཔྲལ་བ་ལྷོད་ལ་ཕབ། མིག་སྤུ་གཡས་གཡོན་ལྷོད་ལ་ཕབ། འགྲམ་པ་གཡས་གཡོན་ལྷོད་ལ་ཕབ། ཡ་མཆུ་ལྷོད་ལ་ཕབ། མ་མཆུ་ལྷོད་ལ་ཕབ། འགྲམ་སོ་ལྷོད་ལ་ཕབ། འགྲམ་སོ་ལྷོད་ལ་ཕབ་ཟེར་ན་ག་རེ་རེད་ཟེར་ན། ང་རང་ཚོ་ངལ་རྩོལ་ཅིག་བྱས་ཡོང་དུས་སོ་དེ་ཚོ་དཔེ་བསྡམས་བཞག་ནས་ང་སྒོམ་རྒྱག་གི་ཡོད་བསམ་ཡོད། སོ་སོས་ཧ་གོ་གི་མ་རེད། དེ་འདྲ་ཡོད། ལུས་ལ་དེ་འདྲ་ཡོད་རེད། སོ་དེ་ཕར་བསྡམས། ལྕེ་དེ་ཚོ་དཔེ་མཁྲེགས་པོ་བྱས་ནས་བསྡད་བསྡད་ཡོད་རེད་ད། ཨ་ནི་ང་ཚོ་འདི་འདྲ་བྱས་ནས་དེ་ནས་ཡ་མཆུ་ལྷོད་ལ་ཕབ། མ་མཆུ་ལྷོད་ལ་ཕབ། ལྕེ་ལྷོད་ལ་ཕབ། དེ་ནས་ལུས་དྲན་པ་ཉེ་བར་མ་བཞག་ན་ང་སྒོམ་ཅིག་རྒྱག་གི་ཡོད། ཅིག་བྱེད་ཀྱི་ཡོད་བསམ་ནས་སྐད་དེ་དཔེ་མཁྲེགས་པོ་ཡོད་རེད། སྐད་དེ་དཔེ། དེ་རླུང་སྦྱོང་བྱས་ནས་མར་རླུང་མར་བཏང་པའི་སྐབས་ལ་དེ་ནས་མགྲིན་པ་ལྷོད་ལ་ཕབ་ཟེར་ཏེ་སེམས་ཀྱི་ཐོག་ནས་ཅིག་ལྷོད་ལ་ཕབ་ཡོང་དུས་ལྷོད་ཐིང་ངེ་ཆགས་ཀྱི་རེད། མགྲིན་པ་ལྷོད་ལ་ཕབ། ཕྲག་པ་ལྷོད་ལ་ཕབ། ཡང་གཟུགས་པོ་འགུལ་སྐྱོད་བཏང་རྒྱུ་མེད་རེད། གཟུགས་པོ་འདི་འདྲའི་རང་འཇགས་བཞག་ནས་སེམས་ཀྱི་ཐོག་ནས་རིམ་པས་ལུས་ཀྱི་ཆ་ཤས་རེ་རེ་ནས་བརྗོད་ནས་ལྷོད་ལ་ཕབ། ཨ་ནི་ཕྲག་པ་ལྷོད་ལ་ཕབ། དཔུང་པ་ལྷོད་ལ་ཕབ། གྲུ་མོ་ལྷོད་ལ་ཕབ། ལག་པ་ལྷོད་ལ་ཕབ། ལག་པའི་མཐེ་བོང་ལྷོད་ལ་ཕབ། མཛུ་གུ་ལྷོད་ལ་ཕབ། གུང་མོ་ལྷོད་ལ་ཕབ། སྲིན་ལག་ལྷོད་ལ་ཕབ། མཐེའུ་ཆུང་ལྷོད་ལ་ཕབ། བྲང་ཁ་ལྷོད་ལ་ཕབ། ལྟོ་བ་ལྷོད་ལ་ཕབ། ད་མར་གཟིགས་ན་ད་ང་ཚོ་རྡོ་རྗེ་སྐྱིལ་ཀྲུང་བཅོས་ནས་བཅའ་ནས་བསྡད་ཡོང་དུས་ཉྭ་རིལ་དེ་དཔེ་བསྡམས་ཡོད་རེད། དེ་ཡིན་དུས་བརླ་ལྷོད་ལ་ཕབ། ལྷོད་དེ་ནས་ལྷོད་ལ་ཕབ། ཉྭ་རིལ་དེ་དཔེ་བསྡམས་ཡོད་རེད། ཉྭ་རིལ་དེ་ལྷོད་ལ་ཕབ། ད་རྣམ་པ་ཚོ་གཟིགས་དང་། རྐང་པ་གི་སྐྲ་རྩེ། རྐང་པའི་མཐེ་བོང་དེ་ཚོ་དཔེ་མཁྲེགས་པོ་བརྐྱངས་བསྡད་ཡོད་རེད། དེ་འདྲའི་མ་ཡིན་པ་དཔེ་ལྷོད་ལ་ཕབ་ནས་སྐྲ་རྩེ། མཐེ་བོང་། སྐྲ་རྩེ་དང་པོ། གཉིས་པ། གསུམ་པ། བཞི་པ། ཆ་ཚང་ལྷོད་ལ་ཕབ། འོ་དེ་འདྲ་བྱས་ནས་སྤྱི་བོའི་གཙུག་ནས་མ་གི་རྐང་མཐིལ་གྱི་སྐྲ་རྩེ་བར་དུ་ཆ་ཚང་མར་ལྷོད་ལ་ཕབ། དེ་ཡང་བརྗོད་ཡོང་དུས་སེམས་ཀྱི་ཐོག་ནས་ལྷོད་པོ་བྱས་ནས། ད་དེ་ལ་རྣམ་པ་ཚོ་གཟིགས་མོ་བ་ལྷན་རྒྱས་ཚང་མ་གིས་ག་རེ་ཟེར་དགོས་རེད་ཟེར་ན། དཔེ་ཆ་བཞག་ན། མིག་ལྷོད་ལ་ཕབ་ཟེར་དུས། ལྷོད་ལ་ཕབ་པ་ལ་ཕབ་ལུགས་དེ་ག་རེ་ཟེར་ན། ལུས་པོ་གི་གཡོ་འགུལ་མེད་པའི་ཐོག་ནས་སེམས་ཀྱི་ཐོག་ནས་ལྷོད་ལ་ཕབ། ལྷོད་ལ་ཕབ་པ་འདི་ལ་རྩོལ་བ་མེད་པ། ལྷོད་ལ་ཕབ་པའི་ངང་ནས་དེའི་བར་ཁོ་མིག་ཁོ་རང་ལྷོད་པའི་ལྷོད་ཉམས་འདི་ལ་ཨ་ནི་མྱོང་། དེ་ཉམས་སུ་མྱོང་བ་ཡིན་ན་སེམས་གནས་ཆ་ལྷོད་ཆ་ཆ་ཚང་ལ་ཕན་གྱི་འདུག་བ། ད་དཔེ་ཆ་བཞག་ན་ང་ཉྭ་རིལ་འདི་བསྡམས་ཡོད་ན་ཉྭ་རིལ་ལྷོད་ལ་ཕབ་ཟེར་དུས་ལྷོད་ལ་ཕབ་པའི་ལྷོད་ཆ་འདི་ཉམས་སུ་མྱོང་། གཟུགས་པོ་གི་ལྷོད་ཆ་འདི་དལ་ཆ། ཨོ་དེ་ཉམས་སུ་མྱོང་བ་ཡིན་ན་དེ་ནས་དེའི་སེམས་ཀྱི་མྱོང་བ་དེའི་ཐོག་ནས་སེམས་ཁྲལ། སེམས་སྡུག་སེམས་ནད། ཨོ་ད་ཅིག་སེམས་དང་འབྲེལ་བའི་དཀའ་ངལ་གང་ག་བརླག་འགྲོ་གི་འདུག་བ། ཨོ་ད་དེ་རེད། དེ་རིང་ཁ་སང་གི་ཞི་གནས་ཀྱི་ལུས་ལ་ལུས་སེམས་ལ་ཕན་གྱི་རེད། ལྷག་པར་སེམས་ནད་ལ་ཕན་གྱི་རེད་ཟེར་ན། ད་ང་རང་གི་ངོས་ནས་དངོས་གནས་ཕན་ས་གི་ས་མཚམས་དེ་ག་རེ་རེད་ཟེར་ཡོང་དུས། དེ་འདྲའི་མར་ལུས་ཚོར་ཕྲ་མོའི་ངང་ལ་སླེབས་ཡོང་དུས་ལུས་ཀྱི་ལྷོད་ཆ་གནས་ཆ་དྭངས་ཆ་དེ་ཚོ་ལ་སླེབས་ཡོང་དུས་དཔེ་ལྷོད་ཆེ་ནས་འགྲོ་ཡ་ཅིག་འདུག་བ། འོ་ད་དེའི་མྱོང་བ་འདི་གི་ནི་སེམས་ནད་ལ་ཕན་ཡ་ཅིག་དེ་རེད་ཤག་འོ་ད་དེ་ཚན་པ་གཅིག་འདི་ག་རེ་རེད་ཟེར་ན། ཨ་ནི་རླུང་འབྱུང་རྔུབ་རྣམ་པ་ཚོ་སྦྱོང་བརྡར་བྱེད་པའི་སྐབས་ལ་དེ་ཉམས་ལེན་གནང་རོགས་གནང་ཟེར་ཞུ་ཡས་ཡིན། ད་འདི་འདྲ་བོ་ཡིན་ན། དཔེ་ཆ་འདྲ་བོ་འདི་འདྲའི་འཚོལ་སྒྲུབ་བྱས་ན་ནི་རྣམ་པ་ཚོ་རྙེད་གི་མ་རེད། ད་ང་རང་ཕལ་ཆེར་ལོ་20་ལྷག་ཙམ་གྱི་རིང་ག་ལ་རླུང་སྦྱོང་སྦྱངས་པའི་བརྒྱུད་རིམ་གྱི་ཐོག་ནས། ཨ་ནི་ཚུར་ལ་མི་ལ་ལམ་སྟོན་བྱས་ཡོང་དུས་ཕྱོགས་དང་བསྡོམས་ཡོང་དུས་གནད་འགག་བཞི་དེ་དཔེ་མི་སྲིད་གལ་ཆེན་པོ་འདུག་བསམ་ཡས་དེ་འདྲ་རེད་འདུག་ལ། ལགས་སོ། ལགས་སོ། ད་ལྟ་ཁྱེད་ཀྱི་གཙོ་བོ་དེ་ང་ཚོ་མངོན་པ་སྐབས་སུ་དེ་འདྲ་གསུང་གི་ཡོད་རེད་བ། རེད་ལ། དཔེར་ན་ད་ཅིག་ཕལ་ཆེར་ཅིག་ལུས་ཤིན་ཏུ་ཡང་བར་ཚོར་བ་དང་། ཅིག་དེ་འདྲའི་ཕྲ་བ་དང་ནི་ཅིག་གསལ་བ་དང་ནི། ད་ནམ་རྒྱུན་ཡང་ང་ཚོ་ཡོངས་ཁྱབ་ཀྱི་གསུང་དེ་བདེ་གསལ་མི་རྟོག་རེད་ལ། ཅིག་ཉམས་ཁོ་རེད་ལ། དང་བསམ་འདུག་བ། བདེ་གསལ་མི་རྟོག་ཁོ་རང་གི་རང་ལྡོག་ནས་རྦད་དེ་ཁོ་རང་ཡིན་གཅིག་མིན་གཅིག་གི་ཕྱག་རྫོགས་དང་འབྲེལ་བའི་བཀའ་མོལ་ཅིག་རེད་མི་འདུག་རེད་མི་འདུག་ལ། དེ་འདྲ་ཡིན་དུས་དངོས་གནས་ཀྱི་ཁོ་རང་སེམས་ད་ལྟ་ཁྱེད་ཀྱིས་གསུངས་དུས་དཔེར་ན། ད་ལྟའི་དངོས་གནས་དེ་འདྲ་རེད་འདུག་དཔེར་ན་ད་ལྟ་ཁྱེད་ཀྱིས་གསུངས་དུས་ང་ཚོའི་འགྲམ་པ་དེ་ནི་སོ་དམ་པོ་ དམ་པོ་ཡོད་རེད། ཟེར་ཡོད་རེད། རེད། མཚམས་མཚམས་ང་ཚོ་གི་ལུས་པོ་དེ་སོ་སོའི་ལུས་པོ་དེ་སོ་སོ་ལ་རྒྱུས་མེད་པ་ཅིག་རེད། ཨོ་དེ་དེ་དེ་རེད། ད་ང་དེ་མྱོང་ཚོར་གཏིང་ཟབ་ཨོ་རེད། དེ་རེད་དང་ད་རེད། རྒྱུས་མེད་པ་རེད་འདུག་རེད། དཔེར་ན་ཐའེ་ཝན་དེ་འདྲ་ཡིན་ན་ཡང་རྒྱ་གི་ཀྲུང་ཡི་ཟེར་ནས་ད་ལྟ་རྒྱའི་སྲོལ་རྒྱུན་གྱི་སྨན་བཅོས་ཀྱི་གཟུགས་པོ་གི་འཕུར་མཉེད་བཏང་མཁན་ཡོད་རེད། རེད་ལ། ཁོང་ཚོ་གི་ལྟ་འོང་དུས་ཁྱོད་འདི་ན་འདི་འདྲ་རེད་ཤག་འདི་འདྲ་འདི་འདྲ་རེད་ཤག་གོམ་པ་ལེན་སྟངས་འདི་འདྲ་རེད་ཤག་དཔེར་ན་ང་འདྲ་བོ་ཡིན་ན་སྔ་མོ་གོམ་པ་བླངས་དུས་གི་རྐང་པ་གཡས་གཡོན་གཉིས་ཀྱི་ཤུགས་སྐྱོན་སྟངས་གཅིག་གྱུར་ཡིན་གི་མི་འདུག་ རེད་རེད་རེད། ཡག་པོ་མ་ཡིན་ན་ལྷམ་གི་མཐིལ་ས་བཏང་ད་ལྟ་འོང་དུས་ལྷམ་གཅིག་ས་ཕྱོགས་དེ་མང་ཧ་ཟིག་ངུ་ན་ས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཕྱོགས་གཅིག་ཡོད་ན་འགྲོ་ནས་རྐང་པ་དེ་མར་དྲུད་དེ་འགྲོ་གི་ཟེར་བ། རེད་རེད་རེད། ད་དེ་ཁོང་ཚོ་ར་སྤྲོད་ཡོང་གི་འདུག་རེད་རེད། ཁྱོད་དེ་འདྲ་འགྲོ་གི་ཡོད་རེད་དེ། ང་མི་ཚེ་གང་གོམ་པ་རྒྱབ་རེད་དེ། ང་ག་རེ་འགྲོ་གི་ཡོད་བསམ་བློ་འཁོར། རེད་རེད། དེ་འདྲ་རྗེས་མ་ཁྱོད་དེ་འདྲ་འགྲོ་ན་དེ་ནི་གཟུགས་པོ་ཧྲིལ་བོ་དེ་ཁོ་རང་ང་ཚོ་ཡིན་ན་ད་ཅིག་ཅ་ལག་ཅིག་མང་པོ་ཅིག་ག་ཤེད་ཅིག་གི་ཅིག་དང་གང་དྲུད་འགྲོ་འགྲོ་རེད་འདུག་རེད་རེད། དེ་ཚོ་འགྲོ་གི་དེ་གཡོ་བཞག་ན་ཁོ་རང་གང་གི་དེ་ཚོ་གཡོ་འགྲོ་གི་ཡོད་ཟེར་རོ། རེད་ལ། དེ་འདྲ་གཟུགས་པོ་ཚང་མ་གི་ལྷུ་ལག་དང་དེ་ཚིགས་དང་དེ་ཚོ་ཚང་མ་ག་ལེ་ག་ལེ་འདར་ཡ་འདྲ་བོ་དང་ཟ་ཡ་འདྲ་བོ་དང་ཤུགས་རྐྱེན་ཅིག་ཐེབས་གི་རེད་ལ། རེད་ལ། ང་ཧང་སང་སོང་ད་བདེན་པ་གོ་ནི་རེད་འདུག་བསམ་སོང་། དེ་ནང་བཞིན་ཅིག་རླུང་དེ་དེ་ལས་ཀྱང་ཕྲ་བ་རེད། རེད་ལ། ད་དེ་རླུང་དེ་ཡར་འགྲོ་མར་སོང་གི་རེད། ཅིག་ལུས་ཀྱི་ཆ་ཤས་ག་བ་ལ་སོང་གི་རེད། རླུང་ལྔ་ཡོད་རེད་བ་ད། རེད་རེད། དེ་སོང་དེ་དེ་བས་ཀྱང་ང་ཚོ་ཁག་པོ་འདུག་བ། དེ་ད་ལྟ་རིན་པོ་ཆེ་གི་དེ་ཚོ་རླུང་ཟིན་སྟངས་དང་ཁྱད་པར་དུ་དེ་འདྲའི་གཟུགས་པོ་གི་ལུས་ལ་མྱང་བའི་ཐོག་ནས་དེ་རླུང་ཟེར་བ་དེ་ཟིན་སྟངས་དང་ར་སྤྲོད་བྱེད་སྟངས་ཤིག་གསུངས་འདུག་བ། རེད་ལགས་སོ། དེ་དཔེ་ཡག་པོ་འདུག་བསམ་གི་འདུག་དེ་ཁྱད་པར་ཡོད་རེད། དུ་རིན་པོ་ཆེ་གི་དེ་དང་འབྲེལ་ནས་དེ་ནི། ལུས་ལ་ལྟ་སྟངས་གསུང་གི་ཡོད་རེད། རེད། དེ་མདོ་ཏིང་ངེ་འཛིན་མདོ་དྲན་པ་ཉེར་བཞག་ནང་ན་ལུས་ལ་ལུས་ཀྱི་རྗེས་སུ་ལྟ་བུ་དྲན་པ་ཉེ་བར་བཞག་ཨོ་རེད་རེད། ཚོར་བ་ལ་ཚོར་བའི་རྗེས་སུ་ལྟ་བུ་དྲན་པ། དེ་ངས་བསམ་བློ་བཏང་སྟེ་ཚིག་འདི་གི་རྗེས་སུ་ལྟ་བ་ཟེར་བ་དེ་ལུས་ཇི་བཞིན་པ་དེ་ལ་སེམས་དེ་གི་ངང་ལ། དེ་ཡང་ཕར་གྱི་ལུས་ཐོ་ཡོར་ནང་བཞིན་གྱི་འདུག་ཟེར་བ་ཙམ་མ་ཡིན་པར་ལུས་ཀྱི་ཆ་ཤས་ཕྲ་བ་རེ་རེ་ལ་སེམས། དེ་ཡང་བློས་ཕར་རྣམ་རྟོག་གིས་བཤད་པ་ཙམ་མ་ཡིན་པར། མྱོང་ད་ལྟ་ཁྱེད་ཀྱིས་གསུངས་སོང་། རེད་རེད། དེ་ནི་དེ་ལ་ཅིག་རོལ་མྱོང་འདྲ་བོ་ཞིག་བྱེད་ཟེར་བ་ཞིག་འདུག་རེད། དེ་བཀའ་མོལ་དེ་ཚོ་ད་ལྟ་ངས་ཡང་ཅིག་བསྐྱར་ཟློས་ཞུ་ཡག་གི་རྒྱུ་མཚན་དེ་ང་རང་གི་རིན་པོ་ཆེ་གི་བཀའ་མོལ་དེ་ཉན་ནས་འདི་བརྒྱུད་རིམ་འགྲོ་གོ་བ་ལོན་སྟངས་འདྲ་བོ་ཞིག་རེད་བ། དེ་དཔེ་གནད་འགག་ཆེན་པོ་རེད་ཤག་ལ། འདྲ་སོང་། དེ་ནི་ད་ལྟ་ང་ཚོ་ད་ལྷན་རྒྱས་ཚང་མ་ལ་ཞུ་ཡ་རེད། ད་ལྟ་གི་ཐབས་ལམ་བཞི་འདི་དེ་གཅིག་པུ་གཅིག་དེ་གཅིག་པུ་གཅིག་ང་ཚོ་ད་རླུང་སྦྱོང་སྦྱང་གི་ཡིན་ཟེར་ན་ད་འཁྲུལ་འཁོར་རྒྱ་ཆེན་པོ་འདི་འདྲའི་གཏིང་ཟབ་པོ་འདི་འདྲའི་དཔེ་རྩལ་དྲག་པོ་འདི་འདྲའི་ལ་བསམ་བློ་བཏང་གི་འདུག་དེ་མ་ཡིན་པ་དེ་འདྲ་ཉི་མ་གཅིག་ལ་ཆུ་ཚོད་ཕྱེད་ཀ་ཙམ་ཅིག་རླུང་འབྱུང་རྔུབ་ཐབས་ལམ་དེའི་ཐོག་ནས་ཚར་10་ཐམ་པ་རླུང་འབྱུང་རྔུབ་བྱས། དེ་ནས་ལུས་དྲན་པ་ཉེ་བར་བཞག་པ་བྱས། དེའི་སྟེང་དུ་དེ་ནས་རླུང་དང་ད་ང་རང་ཚོ་རླུང་གི་འཁོར་སྐྱོད་དེ་ཚོ་ལ་དེ་ནས་འབྲེལ་བའི་ཐོག་ནས་ཚོར་བ་དྲན་པ་ཉེར་བཞག་ད་ཚོར་བ་ཕྲ་མོ་ལ་ཉེ་བར་བཞག་ཡོང་དུས་དེ་དང་ལྷན་དུ་དེ་ནས་སེམས་དྲན་པ་ཉེར་བཞག་དེ་མཉམ་པོ་ཡོང་བསྡད་ཀྱི་འདུག་དེ་ནི་དངོས་གནས་ཀྱི་བར་མཚམས་དེ་ནས་དེ་ད་ང་རང་ཚོ་ཁ་ཤོབ་འདྲ་བོ་ཡིན་ན་ཏོག་ཙམ་ང་ཚོ་ཐུན་མོང་གི་བདེ་གསལ་མི་རྟོག་གི་མྱོང་བ་དེ་ལ་ཏོག་ཙམ་སྐྱིད་པོ་འདྲ་བཏང་ནས་ཏོག་ཙམ་སོ་སོའི་གུང་སེང་འདྲ་བོ་བྱས་ནས་ལས་ཀ་བྲེལ་ཟིང་མང་པོ་ཡོད་ས་ལ་དཔེ་ངལ་གསོ་འདྲ་བོ་བརྒྱབ་ནས་འདི་འདྲ། དེ་ཏོག་ཙམ་ཅིག་ལྷོད་འདྲ་ཕབ་སྐྱིད་སྣང་བདེ་སྣང་འདྲ་བོ་དེ་འདྲ་གི་སྣང་བ་མྱོང་བ་སླེབས་ཡོང་དུས་དེ་རང་རང་སོ་སོའི་གི་བླ་མའི་གདམས་ངག་དང་འབྲེལ་བའི་ཐོག་ནས་དེ་ནས་ཕྱག་རྫོགས་དབུ་གསུམ་གྱི་ལྟ་བ་དང་འབྲེལ་བའི་ཐོག་ནས་ཉམས་ལེན་བྱེད་ཡས། ལྷག་པར་དུ་དེ་ནས་ད་བསྐྱེད་རིམ་པ་འདྲ་བོ་ཅིག་ཡིན་ན་རང་རང་སོ་སོའི་ཡི་དམ་གྱི་ལྷ་འདི་ཡང་དཔེ་ཅིག་མ་གི་ནང་ལོགས་ལ་སྐྱེ་གཞུང་མང་པོ་ཅིག་འདོན་ནས་ག་དུས་གསལ་བཏབ་ཡོད་མེད་ག་དུས་དམིགས་པ་བྱས་ཡོད་མེད་ཡང་དེ་ཡང་ཧ་མ་གོ་བ་དེ་འདྲས་མ་ཡིན་པ། ད་རང་རང་སོ་སོའི་དུས་རྒྱུན་ཉམས་ལེན་བྱེད་ཡ་ཡི་དམ་ལྷ་ཡི་དེ་ནས་རྣམ་པ་དེ་ཚོ་གསལ་བཏབ། དེ་ཚོ་ལ་དེ་ནས་ལྟ་སྟངས་དེ་ཡང་ཚོར་བ་དྲག་པོའི་ཐོག་ནས་མ་ཡིན་པ་ལྷོད་འཇམ་ཞི་འཇམ་གྱི་ཐོག་ནས་ལྟད་མོ་ལྟ་བ་ནང་བཞིན་བྱས་ནས་དེ་ང་རང་ཚོ་བསྐྱེད་རིམ་འོག་མིན་གྲུབ་པའི་ཐེམ་སྐས་ཀྱི་ལམ་མས་སྦྱངས་ཀྱི་རིམ་པ་རྣམ་པ་གསལ་བ་རྣམ་དག་དྲན་པ་དེ་ཚོ་གི་ད་ཅིག་ག་རོ་ཅིག་ད་ཡ་གསལ་བསྐྱེད་རྫོགས་གསུམ་གྱི་ཉམས་ལེན་ཆེན་པོ་མེད་ན་འདི་རྣམ་པ་གསལ་བ་གི་གསལ་ལུགས་དེ་དེ་འདྲ་ཐབས་ལམ་ཅིག་གི་འགྲོ་ནས་འགྲོ་ན་ཡག་པོ་ཡོད་ས་རེད་བ་བསམ། དེ་དཔེ་མི་སྲིད་ཡག་པོ་དེ་འདྲ་ཡོང་གི་འདུག་དེ་བྱེད་དུས་དེ་འདྲའི་གི་ཐོག་ནས་དེ་ནི་ངས་ག་རེ་མྱོང་ཚོར་བྱུང་སོང་ཟེར་ན། བླ་མ་ང་རང་ཚོ་ཕྱག་རྫོགས་དབུ་གསུམ་གྱི་ཉམས་ལེན་གནང་མཁན་གྱི་བླ་མ་དེ་ཚོ་སྐུ་པར་གཟིགས་ཡོང་དུས་ཁོ་ཚོ་ལ་གཅིག་འདུག་བ། དཔེ་ལྷོད་ཉམས་འདྲ་བོ་ཅིག་རེད་རེད། ཅིག་དཔེ་ག་དུས་ཡིན་ན་ཡང་ཅིག་གཟུགས་པོ་གི་དཔུང་པ་ཕྱག་ལག་ག་རེ་ཡིན་ན་དཔེ་ལྷོད་ཡོད་པ་འདི་ཏན་ཏན་གྱི་བདེ་གསལ་མི་རྟོག་ལྷག་པར་དུ་སེམས་ལ་ཞི་ཆ་ཡོད་ཡོང་དུས་སེམས་ཀྱི་ཐོག་ནས་ལུས་ཀྱི་རྩ་རྒྱུས་ཐམས་ཅད་ལྷོད་པོ་བཟོ་གི་འདུག་བ། དེ་གི་ཉམས་འགྱུར་དེ་ཤུགས་ཆེན་པོ་རེད་ཤག་དེ་མ་ཡིན་པའི་ད་ང་རང་ཚོ་དེ་འདྲའི་གི་ལག་ཁྲིད་ཤུགས་ཆེན་པོ་མེད་ནས་ད་ང་རང་ཚོ་དུས་རྒྱུན་ཆོ་ག་ཁོ་ན་བསྐྱར་ནས་དཔེ་དེ་ལ་ཕན་ཐོགས་ཡོད་རེད་དེ། ཡང་དེ་འདྲའི་གི་བླ་མ་ཉམས་ལེན་པ་དེ་ཚོ་ཡང་གཟུགས་པོ་དེ་དཔེ་དྲག་པོ་ཡིན་པ། དཔེ་ ག་རེ་ཡིན་ན་ཡང་ཅིག་ཤུགས་དྲག་པོ། རྩོལ་བ་དྲག་པོ་འདྲ་བོ་ཡོད་དེ་གི་རྣམ་འགྱུར་རེད། སྐད་ཆ་རེད། དུས་རྒྱུན་བསམ་བློ་རེད། འདི་འདྲ་ཡོད་པ་འདི་དེ་ཚོ་གི་ཐབས་ཤེས་ཡོད་མེད་ཁྱད་པར་དཔེ་ཡོད་ས་རེད། དེ་འདྲ་ཡིན་ས་རེད་བསམ་སོང་། དེ་འདྲ་ཡིན་དུས་ཏིང་ངེ་འཛིན་ཟེར་བ་ད་ངེད་གཉིས་ཀྱི་སྤྱིར་བཏང་ང་ད་ལུང་སྦྱོང་གི་ཐོག་ནས་འགྲོ་གི་ཡོད། རེད་རེད། ད་ཡར་ཏིང་ངེ་འཛིན་འགྲོ་གྲབས་བྱེད་འདུག་རེད་རེད། ང་ཚོ་ག་དུས་ན་དེ་སླེབས་ཡོད་རེད། ང་ཚོ་དེ་སླེབས་ཡོང་དུས་དེ་ང་ཚོ་གི་ད་འདི་ལུང་སྦྱོང་གི་ག་རེ་ཟེར་ཐབས་ལམ་སྟབས་བདེ་བོ་ཆོས་ཆེན་པོ་དེ་གའི་རིགས་འདི་སྣང་ཆུང་ཤོར་འདུག་བ། དེ་ཙང་དེ་འདྲ་སྤྱིར་བཏང་ཡིན་ན་ད་ལྟ་ང་འདི་བཏང་ན་དགེ་བའི་དམིགས་པ་ཀུན་ལ་འཇུག་བཞག་ན་གཡོ་མེད་རིའི་དབང་པོ་འདྲ་ཟེར་བ་ཞིག་ཡོད་རེད་བ། དེ་རེད་རེད། དེ་བཏང་འགྲོ་བཞག་འདུག་གི་དེ་གི་རང་དབང་ལ་ད་རང་དབང་འབྱོར་མི་འབྱོར་གང་ཞིག་དང་དེ་ལ་དམིགས་པ་ད་ལྟ་ཁྱེད་ཀྱིས་གསུངས་སོང་བ་དེ་དེ་དང་པོ་ལུས་ཚོར་ལུས་ཀྱི་དང་ཚོར་བ་དང་སེམས་དྲན་པ་ཉེར་བཞག་གི་སྟེང་ནས་དེ་གི་སེམས་ཀྱི་རྣམ་པ་དེ་ཕར་ཅིག་ཕྲ་བ་དང་། རེད་རེད། དེ་ཕྲ་བ་ཐོག་ནས་ཞི་གནས་ཀྱི་ཐོག་ནས་དེ་ག་ལེ་བྱས་ནས་ཡར་དོན་གཅིག་ཡར་གཅིག་ལྷག་མཐོང་ལ་འཇུག་པོ། རེད་ལ། གོ་སྐབས་གཅིག་ཡོད་པ་དེ་ཁོ་ཉམས་མྱོང་དང་ལག་ལེན་གྱི་ཐོག་ནས་འདི་འདྲའི་བགྱིས་ན་འདི་འདྲ་ཡོང་ས་རེད་བསམ་པའི་ཅིག་དངོས་གནས་ཁྱེད་ཀྱིས་གསུངས་འོང་དུས་མར་ཚོར་གི་འདུག་བ། འདི་གནད་འགག་དཔེ་ཆེན་པོ་རེད་བསམ་འདུག་དེ་ཡིན་ན་ང་ཚོ་གི་ད་ཞི་ལྷག་ཟུང་འཇུག་ཟེར་ཞི་གནས་རབ་ཏུ་གདམས་པ་ལྷག་མཐོང་གི་ཉོན་མོངས་པར་འཇོག་ཟེར་བ་དེ་ཚོ་ད་ཅིག་དཔེ་ཆ་གི་སྟེང་ནས་བཤད་པ་ཙམ་མ་ཡིན་པར་ལྷོད་ལྷོད་བྱས་ནས་འདི་འདྲའི་བྱས་མར་མིག་ཙམ་ན་ཡང་ཅིག་བློ་ངོར་འཆར་ཡོང་བ་ཞིག་འདུག་བ། ད་ཡིན་ན་དེ་རིང་གི་ངའི་སྤོང་ཡག་གི་བརྗོད་གཞི་གཙོ་བོ་དེ་ཁོ་ལུས་སྦྱོང་གི་ལུས་ཀྱི་འཕྲུལ་འཁོར་རེད་ལ། དེ་འདྲ་ཡིན་དུས་ཡང་བསྐྱར་ངས་ཟེར་བ་དེ་དཔེར་ན་ང་ཚོ་གི་དེ་ཁྱེད་ཀྱི་དེ་ལ་རླུང་ད་ལྟ་གཙོ་བོ་འདི་ནས་ཡར་ཅིག་ རེད་ལ། འབྱིན་རྔུབ་ཅིག་ཡོད་རེད་བ། དེ་ནས་ཡང་ཁ་ཉིན་ངས་དེ་དྲན་གི་འདུག་ཁྱེད་ཧ་དཔེར་ན། རེད་རེད། ཧ་འདོན་མ་རེད་རེད་ཟེར་དེ་དེ་འདྲའི་ཡང་དམིགས་ཡུལ་ཅིག་ཡོད་འདུག་དེའི་སྐོར་དེ་དེ་ག་འདྲ་ཞིག་རེད་དེ། ཅིག་ཡང་ཁོ་རང་རང་རྐྱ་ཐུབ་ཀྱི་སྒོ་ནས་དེ་མར་ཡང་ག་དུས་བྱེད་བསམ་ན་ཡང་ཚར་ཁ་རེ་བྱེད་ཆོག་ཡ་རེད། ད་ཡང་དེ་ལ་དམིགས་བསལ་གྱི་སྦྱོར་དངོས་རྗེས་གསུམ་འདྲ་བོ་ཡོད་རེད། དེ་ག་འདྲ་རེད། དེ་ཡང་ཅིག་གསུངས། གཅིག་བྱས་ན་ང་ཚོ་ཡང་འདིའི་བཀའ་མོལ་གྱི་མཐའ་མཇུག་འདི་ལ་ལུས་སྦྱོང་གི་ཚན་པ་གཅིག་ཆ་ཚང་ཅིག་བྱས་ན་རེད་བ་ལ། གཅིག་བྱས་ན་སྐར་མ་10་ཙམ་ཐོགས་མདོག་ཁ་པོ་རེད། ད་དེ་ལ་ཧ་སྐྱུག་ཧ་སྐྱུག་ཧ་སྐྱུག་དེ་ཧ་དེ་མ་སྐྱུག་པ། ད་དེ་ག་རེ་རེད་ཟེར་ཡོང་དུས། སྤྱིར་བཏང་དེ་ཉམས་ལེན་དེ་དེ་རེད། ག་རེ་ཟེར་ན་གནམ་ཆོས་རྩ་རླུང་གི་ནང་གི་ཨ་ནི་གེགས་སེལ། དངོས་གཞི་ཉམས་ལེན་གྱི་ལུས་སྦྱོང་དེ་འདྲ་མ་རེད། དེ་ཉམས་ལེན་བྱེད་མཁན་ལ་ད་དེ་འདྲའི་ཉམས་ལེན་གནང་ཡོང་དུས་ཉམས་ལེན་པ་དེ་སེམས་དུབ་པོ། དེ་ནས་སྟོད་ལུང་འཚང་། ད་གང་ལྟར་དཔེ་ཅིག་སེམས་ཁྲལ་འདྲ་སླེབས་ནས་དེ་ནས་སེམས་པ་ཁུ་སུབ་དོག་པོ་ བུ་སུག་དོག་པོ་ཆགས་ནས་ད་དེ་འདྲ་རེད། ད་རླུང་སྦྱོང་དེ་ལ་ལུས་ཀྱི་སྐོར་ལ་རླུང་སྦྱོང་བྱེད་མཁན་མང་ཆེ་བ་ལ་ལུས་ཀྱི་མྱོང་ཚོར་དེ་ཏོག་ཙམ་ཡག་པོ་ཡོད་རེད། ད་ག་རེ་ཟེར་ན། ང་ཚོ་སེམས་ཁྲལ་དང་ཁོང་ཁྲོ་དང་ཕྲག་དོག་དང་ཞེ་སྡང་གི་སེམས་དེ་ཇི་ཙམ་ཚོར་ཡོང་དུས་རང་བཞིན་གྱི་དབུགས་དེ། དབུགས་འབྱུང་རྔུབ་དེ་ཐུང་རུ་འགྲོ་གི་འདུག་བ། དེ་རང་བཞིན་གྱི་ཕྲག་པ་དེ་དེ་འདྲའི་དུ་བཞག་ནས་དེ་དེ་འདྲའི་གཟུགས་པོ་གི་རྒྱབ་དེ་རྡོག་རྡོག་ཆགས། ནང་ལ་ཚུར་རྡིབ་འགྲོ་རེད། རྡིབ་ཡོང་དུས་ད་ཅིག་གཟིགས་ན་ད་ང་ཚོ་རླུང་གི་ཁུངས་འདྲ་འདི་གློ་བ་རེད་བ་ལ། ད་གློ་བ་ལ་གློ་བ་རྒྱ་སྐྱེད་བྱེད་ཡ་མེད་རེད། ད་དེ་འདྲ་བོ་ཡིན་ན། ག་ཚོད་དབུགས་ཆེན་པོ་འཐེན་ན་ཡང་གཟུགས་པོ་གི་ཕར་བཅིར་ཡོང་དུས་གློ་བ་ལ་རྒྱ་སྐྱེད་མེད་རེད། སོ་ཁོ་གློ་བ་ཚུར་རྒྱ་སྐྱེད་བྱེད་ཡ་མེད་ཡོང་དུས་དབུགས་འབྱུང་རྔུབ་གཏིང་རིང་པོ་ནས་རང་བཞིན་གྱིས་མི་ཐུབ་རེད། ད་དེ་མ་ཐུབ་ཡོང་དུས་དེ་ནས་ཁོག་པ་ནང་གི་རླུང་དེ་ཕོ་ཁ་ལ་བསགས། དེ་གི་དེ་ནས་ང་ཚོ་ཕོ་ཁ་ན་ཚ་དང་ད་བད་ཀན་ན་ཚ་གེ་སི་ཊིག་ན་ཚ་ཟེར་གི་འདུག་བ། ཨིན་ཇི་གི་གེ་སི་ཊིག་ཆགས། དེ་ནས་རླུང་དེ་ལ་འཁྱིལ་དུས་དེ་དེ་ནས་ཡར་ལ་ཐོན་ས་མེད་རེད་བ། འདི་འདྲས་བྱས་གཟུགས་པོ་གནས་སྟངས་ཀྱི་དེ་ནས་ག་ལེ་རྒྱབ་ལ་འགྲོ་ནས་དེ་རྒྱབ་ན་ཚ་ཡོད་ཡ་འདི་རྒྱབ་ན་དེ་ངན་འདི་དེ་འདྲས་རེད། རྒྱབ་ན་མཁན་གྱི་རིགས་མང་ཆེ་བ་རྣམ་པ་ལྷན་རྒྱས་ཚང་མ་ལ་བྲང་ཁོག་དེ་ཕར་ཚུར་ཕྱེ་དེ་ཚུར་འཐེན། ད་གིན་གྱི་རླུང་སྦྱོང་དེ་ཚར་གསུམ་བཞི་བྱས། དེ་ནས་ཡང་གཟུགས་པོ་ལྷོད་ལ་ཕབ། ཡང་ཚར་གསུམ་བཞི་བྱས་གཟུགས་པོ་ལྷོད་ལ་ཕབ། སྐར་མ་10་ཙམ་ཞིག་གནང་དང་རྒྱབ་ཀྱི་ན་ཚ་དང་སེམས་དུབ་བསྡད་པ་འདི་རང་བཞིན་གྱིས་སངས་འགྲོ་གི་རེད། ད་གང་ལྟར་རུང་འདི་དེ་ནས་ཧ་སྐྱུག་དེ་དེའི་གེགས་སེལ་ཡས་ཀྱི་ཆེད་དུ་རེད། ད་དེ་ངས་གནམ་ཆོས་ཁོ་རང་ནང་ལོགས་ལ་ཡང་དངོས་གཞི་རྩ་རླུང་གི་དངོས་གཞི་ཉམས་ལེན་མ་རེད། གེགས་སེལ་རེད། དེ་ངས་མི་ལ་ལབ་ཀྱི་ཡོད། ད་དེ་དཔེ་ཕན་ཐོགས་ཆེན་པོ་རེད་ཤག་ད་གཅིག་དེ་རེད། གནམ་ཆོས་གེགས་སེལ་ནང་ལོགས་ལ་ལུས་སྦྱོང་དེ་གནང་གི་རེད། ཡིན་ནའང་ང་རང་གི་ད་ནམ་ཞག་རྒྱུན་དུ་ རྒྱ་གར་རེད། ད་དེ་ག་ནང་བཞིན་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་ལུས་སྦྱོང་སྦྱངས་པའི་བརྒྱུད་རིམ་ནང་ལོགས་ལ། དེ་ནས་ག་རེ་ཧ་གོ་སོང་ཟེར་ཡོང་དུས་ཨོཾ་ཟེར་སྒྲ་འདི་དཔེ་སེམས་དམིགས་པ་རྩེ་གཅིག་ཏུ་བཟུང་བ་ལ་དཔེ་མི་སྲིད་ཕན་ཐོགས་རེད་ཤག་སྒྲ་འདི་གི་ཨོཾ་ཟེར་དུས་འདོན་ཡོང་དུས་ད། ཧཱུྃ་ཟེར་གྱི་སྒྲ་འདི་དེ་ནི་ཕྱིར་ལ་སྟོན་ཡས་ལ་དཔེ་ཕན་ཐོགས་ཡོད་པ། ཧཱུྃ་ཟེར་ལབ་ཡོང་དུས་ཧཱུྃ་ལབ་ཡོང་དུས་ལུས་ཀྱི་རྩོལ་བ། སྒྲ་གི་གོ་བ། དེ་ནི་ཐམས་ཅད་དེ་གཅིག་སྟོན་པའི་གི་སྣང་བ་དེ་ཁོ་རུ་ལུས་ཚོར་གྱི་ཁོག་ནས་ཡོང་གི་ཡོད་རེད། དེ་ནི་གཟུགས་པོ་གི་རྩོལ་བ་གི་ཐོག་ནས་ཡོང་གི་རེད། སྒྲ་གི་ཐོག་ནས་ཡང་སྟོན་ཡོང་ཡས་ཅིག་རེད་ཤག་དེ་བྱེད་དུས་ད་ང་ཚོ་ལྟ་ཡོང་དུས་ག་རེ་རེད་ཟེར་ན་གླག་རྒྱབ་གི་རེད་བ། ང་ཚོ་གཡར་དོང་རྒྱབ་ཟེར། ང་ཚོ་ཟེར་དུས་དེ་གི་དཔེ་མི་སྲིད་ཐང་སོས་གི་རེད། དེ་ཡང་ག་རེ་སྒྲ་དེ་ཨོཾ་ཐོན་གི་མ་རེད། ཧཱུྃ་ཐོན་གི་རེད། ཧཱུྃ་ཟེར་དེ་ཐོན་གི་རེད། དེ་ང་ཚོ་གད་མོ་ཤོར་ཡས་དེ། ད་ང་ཚོ་ལུས་སྦྱོང་ཚན་པ་འདིའི་ནང་གད་མོ་ཤོར་ཡས་ཀྱི་ལུས་སྦྱོང་ཡོད་རེད། ཧ་ཅང་གི་སེམས་ནད་ལ་ཕན་ཐོགས་ཆེན་པོ་འདུག་ད་གད་དུས་རྒྱུན་དུ་ང་ཚོ་མི་འདི་ཉི་མ་གཅིག་ལ་ཚར་ལྔ་དྲུག་གད་མོ་ཤོར་གི་ཡོད་ན་མི་འདི་གཟུགས་པོ་སྐྱིད་པོ་ཡོད་རེད། གཟུགས་པོ་ལྷོད་པོ་ཡོད་རེད། དེ་འདྲའི་གད་མོ་ཤོར་མཁན་འདི་གི་སྒྲ་འདི་ཡང་ག་རེ་ཟེར་ན་ཧཱུྃ་རེད་ལ། དེ་བྱེད་དུས་ད་ཧཱུྃ་འདི་སེམས་ནད་སེམས་ཁྲལ་འདི་ཕྱི་ལ་ཕུད་ཡས་ལ་ལུས་སྦྱོང་མཆོག་ཏུ་གྱུར་པ་ཅིག་རེད་ཤག་ད་འདི་དེ་ནས་ག་འདྲ་བྱེད་ཀྱི་ཡོད་རེད་ཟེར་ཡོང་དུས། འདི་གནམ་ཆོས་ཀྱི་ལུས་སྦྱོང་གཞི་ལ་བཞག་ནས་དེའི་ཐོག་ལ་ངས་ལུས་སྦྱོང་གསུམ་ད་གསར་གཏོད་འདྲ་པོ་བྱས་པ་ཡིན། དེ་གཞན་དག་འདི་ཕར་བྱེས་ལ་བྱེད་རྒྱུ་བྱས། གནམ་ཆོས་ནང་ལོགས་ལ་དེ་འདྲ་རེད། དམིགས་རིམ་འདི་ཞུ་གི་མེད་རེད་བ། ད་གང་ལྟར་རུང་། ད་སྤྱིར་བཏང་གི་ཐུན་མོང་གི་རེད་རེད། དེ་འདྲ་ལ་སྦྱངས་ན་དམིགས་རིམ་ཆ་རྐྱེན་མེད་རེད་བ། མེད་རེད་བ། ད་དེ་ཞུ་མི་དགོས་པ་བྱས། གང་ལྟར་རུང་དེ་ནས་འདི་འདྲའི་ཏོག་ཙམ་གཟུགས་པོ་དྲང་པོ་བྱས་བཞུགས། ཨ་ནི་ནམ་མཁའ་ཐད་ཀར་ལ་མ་ཡིན་པ་ཡར་ཙམ་ལྟ། ད་ལྷག་པར་དུ་འདི་ལུས་སྦྱོང་རྩེ་ས་འདི་སྒེའུ་ཁུང་ཆེན་པོ་ཡོད་ས། གནམ་ཆེན་མཐོང་ཡོད་ས། རི་མཐོན་པོ་ལ་ཡོད་ན་དཔེ་མི་སྲིད་ཕན་ཐོགས་ཆེན་པོ་རེད། དེ་ནི་མིག་ཡར་ལ་བལྟས་ནས་དེ་ནི་ཧཱུྃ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 ། ཨོ་དེ་འདྲ་བྱས། ད་དེ་ཧཱུྃ་གི་དེ་གཡས་གཡོན་གྱི་བྲང་ཁ་ལ། བྲང་ཁ་བཟུང་ཡོད་མ་རེད། བྲང་ཁ་ཁྲི་བྱང་ལ་བྲང་ཁ་ཡོད་རེད་ལ། ཡིན་ནའང་ང་རང་ཚོ་ཐུན་མོང་གི་མར་བྱས་ཡོང་དུས། ཧཱུྃ་དེ་ག་འདྲ་བྱེད་དགོས་རེད་ཟེར་ན། ཧཱུྃ་དེ་ཡང་ཧ་ཧ་མ་ཡིན་པ། ང་ཚོ་མིད་པ་ནས་ཧཱུྃ་དེ་སྐྱུག་བསྡད་ཀྱི་འབད་རྩོལ་དེ་དགོས་ཀྱི་ཡོད་རེད། ཧཱུྃ་ཧཱུྃ་ཟེར་འདི་ནས་ཕར་བྱས། ལག་པ་འདི་འདི་འདྲ་བྱས་ནས་དང་པོ་ག་ལེ་བྱས། སོ་སོས་ཀྱི་ཞེ་ཉི་མ་གཅིག་གི་དཔེར་ན་ད་ལྟ་འདྲ་བོ་ན་ང་ཁོང་ཁྲོ་ཞེ་པོ་ཅིག་ཟ་གི་ཡོད་ན་དེ་མ་ཐག་ཏུ་མར་དེ་ཁོང་ཁྲོ་འདི་ཕར་སྟོན་གྱི་ཡོད་པའི་རྣམ་པ་བྱས། ཧཱུྃ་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 ཧཱུྃ། དེ་གང་འཚམ་ནས་དེ་ཚོ་ཤུགས་དྲག་བྱས་ནས་འདི་འདྲ་བྱས་ནས་དཔེ་གཟུགས་པོ་གི་རྣམ་འགྱུར་གྱི་ཐོག་ནས་ཧཱུྃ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 ་ཟེར་ནས་དཔེ་ཕན་ཐོགས་འདུག་དེ་ནས་རྒྱུན་རིང་དུ་དྲག་རྒྱུན་རིང་དུ་དྲག་ཅིག་གཟུགས་པོ་འདི་ནང་ནས་ཅིག་དེ་ཧཱུྃ་ཧཱུྃ་ཧཱུྃ་ལབ་པའི་སྐབས་ལ་ག་རོ་ཅིག་ཐང་ཆད་ས་རེད་བསམ་བསམ་བར་དུ་ཕར་ལབ་ནས་དེ་ནས་དེ་འདྲ་བྱས་ཡར་བཏང་ནས་དེ་ཧཱུྃ་ཟེར་མར་གཏོར། ད་དེ་འདྲ་བས་ན་ངས་དུས་རྒྱུན་ག་རེ་བཤད་ཀྱི་ཡོད་ཟེར་ན། དེ་ནི་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར་དེ་ལྟ་བའི་སྒང་ནས་ང་རང་ཚོ་འདི་ཡག་པོ་རེད། འདི་སྡུག་ཅག་རེད། འདི་བཟང་པོ་རེད། འདི་ངན་པ་རེད། འདི་འགྲིག་གི་རེད། འདི་འགྲིག་གི་མ་རེད་ཟེར་ནས་ད་ང་རང་ཚོ་ག་རེ་ཟེར་རེད། རྣམ་རྟོག་གི་དྲ་རྒྱ་བང་རིམ་མང་པོ་དེ་ཚོ་ཆོས་ལུགས་ཀྱི་ཐོག་ནས་ཡོད་རེད། རིག་གཞུང་གི་ཐོག་ནས་ཡོད་རེད། སྤྱི་ཚོགས་ཀྱི་ཐོག་ནས་ཡོང་གི་ཡོད་རེད། དེའི་སྒྲིག་འཛུགས་ཐམས་ཅད་འདི་ཕར་ལ་ཤར་མར་གཏོར་ནས་ལྷོད་དེ་ནས་བཞུགས། དེ་ ཕྱག་སོར་དབུ་གསུམ་གྱི་ལྟ་བ་ཡོད་ན་ལམ་སང་ལྟ་ཐོག་ལ་ཕེབས། དེ་ལྟ་བུ་མེད་པ་ཡིན་ན་ཡང་དེ་ནི་ལྷོད་པོ་བྱས་ནས་བཞུགས་ཡས་འདི་ད་སེམས་ནད་ཀྱི་དཀའ་ངལ་སེལ་ཡ་ལ་མཆོག་ཏུ་གྱུར་པ་ཅིག་དེ་རེད་ཤག་དེའི་སྔོན་ལ་རིན་པོ་ཆེ་དྲི་བ་ཅིག་དྲིས་སོང་། དེ་ཅིག་ཞུ་གི་ཡིན། རྒྱ་གར་གྱི་ཡོ་ག་དང་ང་ཚོ་བོད་ཀྱི་དེའི་བར་ལ་ཁྱད་པར་འདྲ་བོ་ག་འདྲ་ཡིན་ན། ཡོ་ག་ཟེར་ཡ་འདི་ང་ཚོ་གི་འདིའི་ནང་ལོགས་ཡོད་མེད་ཅིག་གསུངས་སོང་ལ། དེ་དངོས་གནས་བྱས་ཡོང་དུས། ད་ལྟ་དེང་སང་ཉམས་ཞིབ་པ་དེ་ཚོ་གིས་བལྟས་པ་ཡིན་ན། ཡོ་ག་གི་མདོ་ང་ཚོ་ལས་མང་ང་རེད། ཡོ་ག་གི་རྒྱུད་ང་ཚོ་ལས་མང་ང་རེད། ད་རྒྱ་གར་ལ་གཙོ་བོ་སངས་རྒྱས་དགོངས་པ་མྱ་ངན་ལས་འདས་པའི་ལོ་ཏན་ཏན་ཡོད་མ་རེད་དེ། ལོ་200་དང་150འི་མཚམས་ལ་པ་ཏན་ཇ་ལི་ཟེར་ཁོང་གིས་དེ་ནས་ཡོ་ག་གི་བསྟན་བཅོས་བརྩམས་རེད། ད་དེ་ཡོ་ག་སུ་ཏྲ་ཟེར་དུས་དཔེ་གྲགས་ཆེན་རེད། ཡིན་ནའང་དེའི་ནང་ལོགས་ལ་དེ་ནས་ལྟ་བ་དང་ཨ་ནི་དེ་འདྲས་རེད་མ་གཏོགས། ལུས་སྦྱོང་གི་ཚན་པ་རེ་རེ་ནས་རྩ་བ་ཉིད་ནས་ལུས་སྦྱོང་གཅིག་ཡོད་མ་རེད། དེ་བྱེད་དུས་ད་ད་གིན་ཞུས་པ་ནང་བཞིན་རེད། དངོས་སུ་ལག་བསྟར་གྱི་ལུས་སྦྱོང་དེ་ང་ཚོ་བོད་བརྒྱུད་ནང་ཆོས་ལ་བྱུང་བ་དེ་སྔ་བ་རེད་ཤག་ཡིན་ནའང་ད་ལྟ་འདྲ་བས་ན་ཁོང་ཚོ་ལ་དཔེ་མི་སྲིད་མ་ཚང་བ་མང་པོ་ཡོད་རེད་དེ། ཡིན་ནའང་ཐུན་མོང་ལུས་སྦྱོང་གི་ལུས་ཀྱི་འཕྲོད་བསྟེན་གྱི་ཐོག་ནས་རྣམ་གྲངས་100་མང་ང་རེད། དེ་གཅིག་བྱས་རེད་བ་ལ། ད་ང་ཚོ་མང་ང་རེད་ཟེར་འདི་ག་རེ་ཟེར་ན། ཡོ་ག་ཟེར་གྱི་ཚིག་འདི་ང་ཚོ་གི་དེ་ནས་རྣལ་འབྱོར་ལ་བསྒྱུར་བཞག་འདུག་བ་ལ། ད་རྣལ་འབྱོར་ལ་བསྒྱུར་བ་ཡིན་ན། དཔེར་ན་དབུ་མ་བཞི་བརྒྱ་པ། རྣལ་འབྱོར་སྤྱོད་པའི་དབུ་མ་བཞི་བརྒྱ་པ་འདྲ་བོ་ཡིན་ན་དང་པོ་ནས་ཁོ་རང་རྣལ་འབྱོར་ཡོད་རེད། དེ་ང་རང་ཚོ་ཤེར་ཕྱིན་འདྲ་བོ་ཡིན་ན་དེ་ནས་རྣམ་རྫོགས་སྦྱོར་བ་དང་དེ་ནས་དེ་འདྲས་ཀྱི་མཚན་ཉིད་འདི་ཚོ་གི་ཟུར་ཐམས་ཅད་ལ་རྣལ་འབྱོར་ཟེར་མཁན་འདི་ཡོང་གི་ཡོད་རེད། དེ་ནས་སྤྱིར་བཏང་གསང་སྔགས་རྡོ་རྗེ་ཐེག་པ་ལ་བསམ་བློ་བཏང་ན་ཨ་ནི་ཡོ་ག་ཅཱརྱ་ཨ་ནི་བྱ་བའི་རྒྱུད། སྤྱོད་པའི་རྒྱུད། རྣལ་འབྱོར་གྱི་རྒྱུད། རྣལ་འབྱོར་བླ་ན་མེད་པའི་རྒྱུད་ཐམས་ཅད་ལ་ཡོ་ག་ཡོད་རེད་བ་ལ། ཨ་ནི་ཨུ་པ་ཡོ་ག། ཅཱརྱ་ཡོ་ག། ཨ་ནུ་ཡོ་ག། ཨ་ནུ་ཏན་ཏྲ་ཡོ་ག་བྱས། ཨ་ནུ་ཏན་ཏྲ་ཡོ་ག་ནང་ལོགས་ལ་ཕ་རྒྱུད་མ་རྒྱུད་གཉིས་མེད་རྒྱུད་དབྱེ་བ་ཡིན་ན་རེད། ད་ང་ཚོ་སྔ་འགྱུར་ཐུན་མོང་མ་ཡིན་པ་ལ་མ་ཧཱ་ཡོ་ག། ཨ་ནུ་ཡོ་ག། ཨ་ཏི་ཡོ་ག་ཟེར། དེ་ཚོ་གི་ཚིག་འདི་ང་ཚོ་གི་མང་ཚོགས་ནང་ལོགས་ལ་ལྟ་གྲུབ་ཀྱི་ཐོག་ནས་ཁྱབ་བསྒྲགས་འགྲོ་ཡ་འདི་དངོས་གནས་སྒྲིག་འཛུགས་ཅིག་ཡོད་རེད་བ། དམ་ཚིག་དང་མཐུན་པའི་ཐོག་ནས་དབང་བསྐུར་སྔོན་དུ་སོང་བའི་སྒོ་ནས་འགྲེལ་བཤད་རྒྱབ་ཡ་ཅིག་རེད། ཡིན་ནའང་ལོ་རྒྱུས་ཀྱི་ཐོག་ནས་དེ་གི་དེ་འདྲ་ཡོད་པ་གི་གསལ་བཤད་འདི་དེ་རིང་ཁ་སང་གི་རྒྱལ་སྤྱིའི་ཡོ་ག་གི་སྡིངས་ཆ་ནང་ལོགས་ལ་འགྲོ་ཡོད་མ་རེད། དེའི་རིགས་དེ་དཔེ་མི་སྲིད་ལོ་རྒྱུས་ཀྱི་ཐོག་ནས་ཞན་ཆ་ཆེན་པོ་རེད་ཤག་དེ་བྱེད་དུས་ད་དེ་འདྲའི་ངོས་ནས་བསམ་བློ་བཏང་པ་ཡིན་ན་དེ་ནས་ད་ལྟ་རྒྱ་གར་གྱི་ཡོ་ག་དང་ང་ཚོ་ནང་ཆོས་ཀྱི་ཡོ་ག་གཉིས་ད་དཔེ་ཁོ་རང་དཔེ་རྒྱབ་ལྗོངས་ཀྱི་རིག་པའི་གཞུང་ལུགས་ལ་བསམ་བློ་བཏང་ན་དཔེ་མི་སྲིད་རྒྱ་ཆེ་ཆུང་ཁ་ཁ་རེད། ད་དེ་ང་ཚོ་ང་རང་ཚོ་ལ་ལྟོས་བཞག་ཡ་མ་རེད། ངས་ད་གིན་ཞུས་པ་ནང་བཞིན། ད་ལྟའི་སྐབས་ལ་ཐུན་མོང་ལག་ལེན་འདི་ཁོ་ཚོ་ལས་རྣམ་གྲངས་མང་ང་རེད། རིག་པའི་གཞུང་ལུགས་དང་ལུས་སྦྱོང་གི་ཁུངས་ཡར་དེད་ཡོང་དུས་ང་ཚོ་སྔ་བ་རེད། ཨ་ནི་ང་ཚོ་ལས་རྒྱ་ཆེ་བ་ཡོད་རེད། དེ་གཅིག་གསལ་བཤད་ཞུ་བསམ་སོང་། ད་སྤྱིར་བཏང་གི་དེང་སང་ཡོ་ག་བ་དེ་ཚོ་ལབ་ལབ་ཁུ་ཐུ་ད་ཚོ་ཡོ་ག་ཟེར་བ་དེ་རྣལ་དུ་འབྱོར་བ་རེད་བ། རེད་ལ། ད་ང་ཚོ་གི་རྣལ་དུ་འབྱོར་བ་དེ་ཕར་ངེས་ཚིག་དེ་ནམ་རྒྱུན་གི་ཅིག་འབྲི་དེབ་ཀྱི་ནང་ཚུལ་དུ་མར་བཀྲལ་ན་ཁོ་རང་ད་སེམས་རྣལ་མ་ལ་དབང་བསྒྱུར་བ་རེད་བ། ད་སེམས་རྣལ་མ་གི་ཚད་གཞི་དེ་ཡང་ཁོ་རང་སེམས་དེ་གི་ཁོ་རང་གི་མ་བཅོས་པའི་ངང་ལ་གནས་པ་ཙམ་ཡང་རྣལ་མར་འབྱོར་བ། རེད་ལ། ད་གཉུག་སེམས་ཀྱི་ལ་སོགས་པ་ད་དེ་ཡང་རྣལ་མ་དངོས་གནས་དེ་རེད་བ། ད་ལུས་ཡང་རྣལ་མ་གི་མཚམས་མཚམས་ང་ཚོ་གི་རེད་ལ། ལུས་རྩ་རླུང་སེམས་མཉེན་ཅིང་དུབ་པ་ཟེར་བ་དེ་ཅིག་འཁྲུག་བསྡད་པ་དང་དེ་ཚོ་དྲང་མོ་དེ་རྣལ་མའི་དོན་ལུས་ཀྱི་རྣལ་མ་གི་གོ་དོན་དེ་རེད། འཁྲུག་སོང་བ་དེ་ད་ང་ཚོའི་ནང་རེད་ཆོས་དེ་འདྲའི་ལྷུ་ལག་འཁྲུག་སོང་བ་རེད། ཡིན་གྱི་རེད་བ་ལ། དེ་ད་ཡང་བསྐྱར་དེ་འཕྲུལ་འཁོར་དང་དེ་གི་རླུང་གི་ལམ་ནས་སོར་ཆུད་ནས་ཁར་བསྐྱར་གསོ་བྱས་པ་དེ་ཡིན་དུས་ཁོ་རྣལ་འབྱོར་གྱི་གོ་དོན་དེ་ལུས་སྦྱོང་ལ་འདུག་བ། འདུག་བ་ཡིན། དེ་དཔེ་གསལ་པོ་ཡོད། དེ་གི་དེ་ད་ད་ལྟ་རིན་པོ་ཆེ་གསལ་བཤད་དེ་དཔེ་མི་སྲིད་པ་ང་ཚོ་ལ་མཚོན་ན་ཡག་པོ་ཆགས་སོང་བསམ་གྱི་འདུག་དེ་ནས་ད་དེའི་གཞུག་ལ་ད་ལྟ་རིན་པོ་ཆེ་གི་ཡང་བསྐྱར་ད་ལྟ་ད་ཅིག་ཁ་འདོན་མ་ཡིན་པའི་ཡང་ད་ལྟ་ཅིག་ཡང་དེའི་སྐོར་ལ་དེ་འདྲའི་ངོ་སྤྲོད་གནང་། ལགས་སོ། ཡང་ན་ཅིག་མུ་མཐུད་ནས་གསུང་རོགས། ལགས་སོ། རྣལ་འབྱོར་འདི་སྐོར་ལ་ཅིག་ཞུ་སྙིང་བྲོ་སོང་། ད་རྣལ་འབྱོར་ཟེར་འདི་རྒྱ་གར་གྱི་ཡོག་ཟེར་འདི་རྣལ་ཟེར་འདི་དོན་རྣལ་མ། ད་དོན་རྣལ་མ་བྱས་ཡོང་དུས་དེ་ནི་ ད་ལྟ་ང་ཚོ་པ་ཏན་ཇ་ལི་ཡོ་ག་འདི་མང་ཆེ་བ་གི་ཨ་ནི་སམ་ཁྱ་གྲངས་ཅན་པའི་གི་ལྟ་བ་བྱས། ཨ་ནི་ཉམས་ལེན་འདི་རླུང་སྦྱོང་གི་ཐོག་ནས། ད་དེ་དཔེ་དམིགས་བསལ་གྱི་གཅིག་རེད། ཁོང་རང་འདྲ་བོ་ཡིན་ན་དཔེར་ན་ང་ཚོ་བདག་ཅག་གི་སྟོན་པ་ལ་བསམ་བློ་བཏང་ན་རིང་འཕུར་ལྷག་སྤྱོད་གཉིས་འདི་ཨ་ནི་སམ་ཁྱ་གི་གྲངས་ཅན་པ་གི་ཨ་ནི་ལྟ་གྲུབ་འཛིན་མཁན་རེད་འདུག་བ། དེ་ནས་ད་པ་ཏན་ཇ་ལི་ཡོ་ག་འདི་ལྟ་བ་འདི་གྲངས་ཅན་པ་ལ་བྱས། ཨ་ནི་རླུང་སྦྱོང་གི་ཉམས་ལེན་དེ་ཚོ་ད་གསར་དུ་གཏན་འབེབས་བྱས་པ་ཅིག་དེ་ནས་གྲངས་ཅན་པ་དེ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་དཔེ་ང་རང་ཚོ་ནང་པ་སངས་རྒྱས་པའི་གི་རབ་ཏུ་བྱུང་བ་ལས་ཀྱང་ག་རེ་ཟེར་དགོས་རེད། གོ་ལྡོག་པ། གོ་ལྡོག་པ་བྱས། དེའི་གོ་ལྡོག་པའི་རྐྱེན་གྱིས་ལྟ་བ་ཟབ་མོ་ཡོད་ན་ཡང་ཨ་ནི་དེའི་ཉམས་ལེན་རྒྱུན་འཛིན་དེ་དེ་ནས་གོ་ལྡོག་དྲགས་ནས་དེ་ནས་རྒྱ་གར་ལ་དེའི་རྒྱུན་འཛིན་ད་ཧ་ཅང་ཉུང་ཉུང་རེད་འདུག་ད་ཡོ་ག་འདི་དཔེ་དར་ཁྱབ་ཆེན་པོ་རེད། ཁོ་དེ་ནས་ཉམས་ལེན་གུ་དོག་པོ་ཡོད་མ་རེད། ད་རིམ་པ་འདྲ་བོ་ཁོ་རང་ཚོ་ཨ་ནི་མ་གི་ཚུལ་ཁྲིམས་ནས་བཟུང་སྟེ་ཡ་གི་ཞི་གནས་བར་དུ་ཚན་པ་ཡན་ལག་བརྒྱད་སྦྱང་ཡས་ཡོད་རེད། ཨོ། དེ་བྱས་ད་གང་ལྟར་རུང་དོན་བསྣར་ཟེར་འདི་ཁོ་རང་ཚོ་གི་དེ་ནས་བདག་ཆེན་པོའི་གི་གནས་ལུགས་ལ་ཐིམ་འགྲོ་ཡས་འདི་ལ་ཨ་ནི་རྣལ་འབྱོར་ཟེར་དེ་རེད་ཤག་དེ་ནི་ང་རང་ཚོ་ད་གསང་སྔགས་རྡོ་རྗེ་ཐེག་པའི་ལུགས་གཞིར་བཞག་བྱས་ན་ཨ་ནི་ཀུན་མཁྱེན་འཇིགས་མེད་གླིང་པའི་ཡོན་ཏན་རིན་པོ་ཆེ་གི་མཛོད་ལེའུ་10པ་ལ་རྩ་རླུང་ཉམས་ལེན་གནང་མཁན་དེ་ཚོ་ལ་ཤེས་དགོས་ཡས་ཀྱི་གནས་ཚུལ་གཉིས། གཅིག་རྡོ་རྗེ་ལུས་ཀྱི་གནས་ཚུལ་དེ་ཤེས་དགོས་རེད། སྤྱིར་རྡོ་རྗེ་གཉིས་པ་འདི་རྡོ་རྗེ་ལུས་ཀྱི་གནས་ཚུལ་ལ་བརྟེན་པའི་ཨ་ནི་བདེ་བར་གཤེགས་པའི་སྙིང་པོ་ཆོས་ཀྱི་གནས་ལུགས་སྣང་མཐར་གསུམ་ལྡན་གྱི་བདག་ཉིད་གཞི་རྒྱུད་རང་བཞིན་ལྷུན་གྱིས་གྲུབ་པའི་དཀྱིལ་འཁོར་འདི་ཤེས་དགོས་རེད། དེ་གཉིས་ཤེས་པའི་ཐོག་ནས་ཨ་ནི་རྩ་དང་རླུང་དང་ཐིག་ལེ་འདི་ཚོ་ཉམས་ལེན་བྱས་པ་ཡིན་ན་དེ་ནི་ཉོན་མོངས་སྤང་བའི་ལམ་དུ་འགྲོ་གི་རེད། དེ་གཉིས་ཀྱི་གནས་ལུགས་མ་ཤེས་པའི་ཐོག་ནས་ཉམས་ལེན་བྱས་ན་ཁོ་སྤྱི་བཏང་གི་གཟུགས་ལུས་ཚོར་བདེ་ཐང་ལ་ཕན་ཐོགས་མ་གཏོགས་ཉོན་མོངས་སྤང་བའི་ལམ་དུ་འགྲོ་གི་མ་རེད་ཟེར་དེ་འདྲའི་བྱས་ནས་ཁྱད་པར་ཕྱེ་བ་འདི་ཚོ་དཔེ་ཡང་། རིག་པའི་གཞུང་ལུགས་ལྟ་གྲུབ་དང་སྦྱར་ནས་ཨ་ནི་འདི་གནད་འགག་ཆེན་པོ་འདྲ་བོ་དེ་འདྲ་ཅིག་རེད་ཤག་ལགས་སོ། དེ་ནི་ངའི་ལུས་སྦྱོང་ཁ་ཤས་ཅིག་བྱས་རོགས། སོ། ཨོ་ད་དེ་རིང་འདི་ནས་ལྷན་རྒྱས་རྣམ་པ་ཚང་མ་ལ་སྐར་མ་20དང་25འི་རིང་ལ་དེ་ནས་རླུང་སྦྱོང་ཉམས་ལེན་ཅིག་རྣམ་པ་ཚོ་ལ་ཁྲིད་སྦྱང་ཞུ་གི་ཡིན། ད་དང་པོ་འདི་ལ་ག་རེ་ཡོད་རེད་ཟེར་ན། རླུང་སྦྱོང་ཡོད་པ། དེ་ནས་རྩ་རྒྱུད་འཐེན་ཡས་དང་བཤང་ཡས་ཡོད་པ། དེ་ནས་སེམས་ཞི་བདེའི་ངང་ལ་ཨ་ནི་སྒོམ་རྒྱབ་རྒྱུ་ཡོད་པ། ཁྱད་ཆོས་གསུམ་ཚང་ཡོད་རེད། དེ་བྱེད་དུས་སྐར་མ་25འི་ནང་ལ་ཁྱེད་རང་གི་རླུང་སྦྱོང་གི་ཐོག་ནས་ཨ་ནི་གཟུགས་པོ་གི་ནང་ཁྲོལ་དེ་ཚོ་ཨ་ནི་བཤང་ཐུབ་པ། ཨ་ནི་རྩ་རྒྱུད་བཤང་ཡས་ཀྱི་ཐོག་ནས་གཟུགས་པོ་མཉེན་པོ་བཟོ་ཐུབ་པ། དེ་དང་ལྷན་དུ་ཨ་ནི་སེམས་རྣལ་དུ་གནས་པའི་ཐོག་ནས་སྒོམ་ཡང་རྒྱབ་ཐུབ་པ། འོ་དེ་འདྲ་བོའི་ཁྱད་ཆོས་གསུམ་ཡོད་རེད། དེ་གཅིག་ཞུ་ཡ་ཡིན། འོ་ཡ་དེ་ཡིན་ན་ད་ཐོག་མར་ཐོ་རངས་ལངས་པའི་རྣལ་འབྱོར་ཟེར་དུས་ད་ཞོགས་པ་ཡར་ལངས་པའི་སྐབས་དེ་གལ་ཆེ་ཤོས་རེད། དེ་ད་ཐོ་རངས་ལངས་པའི་རྣལ་འབྱོར་རྣམ་པ་ཚོ་ག་འདྲ་ཡིན་གཅིག་མིན་གཅིག་གནང་དགོས་རེད། དེ་རང་རང་སོ་སོའི་བླ་མ་འདི་ཚོ་གི་དྲུང་ནས་ཨ་ནི་ཐོག་མར་ཡར་ལངས་པའི་ལངས་སྟངས་ག་འདྲ་རེད་དེའི་ཉམས་ལེན་དེ་མཁྱེན་པ་གནང་། དེ་ཐོ་རངས་ལངས་པའི་རྣལ་འབྱོར་གནང་ཚར་བའི་རྗེས་ལ་དེ་ནས་ཞལ་ལག་ཁྲུས། དེ་ནས་སོ་སོས་ད་ཉམས་ལེན་བྱེད་ས་གདན་ཁོག་དེའི་སྒང་ལ་ལྷོད་ཀྱིས་བཞུགས། ཨ་ནི་ཆུ་དྲོ་འཇམ་ཅིག་ཨ་ནི་ཞར་དང་ཞོར་ལ་འཐུང་རྒྱུ་ཡོད་ན་ཨ་ནི་ཡག་པོ་ཡོད་རེད། དེ་འགྲམ་ལ་བཞག་ཨ་ནི་ཆུ་དྲོ་འཇམ་དེ་ཡང་རླུང་སྦྱོང་གི་ཉམས་ལེན་མ་ཚར་བར་དུ་དཔེ་མོག་གཅིག་གཉིས་མ་མཆོད། གང་ཡིན་ཟེར་ན་རླུང་སྦྱོང་གི་སྐབས་ལ་ཕོ་ཁ་སྟོང་པ་གོ་གི་ཡོད་རེད། ཡིན་ནའང་ཏོག་ཙམ་ཏོག་ཙམ་ཡོད་ན་ཡག་པོ་རེད། འོ་དེ་འདྲའི་བྱས། ད་དེ་འདྲའི་བྱས་བཞུགས་པའི་ཐོག་ནས། དེ་ནས་ལུས་བྱིན་རླབས་རྣམ་སྣང་ཆོས་བདུན། ངག་བྱིན་རླབས། ད་ག་ནང་བཞིན་སེམས་བྱིན་རླབས། དེ་ནས་རླུང་རོ་དགུ་ཕྲུགས། འོ་དེ་ཚོ་ཐམས་ཅད་སྔོན་དུ་སོང་། ཨ་ནི་དེ་ནས་སྔོན་འགྲོ་གནང་། བློ་ལྡོག་རྣམ་པ་བཞི་གིས་བློ་ཆོས་སུ་འགྲོ་བར་བྱེད། ཨ་ནི་ཐུན་མོང་མ་ཡིན་པའི་དེ་ནས་སྔོན་འགྲོ་དེ་ཚོ་གིས་དེ་ནས་རང་གི་ཉམས་ལེན་དེ་ཐེག་པ་ཆེན་པོའི་ལམ་དུ་འགྲོ་བ་དང་། ད་ནི་ཐར་ ཐར་པའི་ལམ་དུ་འགྲོ་བ་དང་ཐེག་པ་ཆེན་པོའི་ལམ་དུ་འགྲོ་བ། ལྷག་པར་དུ་བླ་མའི་རྣལ་འབྱོར་ལ་བརྟེན་ནས་རང་གི་ཉམས་ལེན་དེ་བདེ་མྱུར་དུ་ཨ་ནི་ཉོན་མོངས་སྤང་བའི་ལམ་དུ་འགྲོ་ཐུབ་པ་ཅིག་དེ་བྱས། དེ་ནས་ད་བླ་མའི་རྣལ་འབྱོར་གྱི་དབང་བཞི་ལེན་པའི་མཚམས་དེ་ནས་དེ་ནས་ལུས་སྦྱོང་འདི་གནང་རོགས་གནང་ཟེར་ཞུ་ཡ་ཡིན། དེ་ག་དེ་འདྲའི་གི་བརྒྱུད་རིམ་མི་མཁྱེན་མཁན་ཚོ་གིས་ཨ་ནི་སངས་རྒྱས་ཆོས་ཚོགས་མ་ཅིག་ཡག་པོ་གསུངས། དེ་ནས་ཚད་མེད་བཞི་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ཡ་དེ་ཚར་གསུམ་ལྷོད་པོའི་ཐོག་ནས་གསུངས། དེ་རིང་གི་ངའི་ལུས་སྦྱོང་བྱས་པ་མཚོན་པའི་གཟུགས་པོ་འདི་བེད་སྤྱོད་བཏང་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ། བདེ་བ་དང་བདེ་བའི་རྒྱུ་དང་མི་བྲལ་བ། སྡུག་བསྔལ་མེད་པའི་བདེ་བ་དམ་པ་ལ་གནས་པ། ཉེ་རིང་ཆགས་སྡང་དང་བྲལ་བའི་ངང་ལ་གནས་ཐུབ་པ། དེ་འདྲའི་གི་དེ་ནས་རྩོལ་བ་བྱེད་ཀྱི་ཡིན་བསམ་པའི་བསམ་པ་བཟང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཐོག་ནས་ཨ་ནི་འགོ་བཙུགས་རོགས་གནང་ཟེར་ཞུ་ཡ་ཡིན། དེ་ཐོག་མར་ད་ལུས་རྣམ་སྣང་ཆོས་བདུན་གྱི་ཐོག་ནས་ལྷོད་པོ་བཞུགས་པའི་ངང་ནས། དེ་ནས་ད་རླུང་སྦྱོང་དེའི་སྐབས་ལ་རྣམ་པ་རླུང་སྦྱོང་གསར་པ་གནང་མཁན་ཚོ་ཡིན་གཅིག་མིན་གཅིག་སྤྱན་འདི་ལྷོད་པོ་བྱས་བཙུམ་ནས་བཞུགས་རོགས་གྱིས་ཟེར་ཞུ་ཡ་ཡིན། དེ་གི་ག་རེ་ཕན་གི་རེད་ཟེར་ན། ལུས་ཚོར་གྱི་མྱོང་བ་ལ་ལམ་སང་ཧ་གོ་ཐུབ་གི་རེད། དེ་ང་རང་གི་ཉམས་མྱོང་གི་ཐོག་ནས་ཞུ་གི་ཡོད། ད་ང་རང་ཚོ་ཡིན་ན་ཞལ་ཁྲིད་ནང་ལ་མིག་གདངས་ནས་བཞུགས་དགོས་རེད་གསུང་གི་ཡོད་རེད་བ། དེ་གལ་ཆེན་པོ་རེད། མ་འོངས་པ་ལ་སེམས་ཀྱི་ལུས་ཚོར་དང་མྱོང་བ་དེ་ཐོན་པའི་ཆེད་ལ་མིག་གདངས་ན་ཡག་པོ་རེད། རེད་བ། དེ་ཡིན་དུས་ཡང་ཁོ་སྟག་མཆོང་ས་ལ་ཝ་མཆོངས་པ་ཡིན་ན་སྐེད་པ་ཆག་ཟེར་གྱི་ཡོད་རེད་བ། འོ་དེ་འདྲ་བོ་མི་ཆགས་པ་དང་པོ་སྤྱན་བཙུམ་ནས་དེ་ནས་དེ་ཡག་པོ་ཞིག་བྱུང་ན་དེ་ནས་སྤྱན་དེ་གདངས་ནས་གནང་ན་ཟེར། འོ་དེ་ཞུ་ཡ་ཡིན། ཡང་དེ་ད་གཞུང་ལུགས་དང་ག་རེ་མཐུན་མིན་རྩོད་གནང་པ་ཡིན་ན་དེ་ང་ལ་དམིགས་བསལ་ལན་གང་ཡང་ཞུ་ཡ་མེད་ཟེར་ཞུ་ཡ་དེ་ཡིན། འོ་ཡ། ད་དང་པོ་དེ་འདྲ་བྱས་ནས་བཞུགས། ཐབས་ལམ་དང་པོ་སྣ་ནས་འབྱུང་རྔུབ། ཐབས་ལམ་གཉིས་པ་མིད་པ་ནས་འབྱུང་རྔུབ་བྱེད་རྒྱུ། ཐབས་ལམ་གསུམ་པ་རྔུར་པ་འཐེན་པའི་ཐོག་ནས་དབུགས་འབྱུང་རྔུབ་བྱེད་རྒྱུ། ཐབས་ལམ་བཞི་པ་གྲང་མདའ་དང་ཨ་ནི་རྩིབ་ལྐོག་རྐྱང་རྒྱུ། འོ་དེ་རེད། དེ་ཡིན་ན་ད་ཐབས་ལམ་དང་པོ་དེ། དེ་འདྲས་བྱས་ནས་ཚར་གསུམ་གནང་ནས་དེ་ལྷོད་པོ་བྱས་ནས་སྒོམ་བརྒྱབ། དེའི་ཆེད་ལ་དེ་འདྲས་ཚར་གསུམ། དེ་འདྲས་ཚར་གསུམ་གནང་བའི་ཐོག་ནས་ཡང་ལྷོད་ཀྱིས་བཞུགས། འོ་དེའི་ཆེད་ལ་དེ་ནས་རླུང་འབྱུང་རྔུབ་ཚར་10། ཨ་ནི་ཐབས་ལམ་བཞི་བེད་སྤྱོད་བཏང་བའི་ཐོག་ནས་ཚར་10། དེ་འདྲ་ལྷོད་པོ་བྱས་ནས་བཞུགས། ཚར་10་ཚར་བའི་རྗེས་ལ་དེ་ནས་ཡང་ལྷོད་དེ་ནས་བཞག་ནས་ལུས་ཀྱི་ཚོར་བ་ཉམས་སུ་མྱོང་། ཚོར་བ་ཕྲ་རུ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 ་ཕྱིན་པ་དང་། ང་ཚོའི་དཔེ་ཆ་ནང་ལོགས་ལ་བདེ་བའི་ཉམས། གཟུགས་པོ་འདི་བདེ་སིང་ངེ་ཅིག་རས་རླུང་ལ་སྤུར་བ་ནང་བཞིན་གྱི་དཔེ་བདེ་སིང་སིང་ཡང་ཆོལ་ཆོལ་གྱི་མྱོང་བ་ཡོང་གི་རེད། དེ་གསལ་ཟེར་དུས་དེ་ནས་དཔེ་སེམས་འདི་མུན་ཐུམ་ཐུམ་མ་ཡིན་པ་ཅིག་དེ་ཡང་རང་གིས་རང་ལ་ཅིག་ཁྲ་ཆ་ལེ་ཡོད་བསྡད་པ་འདྲ་བོ་དེའི་ངང་ལ་བཞུགས། དེ་ནས་མི་རྟོག་པ་ཟེར་དུས་དེ་ནས་མཐའ་གཉིས་སུ་ལྷུང་བའི་བསམ་བློ། ཨིན་ཇི་སྐད་ལ་dualistic thoughts། ཡག་པོ་སྡུག་ཅག་འགྲིག་པ་མ་འགྲིག་པ། ལྗིད་ཁོག་ཆེན་པོ་ལྗིད་ཁོག་ཆུང་ཆུང་། འོ་དེ་འདྲའི་གི་ཡིན་གཅིག་མིན་གཅིག་མཐའ་ལ་ལྷུང་བའི་བསམ་བློ་དེ་མ་ཡིན་པ་བྱས་ནས་ལྷོད་པོ་ངང་ལ་བཞུགས། དེ་ལ་དེ་མི་རྟོག་པ་ཟེར་རེད། འོ་དེ་གི་མྱོང་བ་ངང་ལ་བཞུགས། དེ་དང་པོ་གཅིག་བྱས། ཨ་ནི་དེའི་ཆེད་ལ་དེ་འདྲ་ཕྱག་ལག་དེ་འདྲ་གནང་། ལྟག་པ་གི་རྒྱབ་ལ་ལག་གཉིས་བསྣོལ། དེ་ནས་དེའི་དང་པོ་འདི་རྒྱབ་ཚིགས་བསྲང་། གཉིས་པ་འདི་མགྲིན་པ་ཐད་ཀར། གསུམ་པ་འདི་དཔུང་པ་ཕར་ གོས་ཤོག་དར་བརྐྱངས་དེ་འདྲ་བྱས། དེ་ནས་རླུང་འབྱུང་རྔུབ་ཀྱི་ཐབས་ལམ་བཞི་དེ་གནང་། དེ་ནས་ཡང་དེ་འདྲ་རེད་ད། ད་རྣམ་པ་ཚོ་གི་བརྒྱ་ཆ་100་ཁོ་དེ་འདྲའི་ཉམས་ལེན་གནང་བཞིན་པའི་ངང་ནས་དེའི་ཕན་ཐོགས་འདི་ཚོ་ཆ་ཚང་མྱོང་བ་སླེབས་ཀྱི་རེད། ད་ཕན་ཐོགས་ག་རེ་ཟེར་ན་འདི་ནས་དེའི་རྩ་སྐྱོན་ཆ་ཚང་ཅིག་ཞི་ཕེར་ཕེར་བྱས་ནས་འཐེན་ཡོང་གི་རེད། འདི་འདྲ་བྱས་པ་དང་ལྷག་པར་དུ་རླུང་འབྱུང་རྔུབ་དེ་བྱས་ཡོང་དུས་ཨ་ནི་དམིགས་བསལ་གྱི་རླུང་གི་རྒྱུ་བ་དེ་ཚོ་དེ་རང་མྱོང་བའི་ཐོག་ནས་ཧ་གོ་གི་རེད། འོ་དེ་དེ་ནས་ཕན་ཡོན་ག་རེ་ཡོད་ན་བསམ་ན་ད་ཕན་ཡོན་དེ་རེད། འོ་དེ་ཚར་གསུམ་གནང་། དེ་འདི་བྱས་ལ་ལག་པ་དེ་ལ་བཞག་ནས་དབུགས་ནང་དུ་རྔུབ་པ། ནང་དུ་རྔུབ་ནས་པུས་མོ་ལག་པ་གི་པུས་མོ་ཚུར་ཕུ་རྒྱབ་ལ་ཕུ། འོ་དེ་འདྲའི་ཚར་ལྔ་གནང་། དེ་ལུས་སྦྱོང་གནང་པའི་སྐབས་ལ་ལག་པ་གི་ཚུར་པུས་མོ་ཚུར་ཕུ། དེ་ནས་གཙོ་བོ་རྒྱབ་ཀྱི་སྐེད་པ་སྨད་མར་ལྟེ་བ་ནས་མར་ཚུར་ས་ལ་སྦྱར། ཨ་ནི་ང་ཚོ་གི་ཕྲག་པ་གི་ལྷང་བ་གཉིས་འདི་ཚུར་ལ་གྱེས་གྱེས་བྱས། བྲང་ཕྱི་ལ་བཏོན། མིག་གྱེན་ལྡོག་བྱས་ནས་དབུགས་ཐམས་ཅད་ཡར་རྔུབ། ཕྱིར་འབུད། མ་ནི་བྲང་ནས་འཕྱར། རྒྱབ་གུག་རྡོག་རྡོག་གུག་གུག་བཟོས། དེ་འདྲ་བྱས་ནས་ཚར་ལྔ་གནང་། ཨ་ནི་དེའི་རྗེས་ལ་ལག་པ་དེ་ལག་པ་གཡས་གཡོན་པའི་པུས་མོ་བྱས། དེ་ནས་ལག་པ་གཡོན་པ་དེ་ཡར་བསྐོར་ནས་དབུགས་འཐེན། དེ་རྒྱབ་ལོགས་ལ་ཕར་སོ་སོའི་རྒྱབ་ཚིགས་ཀྱི་ཐད་ཀར་ལག་པ་དེ་བཞག་ཨ་ནི་དེ་གི་ཚུར་པུས་མོ་སྒང་ལ་བཞག་ཨ་ནི་གཟུགས་པོ་དྲང་པོ་བྱས་ནས་བཞུགས། དེ་འདྲས་མ་རེད་ད་ལ། དེ་འདྲས་བྱས་བཞུགས། དེ་ནས་དབུགས་ནང་འདྲེན། ཕར་མིག་རྒྱབ་ལ་རྒྱང་ལ་ཐད་ཀར་ལྟ། ཨ་ནི་དབུགས་ཕྱིར་འབུད། ཕྱིར་འབུད་བྱེད་དུས་རྒྱབ་ཀྱི་ཚིགས་པ་ལྷོད། སྐེད་པ་གི་ཚིགས་པ་ལྷོད། མཐིལ་ལ་མར་ཕབ། ཡང་དབུགས་ནང་འདྲེན་བྱས་ནས་རྒྱབ་གཅུས། དེ་འདྲའི་ཚར་གསུམ་ནས་ལྔ་བར་དུ་གནང་། ཡང་ཚུར་ལ་ཡང་དེ་འདྲ་བྱས་ནས་ཡང་དེ་ག་ནང་བཞིན་བྱས་ནས་ཕྱོགས་གཞན་དག་དེ་ལ་བྱས། དེ་བྱས། དེའི་རྗེས་ལ་ཨ་ནི་ཕྱག་ལག་རྡོ་རྗེ་ཁུ་ཚུར་དེ་ལ། ཕྱོགས་གཞན་ལ་བྱས་དེ་ལག་པ་རྦད་དེ་འདི་འདྲ་བསྐོར། བསྐོར་དགོས་རེད། བསྐོར་དགོས་རེད། ད་དེ་ནས་ཁྱེད་རྒྱབ་ལོགས་ལ་ད་ལྟ་དེ་རེད་ལ། འདི་མི་ཤེས་མཁན་ཅིག་གིས་བྱས་ན་ཕར་ཆ་ཚང་བསྐོར་དགོས་རེད། དེ་འདྲའི་བྱས་ནས་བཞུགས་ཨ་ལ། ད་དེ་འདྲའི་བྱས་ཡོད་པ་ཡིན་ན། གཟུགས་པོ་རྒྱབ་ཚིགས་དྲང་པོ་ཡོད་པའི་ཐོག་ནས་དེ་ནས། ད་མཐོང་གི་འདུག་བ། འདི་དེ། འདུག་འདུག་བྱས་གཟུགས་པོ་ཐད་ཀར་བྱས། ཨ་ནི་འདི་འདི་ལ་དེ་འདྲ་རེད་ད་ལ། འདི་འདྲ་བྱས། ཨ་ནི་དེ་འདྲ་བྱས། གཟུགས་པོ་འདི་ཕར་གྲུ་གསུམ་འདྲ་བོ་ཅིག་བཟོས་ནས་ཏེ། ལག་པ་ཡག་པོ་ཤན། དེ་ཤན། གདོང་པ་མར་གུག་གུག་མེད་པ་བྱས་ཁ་ཐུག་བྱས་ནས་ཨ་ནི། རླུང་ནང་ལ་འབྱུང་རྔུབ། ལྷོད། ལྷོད་དུས་དེ་ལྷོད་པོ་འདུག་བ། དེ་འདྲ་བྱས་ལྷོད། ཨ་ནི་དབུགས་ནང་འདྲེན། གསུམ་ནས་ལྔ་བར་དུ་ཕྱོགས་གཡས་གཡོན་གཉིས་ཆ་ལ་གནང་། དེའི་རྗེས་ལ་ལག་པ་རྡོ་རྗེ་ཁུ་ཚུར། ཕྲག་པ་དང་འདྲ་མཉམ་བཞག་དེ་ནས་དབུགས་ནང་འདྲེན། ག་དུས་ཡིན་ནའང་དེ་རྐྱང་དེ་རྐྱང་། ཕྱིར་འབུད་བྱེད་དགོས་རེད། དེ་འདྲ་བྱས་ཚར་ལྔ་ནས་10་བར་དུ་བྱས། ལུས་སྦྱོང་འདི་ཚར་བ་དང་ཡང་ལྷོད་པོ་བྱས་ནས་བཞུགས། དེ་འདྲ་བྱས། དེའི་རྗེས་ལ་ང་ཚོ་ད་བོད་སྐད་ཐོག་ནས་ག་རེ་ཞུ་དགོས་ན། ཨིན་ཇི་གི་མ་གི་ལ་pelvic muscles མ་གི་ང་ཚོ་ས་མཚམས་དེ་ནས་ང་ཚོ་དབུགས་ཕྱི་ལ་བཏང་ཡས་དང་ནང་ལ་རྔུབ་ཡས། དེ་ནས་ང་ཚོ་གཅིན་པ་ཕར་བཏང་ཡས་དང་བཀག་ཡས། དེ་ནས་ཆབ་ཆེན་བཀག་ཡས་དང་བཏང་ཡས་ཀྱི་མ་གི་འོག་ལ་རྒྱུས་པ་ཅིག་འདུག་བ། དེ་རྒྱུས་པ་དེ་ཡིན་གཅིག་མིན་གཅིག་ང་ཚོ་ལུས་སྦྱོང་ཡག་པོ་གནང་དགོས་རེད། དེ་ངེས་པར་དུ་རྣམ་པ་ཚོ་གནང་དགོས་རེད་ཟེར་ཞུ་ཡས་ཡིན། དེ་ག་རེ་ཟེར་ན་ང་རང་ཚོ་ལོ་ན་ཡར་མཐོ་རུ་མཐོ་རུ་འགྲོ་ཡོང་དུས་ཨ་ནི་ཆབ་ཆེན་དང་ཆབ་ཆུང་ལ་ཡག་པོ་བདག་པོ་རྒྱབ་མི་ཐུབ་ཡས། ལོ་ན་ཆེན་པོ་ཆགས་མཚམས་མཚམས་ན་ཚ་ཡོད་དུས་གསང་སྤྱོད་ནང་ལ་མ་སླེབས་སྔོན་ལ་ཆབ་ཆུ་ཤོར་འགྲོ་ཡས། དེའི་རིགས་དེ་དེ་ལ་དཔེ་མི་སྲིད་ཕན་ཐོགས་ཡོད་རེད། ལྷག་པར་དུ་བུད་མེད་ཡིན་ན་སྤུ་གུ་མང་པོ་སྐྱེས་པ་དེ་ཚོ་ཡང་ཡིན་གཅིག་མིན་གཅིག་གནང་དགོས་རེད། ད་དེ་ཕར་ལ་མཐོང་ཡས་ཡོད་མ་རེད། དེ་ཡིན་ནའང་ག་འདྲ་རེད་ཟེར་ན་མ་གི་ལ་མ་གི་ང་ཚོ་གི་གསང་སྤྱོད་ཕ་གི་ལ་ཆབ་ཆེན་ཆབ་ཆུང་བཏང་ཡོང་དུས་ཡར་མར་འདི་འདྲའི་དམ་རྩ་རྒྱུས་ཅིག་ཡར་དམ་ལྷོད་བྱེད་ཡས་ཅིག་འདུག་ག་དེ་རྣམ་པ་ཚོ་མཁྱེན་གྱི་རེད། འོ་དེ་དམ་དགོས་རེད། དེ་དེ་འདྲ་བྱས་ནས་བཞུགས། མ་གི་རྩ་རྒྱུས་དེ་ཚུར་དམ། གཅིག་གཉིས། གསུམ། ལྷོད་ལ་ཕབ། དེ་རྩ་རླུང་དེ་ཚོ་ནང་ལོགས་ལ་འོག་སྒོ་བསྡམས་ནས་འོག་རླུང་བཀག་ཟེར་ཡ་ཅིག་ཡོད་རེད། འོ་དེ་དེ་རེད། འོ་དེ་ནི་ཚུར་བསྡམས། གཅིག་གཉིས། གསུམ། གསུམ་ནས་ལྔ་བར་དུ་གང་ཐུབ་བསྡད། ལྷོད་པོ་ལྷོད་ཕབ། ཡང་བསྡམས། གཅིག་གཉིས། གསུམ། བཞི། ལྔ། ལྷོད་ལ་ཕབ། འོ་དེ་དེ་འདྲ་བྱས། དེའི་རྗེས་ལ་ཨ་ནི་ཡར་ལ། དེ་ཡར་ལངས་ནས། ད་མ་གི་རྐང་པ་དེ་ཡར་ལངས་པའི་སྐབས་ལ་ཡང་གཟུགས་པོ་དེ་ཕར་ཀ་བ་བཙུགས་པ་ནང་བཞིན་བརྟན་པོ་དགོས་རེད། དེ་བརྟན་པོ་བཟོ་ཡ་ལ་མ་གི་རྐང་པ་དེ་དང་པོ་རྟིང་པ་ཡར་བཀྱག་རྟིང་པ་མར་ས་གནོན། དེ་ནས་རྐང་པ་གི་སྐྲ་རྩེ་དེ་ཡར་བགྲད། རྐང་པ་མར་ཡག་པོ་བྱས་བཟུང་ནས་གང་ལྟར་པའི་རྐང་པ་དེ་ལེབ་ལེབ་མོའི་ཐོག་ནས་ཕར་ལ་ས་ལ་བསྡད་ཐུབ་ཡས་ཅིག་འདི་འདྲ་བྱས། དེའི་རྗེས་ལ་ཕྲག་པ་རྒྱབ་ལ་བསྒྱུར། བྲང་ཁ་ཚུར་ལ་སྟོན། འོ་ཡ། དེ་ནས་དབུགས་ནང་འདྲེན། ཐད་ཀར་ཡར་ལ་བརྐྱངས་རྐྱོང་ཤད་བྱས། དབུགས་ཕྱིར་འབུད། དེ་ལུས་སྦྱོང་དེ་གསུམ་ནས་ལྔ་བར་དུ་བྱས། དེ་ནས་ཡང་ཡར་ལག་པ་རྡོ་རྗེ་རྩེ་ནང་བཞིན་བཟོས། ཡར་ནམ་མཁའ་ལ་ཐད་ཀར་བརྐྱངས། མིག་ལག་པ་ལ་གཏད། དེ་ནས་མགོ་འདི་དཔེ་ལྷོད་ཀྱིས་རྒྱབ་ལ་ཕབ་ནས་འདི་འདྲ་བྱས་ནས། དབུགས་ནང་འདྲེན། དབུགས་ཕྱིར་འབུད། ཕྲག་པ་གི་མཐོ་མཚམས་དང་མཉམ་པའི་ཐོག་ལག་པ་བརྐྱངས། ཡང་དབུགས་ནང་འདྲེན། ཚར་གསུམ་ནས་ལྔ་བར་དུ་གནང་། དེ་འདྲའི་ཚར་བའི་རྗེས་ལ་ལག་པ་ཁུ་ཚུར་ཕྲག་ཐོག་སྒང་ལ་བཞག་མ་ལེ་མཚམས་ལ་གྲུ་མོ་གཉིས་ཚུར་གཏུག་དབུགས་ནང་འདྲེན། ཕྱིར་འབུད། སྐོར་ར་རྒྱབ། ཨོ། དེ་འདྲ་བོ་ཚར་གསུམ་ནས་ལྔ་བར་དུ་བྱས། དེ་འདྲ་བྱས། དེ་འདྲ་བྱས། དེའི་རྗེས་ལ་ལག་པ་རྒྱབ་སྤྲད། ཨ་ནི་སྙིང་གི་སྒང་ལ་བཞག་དབུགས་ནང་འདྲེན། དབུགས་ཕྱིར་འབུད། མ་གི་ལ་པུས་མོ་གུག་ཡ་ཡོད་མ་རེད། མགོ་ཡང་མར་ལྷོད་པོ་བྱས་ནས་མར་བརྐྱངས། ལག་པ་ལྷོད་པོ་བྱས་ནས་མར་བརྐྱངས། དབུགས་ཕྱིར་འབུད། དབུགས་ནང་འདྲེན། དེ་ནས་དབུགས་ཡང་ཧ་སྐྱུག་ཅིག་ཧ། ཕར་ལ་ཧ་སྐྱུག་ཅིག་དབུགས་ནང་འདྲེན། དབུགས་ཕྱིར་འབུད། དབུགས་ནང་འདྲེན། ཧ། འོ། དེའི་ལུས་སྦྱོང་དེ་ཡང་གསུམ་ནས་ལྔ་བར་དུ། ལྷག་པར་དུ་རྒྱབ་ཚིགས་ན་ཡས་སེམས་སྐྱིད་པོ་མེད་ན་ལུས་སྦྱོང་འདི་ལ་དམིགས་སུ་བཀར་ནས་ཡང་ཚར་15 ཚོད་ལྔ་ཚོད་10 ཚོད་བྱས་ན་འགྲིག་གི་ཡོད་རེད། དེ་གཅིག་བྱས། དེའི་རྗེས་ལ་རྐང་པ་འདི་རྐང་པ་ཕར་བགྲད། དེ་ནས་རྐང་པ་ཕར་བགྲད་ཡོང་དུས་དེ་འདྲས་མ་ཡིན་པ་བྱས། ཟུར་བསྟན་པ་མ་ཡིན་པ་རྐང་པ་གཉིས་འདི་ཕར་ཐད་ཀར་བྱས་ནས་བཞག་དེ་བཞག་པ་དང་རང་བཞིན་གྱིས་གལ་ཆེ་ཤོས་གཅིག་དེ་ང་ཚོ་རྐུབ་དེ་དེ་ནས་ཚུར་ནང་ལ་འཐེན་དགོས་རེད། ནང་ལ་ཚུར་འཐེན། ཕྲག་པ་རྒྱབ་ལ་བསྲང་། དེ་འདྲ་བྱས་ནས་བཞུགས། དེ་ནས་དབུགས་ནང་འདྲེན། ལག་པ་དེ་ད་ཟེར་གྱི་འདུག་བ། དེ་འདྲའི་མིག་ནམ་མཁའ་ལ་ལྟ། ཨ་ནི་ལག་པ་དེ་ཕར་ཁ་ཐུག་བརྐྱངས། ད་དེ་གི་ག་རེ་འཐེན་གྱི་ཡོད་རེད་ཟེར་ན། དཔུང་པ་ཤེད་འཐེན་གྱི་ཡོད་རེད། དེ་ག་ནང་བཞིན་གྱི་རྩིབ་ཀོག་འཐེན་གྱི་ཡོད་རེད། སྐེད་པ་སྨད་འཐེན་གྱི་ཡོད་རེད། བརླ་འཐེན་གྱི་ཡོད་རེད། ཆ་ཚང་འདི་བདེ་ཐང་ཁོ་རང་གིས་འཐེན་གྱི་ཡོད་རེད། དེ་འདྲའི་བྱས། དེའི་སྟེང་དུ་དེ་ནས་ཐབས་ལམ་བཞི་དང་འབྲེལ་བའི་སྒོ་ནས་དབུགས་འབྱུང་རྔུབ་དེ་བྱེད་དགོས་ཡོད་རེད། དེ་ནས་དེ་ལས་ཀྱང་ལུས་སྦྱོང་དེ་ལྡབ་གསུམ་འགྱུར་གྱི་ནུས་པ་ཆེ་རུ་འགྲོ་གི་ཡོད་རེད། དེ་འདྲས་བྱས། གསུམ་ནས་ལྔ་བར་དུ་བྱས། འདི་འདྲ་བྱས། འདི་ནི། དབུགས་ཡར་ཅིག་འཐེན་ཡོང་དུས་དེ་ཚོ་ཆ་ཚང་འཐེན་དགོས་ཀྱི་ཡོད་རེད། དབུགས་མར་ཅིག་གློད་ཡོང་དུས་དེ་ཆ་ཚང་ཅིག་ལྷོད་ཐིང་མར་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་བྱས། ཨ་ནི་ཚུར་ཐད་ཀར་བཞུགས། ད་ཨ་ནི་རྒྱབ་ལ་དེ་འདྲའི་བསྡད་ཀྱི་ཡོད་རེད། དེ་ཡིན་ན་རྣམ་པ་ཚོ་གི་ཆེད་དུ་ལག་པ་འདི་དེ་འདྲའི་བྱས། འདི་འདྲའི་འདྲ་བ་མ་ཡིན་པ་དེ་འདྲའི་ཁ་ཐུག་བཞག་ཨ་ནི་གྲི་མོ་འདི་ཕར་ལ་བརྐྱང་བ་མ་ཡིན་པ་ཐད་ཀར་བྱས། ད་དེ་འདྲའི་བྱེད་ཀྱིན་ད་གཞན་ཁ་ཐུག་བྱས་ནས་མར་འགྲོ་དགོས་རེད། དེ་འདྲའི་བྱས་ནས་བཞུགས། ཨ་ནི་ཐེངས་དང་པོ་འདི་རྐང་པ་དང་པུས་མོ་ཁོག་སྨད་འདི་མདུན་ལ་ཚུར་བཅར། ཚུར་བཅར། དེ་ནས་མར་ལ། ཚར་གསུམ་ནས་ལྔ་བར་དུ་བྱས། དེ་ནས་ལག་པ་ད་ལྟ་འདི་འདྲ་ཡོད་རེད། ལག་པ་འདི་འདྲ་བྱས་ནས་བཞག་འདི་འདྲ་བྱས། དེ་ནས་ལག་པ་འདི་རྒོད་ཀྱི་གཤོག་པ་ནང་བཞིན་ཕར་བརྐྱངས་ནས་དེ་ནས་དབུགས་ཕྱིར་འབུད་གནང་། གཟུགས་པོ་ཐད་ཀར་བྱས་ནས་བཞུགས། མིག་མདུན་ལ་ལྟ། ལག་པ་རྒོད་ལྟར་ཕར་བརྐྱངས། ཨ་ནི་དབུགས་འབྱུང་རྔུབ་ཚར་གསུམ། གསུམ་ནས་ལྔ་བར་དུ་གནང་། དེ་འདྲ་བྱས། ད་དེ་ཨ་ནི་དེ་འདྲའི་སྐབས་ལ་ད་མར་ལ་དེ་འགོ་བཙུགས་ཡོང་གི་རེད། འདི་འདྲ་བྱས་ཡོང་དུས་དབུགས་གསུམ་ནས་ལྔ་གི་བར་ཚར་ཡོང་དུས་ཨ་ནི་པུས་མོ་འདི་ལྟར་ཏོག་ཙམ་གུག་དེ་པུས་མོ་གུག་པའི་ཆེད་ལ་ཨ་ནི་ལྟོ་བ་འདི་བརླ་གི་སྒང་ལ་ཕབ། དེ་ཨ་ནི་ལག་པ་རྐང་པ་གི་གཡས་གཡོན་གཉིས་ལ་བཞག་དེ་ནས་དེ་འདྲ་བྱས་ནས་བསྡད་དགོས་རེད། ད་འདི་དེ་ལ་དཀའ་ལས་ཡོད་རེད་དེ། རྐང་པ་འདི་མར་ཆ་ཚང་ཐུག་པའི་ཐོག་ནས་འདི་འདྲའི་མ་ཡིན་པ་འདི་འདྲའི་བྱས་ནས་རེད་བ། འདི་འདྲའི་ཐོག་ནས་འདི་འདྲའི་བསྡད་དགོས་རེད། ད་འདི་ཏོག་ཙམ་དཀའ་ངལ་ཡོད་རེད། དེ་ཐུབ་ཀྱི་མ་རེད། ད་ག་ལེ་ག་ལེ་གནང་ན་ཐུབ་ཡོང་གི་རེད། དེ་ནས་ཡང་དབུགས་ནང་འདྲེན། ཨ་ནི་ཚར་གསུམ་ནས་གཉིས་གང་རུང་བར་དུ་བྱས། དེ་དེ་འདྲའི་བྱས་ནས་ནས་ལག་པ་འདི་མར་ལ་ས་ལ་བཙུགས་ནས་ལྷོད་པོ་བྱས་ནས་ངལ་གསོ། ལུས་འདི་དཔུང་པ་གི་སྒང་ལ་ལྗིད་འདི་བཀལ་ནས་ལྷོད་ལྷོད་བཞག་རྐང་པ་འདི་ལྷོད་པོ་བྱས། འདི་འདྲའི་བྱས་ངལ་གསོ་དེ་སུ་རྒྱབ། དེ་ནས་དབུགས་ནང་འདྲེན། དབུགས་ཕྱིར་འབུད། ནས་ད་རང་རང་སོ་སོའི་གཟུགས་པོ་དང་མཐུན་པ། དེ་ལ། ད་གཟུགས་པོ་ཁ་ཤས་དེ་མ་གཏོགས་ཐུག་ཐུབ་ཀྱི་མ་རེད། གྲོད་པ་ཆེན་པོ་ཡོད་ན་དེ་ཐུག་ཐུབ་ཀྱི་མ་རེད། ཡིན་ན་དེ་རང་གནང་ན་འགྲིག་གི་རེད། དེ་འདི་དེ་ཐུབ་ན་འདི་བར་དུ་བྱེད། དེ་ནས་གདོང་པ་ཐད་ཀར་བྱས་ནས་ཐད་ཀར་ལྟ། དབུགས་ཕྱིར་འབུད། མར་ལ་བྲང་ལ་ཐུག་ད་དེ་གི་རྒྱབ་ན་ཚ་ལ་ཁོག་སྨད་ན་ཚ་ལ་དཔེ་ཕན་གི་རེད། དེ་འདྲ་བྱེད་དུས་ཕར་རྩ་རྒྱུད་དེ་ཚོ་ན་སིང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 ་བྱས་ཡོང་གི་རེད། དབུགས་ནང་འདྲེན། མགོ་ལྟག་པ་ཡར་ལ་དགྱེ། མིག་དེ་ག་ཚོད་ཡིན་ན་རྒྱབ་ལོགས་ལ་སློག་ཕྱིར་འབུད། དེ་འདྲ་བྱས་ནས་ཚར་གསུམ་ནས་ལྔ་བར་དུ་གནང་། དེ་ནས་དེ་འདྲ་བྱས། རྐང་པ་དེ་གང་ཐུབ་ཐུབ་མར་གསང་གནས་ཀྱི་འགྲམ་ལ་བཅར་ཨེ་ཐུབ་ད། དེའི་ལུས་ངལ་གསོ་དང་འབྲེལ་བའི་ཐོག་ནས་གང་ཐུབ་ཐུབ་ལུས་སྦྱོང་གནང་སྟེ། དེ་ནས་གང་འཚམ་ནས་འདི་གྲུ་མོ་འདི་གི་འདིའི་བརླ་དེ་ཕར་ལ་མནན། མནན། དེ་དེ་འདྲ་བྱས་གུག་གུག་བྱས་ནས་མར་རྒྱབ་གུག་གུག་བྱས་ནས་འགྲོ་ཡ་མར་ལ་འགྲོ་ཡ་ཡོད་མ་རེད། ག་འདྲ་བྱེད་དགོས་རེད་ཟེར་དུས་དབུགས་ཕྱིར་འབུད། དང་པོ་ཁོག་སྨད། སྐེད་པ་མར་གུག་ད་ན་གི་རེད། ད་དེ་གི་མར་བརླ་རྩ་འདི་མར་མནན། ཨ་ནི་དབུགས་ཕྱིར་འབུད། སོ་སོའི་གཟུགས་པོ་དང་སྟབས་བསྟུན་ནས་ག་ཚོད་འགྲོ་ཨེ་ཐུབ་ད། དེ་ན་ཚ་ལ་དཔེ་ན་གི་ཡོད་ན་དེ་ག་རང་མཚམས་འདི་ལ་བཀག་ནས་དབུགས་འབྱུང་རྔུབ་ཚར་གསུམ་གནང་། ད་ལུས་སྦྱོང་གནང་ས་དེ་དེ་རེད། དེ་དབུགས་འབྱུང་རྔུབ་ཚར་གསུམ་གྱི་སྐབས་ལ་ཁྱེད་ཀྱི་དེ་འདི་གི་རྩ་རྒྱུད་འདི་ཕར་བཤང་གི་རེད། མ་གི་འོག་གི་རྒྱབ་དང་བརླ་བར་གྱི་རྩ་འདི་དཔེ་འཐེན་གྱི་རེད། དེ་ལུས་སྦྱོང་གནང་པའི་སྐབས་ལ་མྱོང་བའི་གི་ཐོག་ནས་ཧ་གོ་གི་རེད། དེ་གཟུགས་པོ་ཏོག་ཙམ་སྟབས་བདེ་པོ་ཡོད་ན་དེ་མར་ཁ་ཐུག་འགྲོ་བཞག་འགྲིག་གི་རེད། འདི་ཚོ་ལུས་སྦྱོང་གནང་པའི་སྐབས་ལ་ན་ཡང་ཏོག་ཙམ་ན་གི་རེད། ཡིན་ན་ཡང་དབུགས་འབྱུང་རྔུབ་དེ་བྱས་ཡོང་དུས་དེ་ནས་ཡང་ན་བ་དེ་ཕར་ལྷོད་ཐིང་ངེ་ལ་བཏང་འགྲོ་གི་རེད། དེའི་བར་དེ་ལ་ད་ཅིག་བདེ་གསལ་མི་རྟོག་སྐད་ཆ་ཟེར་ཅིག་ཡོང་གི་ཡོད་རེད་དེ། དུས་རྒྱུན་སྐད་ཆ་བཤད་ན་ཡང་སྐྱིད་པོ། སྐྱིད་ཐིང་ངེ་སྐྱིད་པོ་གི་ཚོར་བ་ཅིག་ཡོང་གི་རེད། ཨོ་དེ་ཉམས་སུ་མྱོང་ནས་དེ་ཡར་ལངས། དེ་བྱས། དེ་ནས་དེའི་ཆ་ལ་ད་དངོས་གནས་བྱས་ན་ཁ་ཐུག་ཁོ་རང་ད་འདི་འདྲའི་བྱས་ནས་འདི་འདྲའི་བྱས་བཞུགས། ད་འདི་ལ་ལུས་སྦྱོང་མང་པོ་ཡོད་རེད། ད་དེ་རིང་ངས་མདོར་བསྡུས་མདོར་བསྡུས་གལ་ཆེ་བ་ཆེ་བ་འདི་ཚོ་ཕྱོགས་བསྡུས་བྱས་ནས་རྣམ་པ་ཚོས་གཟིགས་འབུལ་ཞུ་གི་ཡོད། ཨ་ནི་མར་ཁ་ཐུག་ཉལ། ཡང་ཁ་ཤས་སྐེད་པ་ན་ཚ་དེ་འདྲས་ཡོད་པ་ཡིན་ན་དང་པོ་འདི་ལག་པ་གི་པུས་མོ་འདི་གྲུ་མོ་འདི་བཙུགས། དེ་གཞི་ནས་གྲུ་མོ་གཅིག་བཙུགས། དེ་མར་ཉལ་དགོས་རེད། དེ་འདྲས་བྱས། ད་གལ་ཆེ་ཤོས་རྣམ་པ་ཚོ་འདི་འདྲས་བསྡད་ཚར་བའི་རྗེས་ལ་འདི་གཅིག་པུ་གི་འདི་གཅིག་པུ་འདི་འདྲས་བྱས་བསྡད་དེ་དཔེ་ལུས་སྦྱོང་ནང་གི་ལུས་སྦྱོང་གི་རྒྱལ་པོ་གཅིག་རེད། ད་དེ་ལ་བསྡད་སྟངས་ཡོད་རེད། བསྡད་སྟངས་དེ་ག་རེ་ཟེར་ཡོང་དུས་ཨ་ནི་དེ་འདྲས་བྱས་གལ་ཆེ་ཤོས་དེ་སྐེད་པ་དེ་ང་ཚོ་ས་ལ་ཐུག་གི་མ་རེད་རེད་བ། དེ་གང་ཐུབ་ཐུབ་ཅིག་མར་ལ་ཁོག་སྨད་དེ་ས་ལ་རྒྱབ་གོང་ས་ལ་ཐུག་པ་ནང་བཞིན་སྐེད་པ་དེ་ཡང་ས་ལ་ཐུག་ཐུབ་པ་ཅིག་གི་འབད་རྩོལ་བྱེད། གཅིག་བྱས། གལ་ཆེ་གཉིས་པ་དེ་དེ་འདྲས་མར་ཉལ་ཡོང་དུས་ང་ཚོ་གི་འདི་སོག་བྲག་གི་ལྷ་ང་དེ་གོམ་ཧྲིལ་ཧྲིལ་བྱས་ནས་ཉལ་ཡོད་རེད། དེ་ཡིན་གཅིག་མིན་གཅིག་ལེབ་ལེབ་བཟོས་ནས་ཕར་སོག་བྲག་དེ་ལེབ་མོ་བྱས་ནས་ས་ལ་ཐུག་དེ་འདྲ་བྱས་བཞུགས་དང་། ད་དཀའ་ངལ་སེལ་ཡས་ལ་ལུས་སྦྱོང་གི་ནང་ནས་སྟབས་བདེ་ཤོས། རྒྱབ་ན་ཚ་ལ་ཕན་ཡས། ཨ་ནི་སྐེད་པ་ན་ཚ་ལ་ཕན་ཡས་མཆོག་ཏུ་གྱུར་པ་དེ་རེད། སྔས་མགོ་མེད་པའི་ཐོག་ནས་ལྷོད་པོ་བྱས་ཏེ། དེའི་སྟེང་དུ་ད་ང་ཚོ་རླུང་འབྱུང་རྔུབ་ཀྱི་ཉམས་བྱུང་བ་ཡིན་དུས་དེ་ག་རེ་གནང་དགོས་རེད་ཟེར་ན། དེ་འདྲ་བྱས་ཏེ་དེ་ཚོ་འབད་རྩོལ་རན་པ་གཅིག་གི་ཐོག་ནས་དྲང་པོ་བརྐྱངས་ནས་ཨ་ནི་རླུང་རྔུབ་པ། རླུང་རྔུབ། ཐབས་ཤེས་བཞི་དང་འབྲེལ་བའི་ཐོག་ནས་རླུང་རྔུབ། ཕྱིར་འབུད། ལྷོད་པོ་ཐོག་ནས། ལྔ་ནས་10་བར་དུ། ཡང་དེ་ལུས་སྦྱོང་གཅིག་པུ་བྱེད་མཁན་ཡིན་ན་དེ་ཚར་ལྔ་ནས་10་བར་དུ་བྱས། ཡང་ལྷོད་ལྷོད་དེ་ཡང་ཚར་ལྔ་ནས་10་བར་དུ་བྱས། ཐང་ཆད་དཀའ་ལས་ཁག་ཡ་ཆ་ཚང་དེ་ནས་དྲག་འགྲོ་གི་རེད། དེ་འདྲའི་ནང་དུ་ཟེར་བྱས། དེའི་རྗེས་ལ་ཕྱག་ལག་འདི་དཔུང་པ་གཉིས་འདི་སྦྲེལ་ནས་ཨ་ནི་སྤྱི་བོའི་སྒང་ལ་བཞག་དེ་ནས་དབུགས་ཡར་འཐེན། དེ་འདྲ་བྱས། ཡང་མར་བཏང་། ཡང་མར་ཉལ། འོ་དེ་འདྲ་བོ་ཚར་གསུམ་ནས་ལྔ་བར་དུ་བྱས་གནང་། དེ་ནས་དེ་འདྲ་བྱས་བཞུགས། དེ་མར་རྐང་པ་དེ། དབུགས་ནང་འདྲེན། ཐད་ཀར་ཡར་བཀྱག་ཡ་ཡོད་མ་རེད། གང་འཚམ་ཅིག་བཀྱག་ཨ་ནི་མར་བཞག་ས་ལ་མ་ཐུག་པ་བྱས། དབུགས་ནང་འདྲེན། ཕྱིར་འབུད། ནང་འདྲེན། ཨ་ནི་ཕྱིར་འབུད། འོ་འདི་འདྲ་བྱས་ན། དེ་ཚར་བའི་རྗེས་ལ་ཨ་ནི་རྐང་པ་འདི་ཚུར། པུས་མོ་ཚུར་བསྐུམ། ལག་པ་གི་ཚུར་སྦྲེལ། ཨ་ནི་ལྷོད་ལ་ཕབ། གཟུགས་པོ་ལྷོད་ལ་ཕབ། གཟུགས་པོ་ལྷོད་ལ་ཕབ་པའི་གི་སྟེང་དུ་གྲོད་པ་འདི་དཔེ་བསྡམས་བཞག་རེད། གྲོད་པ་ཕར་ལྷོད་པོ་བྱས། གྲོད་པ་གི་རྩ་རྒྱུད་ནས་མར་ལྷོད་ལ་ཕབ། ཨ་ནི་དེའི་རྗེས་ལ་ད་འདི་ལུས་སྦྱོང་འདི་དཔེ་གལ་ཆེན་པོ་རེད། ཨ་ནི་ལག་པ་གཡས་ཀྱི་གཡོན་གྱི་པུས་མོ་འདི་ཕར་མནན་ནས་ཁོ་རང་ རང་སོར་ག་བ་སླེབས་ན་ཡང་ཚུར་བཅུ་ལས་བྱེད། ལག་པ་གཡོན་འདི། ཨོ། ལག་པ་གཡོན་འདི་ཨ་ནི་ཁ་ཐུག་བརྐྱངས་ནས་སྤྱི་བོའི་གཙུག་དང་ཐད་ཀར་དུ་བརྐྱངས། ཨ་ནི་མིག་འདི་ལག་པ་ལ་ལྟ། དེ་ནས་ད་དཔུང་པ་བརྐྱངས། ཨ་ནི་དཔུང་པ་རྐྱོང་ཤེས་བྱེད། རྩིབ་ཁོག་རྐྱོང་ཤེས་བྱེད། ཨ་ནི་རྐུབ། དེ་ནས་བརླ་ཆ་ཚང་འཐེན་གྱི་རེད། དེའི་སྟེང་དུ་དབུགས་འབྱུང་རྔུབ་ཚར་གསུམ་ནས་ལྔ་བར་དུ། གསུམ་ནས་ལྔ་བར་དུ་གནང་། ཐད་ཀར་ཚུར་སླེབས། ཡང་ཕར་ཕྱོགས་ལ་བརྐྱང་། ཨ་ནི་ད་འདི་གཟིགས་ཨ། ད་འདི་ཡག་པོ་མཐོང་གི་རེད་བ། ལག་པ་འདི་ཁ་ཐུག་མ་རེད། སོ་སོའི་སྤྱི་བོའི་གཙུག་གི་ཐད་བར་དུ་ཕར་ཁ་ཐུག་བརྐྱང་། ཨ་ནི་ལག་པ་དེ་ཡག་པོ་བརྐྱངས་བྱས་ཕར་ཤུགས་ཆེན་བརྐྱང་། མིག་ལྟ། ད་གཟིགས་གནང་འདིར་བ། དཔུང་པ་བརྐྱང་། དེ་ནས་རྩིབ་ཁོག་ཤན། རྩིབ་ཁོག་བརྐྱང་། ཤན། དེ་ནས་བརླ་ཤན། ད་དེ་ལུས་སྦྱོང་འདི་གསུམ་འགྱུར་བཏང་བ་ལ་དབུགས་འབྱུང་རྔུབ་དེ་གལ་ཆེ་ཤོས་རེད། ཐབས་ལམ་བཞིའི་ཐོག་ནས་ཡིན་ད། ཨོ། དེ་འདྲ་བོ་ཚར་གསུམ་ནས་ལྔ་བར་དུ། ཨ་ནི་དཀྱིལ་ལ་ཐག་ཐག་སླེབས་པ་བྱེད། རྐང་པ་དེ་ཚུར་ལ་བསྣོལ། ཏོག་ཙམ་ཅིག་ཡར་བཀྱག་ཨ་ནི་ཁ་ཐུག་ཡར་ལངས་ཐུབ་ཀྱི་རེད། ཨིན་ཇི་གི་ཡི་གེ་V་གི་རྣམ་པ་བྱས་ནས་ཡག་པོ་བཤང་ནས། གལ་ཆེ་ཤོས་མ་གི་རྐང་པ་གི་རྟིང་པ་འདི་མར་ས་ལ་ཐུག་པ་བྱས། ཨ་ནི་མིག་འདི་ལྟེ་བ་ལ་གཏད། དབུགས་འབྱུང་རྔུབ་ཚར་གསུམ་ནས་ལྔ་བར་དུ། འོ་དེ་འདྲ་བྱས་ཚར་གསུམ་ནས་ལྔ། དེ་ནས་རྐང་པ་གི་རྟིང་པ་གཉིས་དེ་སྤྲད། དེ་ནས་པུས་མོ་ལྷ་ང་ས་ལ་བཙུགས། དེའི་བར་འདི་བར་སྟོང་ཡོད་པ་བྱས་ནས་ང་རང་ཚོ་ཁོག་པ་འདི་དེའི་བརླ་གཉིས་ཀྱི་བར་ལ་ཤོང་བ་ཅིག་གི་ཚད་བཟོས་ནས་སྤྲད། དེ་ནས་ཕར་ལ་ཞི་མི་གི་རྐྱོང་ཤད་བྱས་པ་ནང་བཞིན་དབུགས་ཕྱིར་འདོན། མིག་ཡར་ལ་མདུན་ལ་ལྟ། བྲང་ཁ་ས་ལ་ཨེ་ཐུག་ལྟ། ཨ་ནི་ད་ཁྱེད་རང་ཚོ་ཕར་བལྟས་པ་ཙམ་གྱིས་ཧ་གོ་གི་འདུག་བ། མི་སྲིད་དེ་རྒྱབ་ན་ཚ་ལ་ཕན་ཐོགས་ཡོད་རེད། དེ་འདྲ་བྱས་ནས་དབུགས་ཕར། དེ་ནས་དེ་ག་རང་ལས་རྐང་པ་མ་འགུལ། ལག་པ་གི་ད་ལྟ་ག་པར་སླེབས་ཡོད་ན་དེ་མ་འགུལ་བ་བྱས་ནས་ཡར་ལངས་དགོས་རེད། དབུགས་ནང་འདྲེན། དེ་ནས་མར་ཁོག་པ་སྨད་དེ་མར་བརྒྱངས་ནས་དེ་རྐུབ་མར་ཕར་རྒྱས། ཡང་ནང་འདྲེན། དེ་གཅིག་པུ་གི་ལུས་སྦྱོང་དེ་ཡང་གནང་ན་ད་རང་གི་ཡང་ག་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཡོད་རེད། ཨ་ནི་དེ་ཚར་བའི་རྗེས་ལ་དེ་འདྲའི་བྱས་དེ་ནི་འདི་ད་རྩིབ་ཁོག་བརྒྱངས་པའི་གི་རླུང་འབྱུང་རྔུབ་ཚར་གསུམ་ནས་ལྔ་བར་དུ་དེ་འདྲའི་བྱས་བཞུགས། དེ་ཚོ་ཐམས་ཅད་མར་ལྷོད་ལ་ཕབ། བརྒྱངས་དུས་དཔེ་ཡག་པོ་བརྒྱངས། དེ་འདྲའི་བྱས་ཚར་གསུམ་བྱས། དེ་ཚར་གསུམ་གྱི་རྗེས་ལ་ལག་པ་དེ་འདྲའི་ཡོད་པ་འདི། དེ་འདྲ་བྱས་ནས་ལག་པ་གི་དབྱིབས་འདི་གྲུ་གསུམ་བཟོས། དེ་ནས་སྤྱི་བོ་བཙུགས། དེ་འདྲ་བྱས་ནས་དེ་གི་ཁྲག་འདི་ཀླད་པ་ནང་ལོགས་ལ་མར་ འགྲོ་བཅུག་རླུང་དང་དེ་འདྲའི་རིགས་དེ། དེ་ག་ལེ་ག་ལེ། རྐང་པ་དེ་གདོང་གི་ཕྱོགས་ལ་ཚུར་སྤོ། རང་གི་དུས་ཚོད་དང་བསྟུན་ནས་གང་ཐུབ་ཐུབ་བསྡད། དེ་བསྡད་ཐུབ་ཡས་ཀྱི་གཙོ་བོ་དེ་སེམས་དམིགས་པ་གཅིག་ལ་བཟུང་ཐུབ་ན་ཡག་པོ་བསྡད་ཐུབ་ཀྱི་རེད། སེམས་ཚ་ག་ཚི་གེ་ཤོར་ན་ཐུབ་ཀྱི་མ་རེད། ཨ་ནི་མར་བབས་ཡོང་དུས་དེ་ནི་ལྷོད་པོ་བྱས་ནས། ཐོད་པ་ས་ལ་བཙུགས། འདི་ལུས་སྦྱོང་འདིའི་མིང་ལ་Child Posture། ཨིན་ཇི་གི་སྐད་ལ་འདི་རེད། རྒྱ་གར་ལུས་སྦྱོང་ནང་ལོགས་ལ་ལུས་སྦྱོང་འདི་དཔེ་སྐད་གྲགས་ཆེན་པོ་རེད། ཡིན་ན་ཡང་། དེ་ལུས་སྦྱོང་འདི་ཁུངས་དེད་ན་ང་རང་ཚོ་གི་གསང་སྔགས་རྡོ་རྗེ་ཐེག་པའི་ནང་ལ་ཁུངས་འདི་ཐག་རིང་བ་དེད་ཐུབ་ཀྱི་ཡོད་རེད། དེ་ག་འདྲ་རེད་ཟེར་ན་ང་ཚོ་ད་ལྟ་ནོར་བུ་གླིང་ག་ལ་ཨ་ནི་སྐུ་མདུན་གྱི་ཅིག་གསང་བའི་ད་ཕོ་བྲང་འདྲ་དེ་འདྲ་ཅིག་འདུག་བ། དེའི་ནང་གི་གྱང་རིལ་གྱི་དེབ་འདིའི་ནང་ལ་དེ་ངའི་ལུས་སྦྱོང་འདི་གི་བསྡད་སྟངས་དེ་དེ་རྩ་རླུང་འཁྲུལ་འཁོར་ནང་ལོགས་ལ་མཇལ་སོང་། འོ་དེ་བྱེད་དུས་ལུས་སྦྱོང་འདི་སྔ་བ་རེད། འོ་དེ་འདྲ་བྱས་དེ་ནས་ལམ་སང་ཡར་ལངས་པ་མ་ཡིན་པ་དེ་ལྷོད་པོ་བྱས་ནས་དེ་རང་གི་གཟུགས་པོ་གི་འབྱུང་འཁྲུགས་ལ་བསམ་བློ་བཏང་བཞིན་བྱས་ནས་ཡར་ལངས། འོ་དེ་གི་དེ་ནས་ལུས་སྦྱོང་གི་ཚན་པ་གཅིག་དེ་འདྲ་བྱས་ནས་གནང་ཡས་རེད། ད་དེ་ལ་རྣམ་པ་ཚོ་གནང་ན་ཧ་གོ་རེད། དེ་མེད་ན་བལྟས་ན་ཧ་གོ་གི་འདུག་གང་ཡིན་ཟེར་དུས། དེ་ལ་རླུང་གི་ཐོག་ནས་ནང་ཁྲོལ་དོན་ལྔ་འདི་ཚོ་ལ་འདུལ་སྦྱོང་བྱེད་ཡས་ཡོད་རེད། དེ་ནས་གཟུགས་པོ་གི་རྩ་རྒྱུད་འཐེན་ཡས་ཀྱི་ཐོག་ནས་རྩ་རྒྱུད་བཞེངས་ཡས་ཡོད་རེད། དེ་ནས་དེ་གནང་བའི་སྐབས་ལ་དེ་སེམས་ལྷོད་པོའི་ཐོག་ནས་སྒོམ་རྒྱབ་ཡས་ཡོད་རེད། དེ་བྱེད་དུས་ཁྱད་ཆོས་གསུམ་དང་ལྡན་པའི་ལུས་སྦྱོང་དེ་སྐར་མ་20་ནས་25་བར་དུ་གནང་ཐུབ་ཀྱི་རེད། དེ་ཆ་ཚང་གནང་བའི་རྗེས་ལ་ཨ་ནི་རྣམ་པ་ཚོ་རྩ་རླུང་འཁྲུལ་འཁོར་གྱི་ཉམས་ལེན་གནང་མཁན་ཡིན་ན་དེའི་མཚམས་དེ་ནས་མར་མཐུད་བཞག་ན་དེ་རྩ་རླུང་འཁྲུལ་འཁོར་དེ་ལ་ལུས་སྦྱོང་དེ་དཔེ་རྩལ་དྲག་པོ་རེད། ད་དེ་བྱས་ལ་དཔེ་ཏག་ཏག་ཡོད་རེད། ག་རྩ་རྒྱུད་དེ་ཚོ་ཐམས་ཅད་བཤང་རླུང་ཟིན་ཡས་དེ་ཚོ་ཡག་པོ་རེད། དེའི་སྟེང་དུ་ད་ང་རང་འདྲ་བོ་དེ་ནས་དུས་ཚོད་ཁོམ་དུས་རྣམ་དཔྱོད་ཀྱི་ག་རེ་ཟེར་ན་སྦྱོར་དངོས་རྗེས་གསུམ་གྱི་འཁྲུལ་འཁོར་དེ་ཚོ་བྱེད་ཀྱི་ཡོད། དེ་ཕལ་ཆེར་སྐར་མ་7་8་ནང་ལོགས་ལ་ཚར་གཅིག་ཚར་འགྲོ་གི་རེད། འོ་དེ་འདྲ་བོ་རེད། དེ་མཐའ་དོན་འདི་ལ་ཨ་ནི་བསྔོ་བ་སྨོན་ལམ་གྱི་མཐའ་བརྒྱན་པ་བྱས་དེ་འདྲའི་གནང་བ་ཡིན་ན་དེ་དཔེ་ཡག་པོ་འདུག་འོ་ལགས་སོ། ད་འདི་ལུས་སྦྱོང་གི་ཚན་པ་གཅིག་རེད། རླུང་སྦྱོང་། ལགས་སོ། ལགས་སོ། ད་དེ་ནི་དེ་རིང་རིན་པོ་ཆེ་གི་སྤྱི་བཏང་གི་ད་ལུས་སྦྱོང་རེད་བ། རེད་ལགས། ལུས་སྦྱོང་དེ་ག་སེམས་སྦྱོང་གི་རྨང་གཞི་ཡང་རེད་འདུག་ལགས་སོ། ཆ་རྐྱེན་ཡང་རེད་འདུག་དེ་ནི་ཁྱད་པར་དུ་རིན་པོ་ཆེ་གི་དང་པོ་འགྲེལ་བཤད་དང་དེ་ནི་ཡང་དེ་ཡང་གཅིག་ཡིན་གཅིག་མིན་གཅིག་གི་ཁོ་རང་ཧིན་དི་གི་ཡོ་ག་གཅིག་པུ་བསྐྱར་ཟློས་བྱས་པ་མ་ཡིན་པར་ ང་ཚོ་གི་ཅིག་རང་ལ་ཡོད་པའི་ཡང་ཅིག་ཐུན་མོང་མ་ཡིན་པའི་རིག་གཞུང་དང་དེའི་ཁུངས་དང་རྒྱབ་ལྗོངས་ངོ་སྤྲོད། ཡང་རིག་པའི་གཞུང་ལུགས་ཀྱི་དེ་འདྲའི་ལྟ་གྲུབ་ཀྱི་སྐད་ཆ་རྐྱང་པ་མ་ཡིན་པར་ལག་ལེན་གྱི་ཐོག་ནས་དངོས་སུ་སྦྱོང་བརྡར་དང་མཛུབ་ཁྲིད་གཉིས་ཀ་གནང་བ་རེད་བ། ལགས་སོ། ད་འདིའི་རིགས་དེ་སྤྱིར་བཏང་གི་ད་ལྟའི་དུས་ལ་དཔེ་མི་སྲིད་པའི་གལ་ཆེན་པོ་རེད་འདུག་དེ་ནས་ཡང་དེང་སང་མང་པོ་ཞིག་གིས་འདི་འདྲའི་རིགས་དེ་ཚོང་ལས་ཀྱི་དམིགས་ཡུལ་བྱས་ནས་ཡང་རེད། མཚམས་མཚམས་དེ་གི་ཐད་ཀར་མ་གནང་བའམ་དེ་འདྲ་ཡོད་རེད་བ། ད་རིན་པོ་ཆེ་འདྲ་བོ་ཡིན་ན་ཁྱེད་རང་གི་ཅིག་སྐུ་ཚེ་གི་དངོས་སུ་ཅིག་ཕྱག་བཞེས་གནང་བཞག་རྒྱུ་གི་དེ་ཉམས་མྱོང་གི་ར་སྤྲོད་བཞག་རྒྱུ་གི་དེ། དེ་ལས་མང་བོ་ཞིག་ལ་ཕན་ཐོགས་ན་བསམ་ནས་དེ་ནས་ད་ཐུགས་བསྐྱེད་དང་ཅིག་དེ་འདྲ་གི་དགོངས་པ་ཅིག་དེ་ག་རང་བཞེས་ནས་ང་ཚོ་ལ་མགོ་ནས་མཇུག་བར་དུ་ཞིབ་ཏུ་གསུངས་ར། དེ་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ་ཞུ་གི་ཡོད་ལ། ཨ་ནི་རྣམ་པ་ཚང་མ་ཡང་དེ་ནང་བཞིན་ཅིག་འདི་རྒྱབ་ལྗོངས་དང་རྒྱུ་མཚན་ཡང་ཤེས་པའི་ཐོག་ནས་རྒྱབ་ལྗོངས་དང་རྒྱུ་མཚན་རྐྱང་པ་དེ་ལ་ཅིག་མགོ་འཁོར་མ་བསྡད་པར་ལག་ལེན་ཡང་ཡོད་པའི་ཐོག་ནས་གཞུང་ལུགས་དང་ལག་ལེན་ཟུང་འབྲེལ་ཟེར་བའི་སྐད་ཆ་ཞིག་ཡོད་རེད་བ། དེ་ལྟར་དུ་བྱས་ནས་ནི་མང་པོ་ཞིག་གིས་ཁྱད་པར་དུ་ད་དུང་དེ་ལས་མང་བ་ད་ང་ཚོ་གི་བོད་ལ་དངོས་གནས་ཀྱི་ཅིག་རྩ་རླུང་འཁྲུལ་འཁོར་དང་འབྲེལ་བའི་ཉམས་ལེན་ཡོད་པ་ནང་ནས་ནི་ཐུན་མོང་གི་དེ་གི་སྤྱོད་དུ་རུང་བ་དང་ཐུན་མོང་གི་བེད་སྤྱོད་ཡོད་པ་དེ་ཚོ་ལ་མང་ཙམ་ཐུགས་སྣང་གནང་རྒྱུའི་རེ་བ་དང་འབོད་སྐུལ་ཞུ་གི་ཡོད། ལགས་སོ། དེ་ངས་ཡང་ལྷན་རྒྱས་ཚང་མ་ལ་ཐུན་མོང་དང་ཐུན་མོང་མ་ཡིན་པ་དེ་ཁོ་རང་རིག་པའི་གཞུང་ལུགས་མདོ་རྒྱུད་བསྟན་བཅོས་དང་མཐུན་པའི་ཐོག་ནས་ཨ་ནི་རྩ་རླུང་གི་དེར་རྟོགས་ཚད་ཐམས་ཅད་བསྟེན་མི་ཉན་པ་ལྟ་མི་ཉན་པ་བྱེད་མི་ཉན་པ་ཟེར་དེ་མ་ཡིན་པ་བྱས་ནས་དེ་ས་མཚམས་དེ་ལེགས་པར་ཕྱེ་བའི་ཐོག་ནས་དེ་གང་ཐུབ་ཐུབ་ཏུ་སྤེལ་ཐུབ་ན་དཔེ་ཡག་པོ་འདུག་ད་དངོས་གནས་བྱས་ན་ཚོང་ལས་ཀྱི་ཆེད་དུ་སྤེལ་ན་ཡག་པོ་ད་མ་རེད་དེ། ད་སྔོན་ཁྱབ་གདལ་འགྲོ་ཡ་ལ་དེ་ནས་ཅིག་ཚོང་ལས་ཀྱི་ད་ཁྲིམས་འགལ་ད་འདི་འདྲའི་མ་ཡིན་པ་དཔེ་གང་ལྟར་རུང་ཨ་ནི་ཚད་དང་ལྡན་པ་ཅིག་གི་ཐོག་ནས་ཡིན་ན་དེ་ནི་སྨན་ཁང་འདྲ་པོ་ཡིན་ན་རེད། ཚོང་ལས་ཀྱི་ཆེད་དུ་བེད་སྤྱོད་གནང་གི་ཡོད་ན་གང་ལྟར་རུང་འདི་མང་ཚོགས་ནང་ལོགས་གྲམ་དགོས་ཡ་དེ་འདྲ་རེད། ང་རང་འདྲ་པོ་ཡིན་ན་མཚམས་མཚམས་དྲང་པོ་ཞུས་ན་ཅིག་བླ་མ་འདྲ་པོ་ཅིག་མིང་ཅིག་ཡོད་དེ་འདྲ་བྱས་ཡོང་དུས་དེ་ས་མཚམས་ཅིག་སྒང་ལ་ང་གང་བསམ་པ་འདི་བྱེད་ཐུབ་ཀྱི་མི་འདུག་རེད། དེ་ནང་བཞིན་གྱི་དེ་འདྲ་ལ་ཅིག་སྤྱི་ཚོགས་ཅིག་ལ་ལྟོས་ནས་མིང་ཅིག་ལ་ལྟོས་ནས་ཚད་ཅིག་བཟུང་དགོས་མཁན་དེ་འདྲས་མ་ཡིན་མཁན་གྱི་ཁྱེད་རྣམ་པ་སུ་ཡིན་ན་ཡང་དངོས་གནས་དྲང་གནས་ལུས་སྦྱོང་དེ་མ་ལ་ཅིག་གང་ཐུབ་ཐུབ་སྤེལ་དེ་འདྲ་གནང་ཐུབ་ན་ད་དཔེ་སྤྱི་ཚོགས་ལ་ཕན་ས་རེད། དེའི་བརྒྱུད་ནས་དེ་ནས་ནང་ཆོས་ལ་དོ་སྣང་ཤུགས་ཆེན་པོ་སླེབས་ཡས། དེའི་བརྒྱུད་ནས་དེ་ནས་ནང་ཆོས་འཕེལ་ཡས་ལ་ཡང་དཔེ་ཕན་ཐོགས་འདུག་བ། ད་འཛམ་བུ་གླིང་འདིའི་ནང་ལོགས་ལ་ང་རང་ཚོ་ནང་པ་སངས་རྒྱས་པ་ཚོ་དཔེ་སངས་རྒྱས་ཀྱི་བསྟན་པ་དེ་རྒྱ་ཁྱབ་ཞེ་པོ་འགྲོ་གི་ཡོད་ཟེར་ང་རང་ཚོ་ཅིག་སྣང་བ་འདྲ་སྐྱེས་བསྡད་ཡོད་རེད། ཡིན་ན་ཡང་ཧིན་དུ་གི་བསྟན་པ་འཕེལ་རིམ་དེ་ལ་བསམ་བློ་བཏང་ན་ང་ཚོ་སྔོན་ཐོན་རྩ་བ་ནས་ཡོད་མ་རེད། ད་ཁོ་ཚོ་ག་རེ་གི་འཕེལ་གི་ཡོད་རེད་ཟེར་ན། ཨ་ནི་ཁོ་ཚོའི་ཆོས་ལུགས་ལ་འཛམ་གླིང་མི་རིགས་ཀྱི་ཐོག་ནས་རེད། སེམས་ཅན་ཐོབ་ཐང་གི་ཐོག་ནས་རེད། སྐྱོན་བརྗོད་བྱེད་མཁན་མང་པོ་ཡོད་རེད། རིགས་ཀྱི་ཐོག་ནས་རེད། དེ་ནས་དམར་མཆོད་བྱེད་ཡས་ཀྱི་ཐོག་ནས་སྐྱོན་བརྗོད་མང་པོ་ཡོད་རེད་དེ། ཡིན་ན་ཡང་ད་དུང་ནང་པ་སངས་རྒྱས་པ་ལས་ལྷག་ཙམ་ཁྱབ་གདལ་འགྲོ་ཡས་འདི་གཙོ་བོ་ལུས་སྦྱོང་ཡོ་ག་འདིའི་ཐོག་ནས་ཁྱབ་གདལ་འགྲོ་གི་ཡོད་རེད། དེ་ཡིན་ཙང་ང་ཚོ་ནང་པ་ལ་སྟོང་ཆ་གཅིག་བསྐང་དགོས་ཡས་འདི་ཨ་ནི་མི་ལ་རས་པ་ལྟ་བུའི་གི་མགུར་གསུང་ཡས་ཅིག་ཡོད་རེད་བ། དེ་དཔེ་མི་སྲིད་མགུར་གྱི་ཐོག་ནས་གཞས་ཟེར་དུས་གཞས་དང་མགུར་ཟེར་གཉིས་འདུག་བ། དེ་ཡིན་དུས་མགུར་གྱི་རིགས་དེ་དང་གཅིག་དེ་ནས་ལུས་སྦྱོང་གི་དེ་ཉམས་ལེན་དེ་ང་ཚོ་གང་ཐུབ་ཐུབ་ཅིག་སྤེལ་ཐུབ་ན་དེ་མང་ཚོགས་ལ་དཔེ་ཕན་ས་རེད། དེ་སྟོང་ཆ་ཅིག་འདུག་ནས་རྣམ་པ་ཐམས་ཅད་དགོངས་པ་བཞེས་རོགས་གནང་། ཨ་ནི་དེ་རིང་དམིགས་བསལ་གྱི་ང་ལ་གོ་སྐབས་དེ་བརྒྱུད་ནས་འགྲེལ་བཤད་རྒྱབ་པའི་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རུང་དྲི་བ་རྩ་ཆེན་པོ་ཞིག་ལྷག་ལགས་སོ་ལགས་སོ། དེ་ག་རེ་རེད་ཟེར་ན་དཔེར་ན་ཨོ་སི་ཁྲུ་ལི་འདྲ་ཡིན་ན། ལགས་སོ། བརྒྱ་ཆ་80་ཡན་ཆད་ཟེར་གི་འདུག་ཁ་ཤས་ཀྱིས་ད་ངག་ཐོག་ནས་ལབ་གི་ཡོད་རེད་གོ། ལགས་སོ། གི་རྒན་གོག་དེ་ཚོ་ལ་ད་ཅི་ཟེར་གོ་དེ་གི་རྒས་སོང་དུས་བར་སྐབས་ཤིག་ནས་མི་ངོ་ཟླ་ངོ་མི་ཟིན་པ་ཡི་ཆགས། རེད་རེད་རེད། ང་ཚོའི་ཕ་ཡུལ་བཅུག་སོང་ཟེར་གི། རེད་རེད་རེད། དེ་ཁྱེད་རྣམ་པའི་ཕ་ཡུལ་ནི་ག་རེ་ལབ་གི། དེ་རེད་རེད། བཅོས་རེད། བཅུག་རེད། རྒན་གོག་བཅོས་རེད་ཟེར་རེད། བཅུག་ཀྱག་ཟེར་བ་རེད། བཅུག་འགྲོ་གི་ཡོད་རེད། རེད། ད་དེ་དཀའ་ངལ་ཆེ་ཤོས་ཀྱི་གནད་གཅིག་རེད་ལབ་གི། རེད་ལ། དྲན་པ་ཅིག་དྲན་པ་མ་གསལ་བ། དྲན་པ་མ་གསལ་བ་མ་རེད། ད་རྦད་དེ་ཁོ་རང་བུ་བུ་མོ་ཡིན་ན་ངོ་མི་ཤེས་པ། ད་ནང་སྔ་དྲོ་ག་རེ་ཟ་ཨ་ཧ་མ་རེད་གོ་བ། རེད། གང་བརྗེད་འགྲོ་ཡ་ཅིག་ཡོད་རེད། བརྗེད་ངེས། རེད་ལ། ཨ་ནི་གཞོན་སྐྱེས་དེ་ཚོ་ལ་དོགས་འཚེར་གྱི་ནད་ཟེར་གི་འདུག་བ། ད་དེང་སང་ན་ཅིག་དཔེ་མི་སྲིད་སེམས་ཁུར་གྱི་སེམས་ཁྲལ་གྱི་ནད་ཅིག་ཡོང་གི་འདུག་བ། སེམས་ཁྲལ། ཌི་པི་རེ་སི། དང་དེ་གཉིས་ཀ་ལ་ད་ལྟ་དེ་གི་ཧ་འདོན་དང་བློ་སྦྱོང་དང་དེ་སོགས་ཀྱི་ཕན་ཐོགས་ཀྱི་རེད་པས་ཟེར། ད་དེ་གཉིས་འཛམ་གླིང་རང་བཞིན་གྱི་དཀའ་ངལ་ཆེན་པོ་གཉིས་རེད་ཅེ་དང་། རེད་རེད། ད་གཉིས་ཀ་དེ་ལམ་སང་ང་ཚོ་གི་ཐག་གཅོད་བཞག་ཟེར་ཡ་དེ་མ་རེད། རེད་ལ། ཡིན་ན་ཡང་ སྤྱིར་ལུང་སྦྱོང་དང་ཁྱད་པར་དུ་དེ་རིང་གི་འདི་གི་ཚོགས་ནས་དེ་གཉིས་ཀ་ལ་ཕན་ཐོགས་རེད། དེ། ཁྱད་པར་དུ་འདི་ཧ་འདོན་འདི་ག་ཡིན་ན་དོགས་ཚེར་ལ་ཕན་ཀྲུ་ཀྲུ་ག་དཔེ་མི་སྲིད། ཕན་ཐོགས་དེ་ལྟར་རིན་པོ་ཆེ་ང་གཅིག་རེད་བ། ད་ང་ལ་ཅིག་རྒྱ་གར་གྱི་བླ་མ་དང་དེ་འདྲའི་ནང་བཞིན་གྱི་གོ་སྒྲིག་པོ་གི་ཐོག་ནས་ཨ་ནི་ཐོ་བརྒྱབ་པའི་དེ་འདྲའི་མེད་དེ། ཡིན་ན་ཡང་ང་རང་ངོས་ནས་ཡང་མི་དེ་བྲེལ་བ་ཆགས་རེད་བ། ཐ་ན་ཕོན་ག་པར་ཡོད་ལྡེ་མིག་ག་པར་ཡོད་མེད་ཧ་མི་གོ་མཁན་དེ་འདྲའི་ཆགས་འདུག་ད་ང་ཚོ་བྲེལ་བ་མེད་པའི་སྐབས་འདི་འདྲའི་འདྲ་བོ་གི་ཉི་མ་རྟག་པར་ལས་ལྷོད་པོ་བྱེད་རྒྱུ་ཡོད་པའི་སྐབས་འདི་ལ་དཔེ་མི་སྲིད་དྲན་པ་གསལ་པོ་རེད། དེ་བྱེད་ཡས་དེ་ཉུང་དྲགས་འགྲོ་རྒྱུ་བསྡད་རྒྱུ་བསམ་རྒྱུ་དགོས་རྒྱུ་མང་པོ་བྱས་ཡོང་དུས་དེ་ནི་རང་བཞིན་གྱི་བརྗེད་ངས་ཆེ་བ་འདི་ཏན་ཏན་ཡོང་གི་འདུག་དེ་ད་མི་རླུང་སྦྱོང་དང་འདི་འདྲའི་མི་བྱེད་མཁན་གྱི་མི་འདི་ཚོ་ལ་ན་ཁོ་ག་རེ་ལབ་གི་ཡོད་ན་དངོས་གནས་ཡིན་ན་བསམ་བསམ་འདྲ་བོ་རེད། དེ་ཚོ་གི་མྱོང་བ་ཐོན་ཡས་ལ་ཁྱེད་རང་ཞག་མ་5་10་ཚོ་ཡག་པོ་ཞོགས་པ་ལ་ཆུ་ཚོད་སྐར་མ་40་ཚོ་རླུང་སྦྱོང་གནང་ན་ཞག་མ་5་10་ནང་ལོགས་དེ་འདྲ་བོ་མྱོང་བ་འདི་ལྟ་བ་མཐོན་པོ་ངོ་སྤྲོད་དགོས་ཀྱི་མི་འདུག་ལམ་སང་མྱོང་བ་ཐོན་གི་རེད། དེ་བྱེད་དུས་འདི་གནད་འགག་ཅིག་རེད་ཤག་དེ་ནས་སེམས་ཁྲལ་སེམས་ནད་ཡོང་མཁན་ལ་ང་ད་ལྟ་ཐོ་བརྒྱབ་ཡོད་མ་རེད། རིན་པོ་ཆེ་ཕ་གི་ལ་འདི་འཇར་མན་ལ་སྔོན་མ་འདི་རེད། སེམས་ནད་ཀྱི་སྨན་ཁང་ཅིག་འདུག་དེ་ལ་ང་ལོ་བཞི་ལྔ་ཅིག་རིང་ག་ལ་དེའི་ལུས་སྦྱོང་ཁྲིད་སྒོམ་ཁྲིད་བྱས་པ་ཡིན། གཅིག་དེ་འདྲ་རེད། གཅིག་ང་ཚོ་ཧྥ་རེང་ཧྥུར་ཡུ་ནི་ཝར་སི་ཊི་ལ་ཨ་ནི་ང་ཚོ་གི་འདི་ལུས་སྦྱོང་ད་འདི་སྟབས་ཉེས་པ་ཅིག་ལ་འདི་གི་གཞུང་གི་མ་རྩ་ཅིག་ཡོད་རེད་བ། འདི་བཀག་སོང་ག་རེ་ཡིན་ན། གཞན་ང་ཚོ་འཆར་གཞི་ག་རེ་བཞག་རེད་ཟེར་འདིའི་ནང་ནས་སློབ་ཁྲིད་བྱེད་མཁན་གཅིག་ང་རེད། ཁོང་ཚོ་གི་སྨན་ཞབས་པ་ལ། དེ་བསླབ་ཀྱི་ཡིན་ཟེར། ལུས་སྦྱོང་འདི་དང་སྒོམ་རྒྱབ་ཡས་དང་རླུང་སྦྱོང་འདི་བསླབ་ཀྱི་ཡིན་ཟེར། འདི་ཐང་གསོ་ཡས་ལ་དཔེ་ཕན་ཐོགས་འདུག་ཁོང་ཚོ་ནད་པ་མཉམ་པོ་ལ་རྟག་པར་སྐད་ཆ་བཤད་དགོས་དུས། དེ་འདྲ་བྱས་ནས་འདི་ལོ་འདི་ལོ་བརྒྱད་ཙམ་སྔོན་ལ་འཆར་གཞི་བཞག་རེད། ལོ་གཉིས་ཏག་ཏག་འགྲོ་སོང་། ལོ་གཉིས་ཀྱི་ནང་ལོགས་ལ་ཁོང་ཚོ་འཕྲུལ་ཆས་ཀྱི་ཐོག་ནས་གྲུབ་འབྲས་ཐོན་རེད། དེ་བྱས་ལ་དེ་ནས་གཞུང་གི་འདི་ལས་ཀ་གི་མ་རྩ་འདི་ཁོང་ཚོ་གི་ག་རེ་བྱས་ན་བྱུང་མ་སོང་ཟེར་ལས་གཞི་འདི་ལྷག་སོང་། དེ་པ་ང་རང་ཡིན་ན་དཔེ་ཕངས་པོ་བྱུང་སོང་། དེ་མ་ཡིན་པའི་ད་ང་རང་ཚོ་སྒེར་པ་དང་འདི་འདྲ་ལ་ད་ང་རྟག་པར་ཡུ་རོབ་སྡེ་བར་འགྲོ་ཡ་འདི་ཕྱེད་ཀ་ལུས་སྦྱོང་ཁྲིད་ཀྱི་ཡོད། ཕྱེད་ཀ་ལྟ་གྲུབ་དང་ད་ང་རང་ཚོ་གྲུབ་ཐབས་དང་འདི་འདྲས་ཁྲིད་ཀྱི་ཡོད་ལགས། ལགས་སོ་ལགས་སོ། བཀའ་དྲིན་ཆེ། དེ་འདྲ་ཡིན་ད་དེ་ཡང་དྲི་བ་དཔེ་རྩ་ཆེན་པོ་རེད། ལགས་སོ་ལགས་སོ། དེ་འདྲ་དེའི་ཐོག་ལ་མུ་མཐུད་ནས་ཡང་ད་ཅིག་གྲུབ་འབྲས་སྟོན་པ་དང་གྲུབ་འབྲས་ཐོན་པ་དེ་ཚོ་ཡང་སྤྱི་ཚོགས་དང་གསར་བ་ཚོ་དེ་འདྲ་ཡིན་དུས་མང་པོ་ཞིག་ག་རེད་ཚེ་ཡང་སླེབས་དགོས་རེད་བ། ད་དེ་དེང་སང་གི་སྐབས་སུ་སྨན་དཀྱུས་མ་གི་བཅོས་མི་ཐུབ་པའི་དཀའ་ངལ་ཆེ་ཤོས་ཅིག་རེད། དེ་འདྲ་ཡིན་དུས་ནི་དེའི་ཕྱོགས་ལ་རིན་པོ་ཆེ་གིས་ད་དུང་མུ་མཐུད་ནས་ཕྱག་ལས་རྒྱ་ཆེན་པོ་གནང་རྒྱུའི་རེ་བ་ཡོད་ལགས། ཐུགས་རྗེ་ཆེ་གནང་། ལགས་སོ། བཀའ་དྲིན་ཆེ། ལགས།